ཡ། དམངས་གཙོ་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཡོད། ད་ད་རིང་ག་འདྲས་སླེབས་ད་ཧ་གོ་མ་སོང་། ད་ཇོ་རོང་པོ་ཚོགས་པ་འདི་ནང་འདུག་སེ་སླེབས་བསྡད་ཤག་དམངས་གཙོ་ཡར་རྒྱས་ཚོགས་པ་ཟེར་ལབ་ནི། ད་དམངས་གཙོ་ཡར་རྒྱས་ཚོགས་པ་ལབ་དེ་ད་དམངས་གཙོ་ཡར་རྒྱས་ཡིན་ད་ག་རེ་ཡིན་ད་འདི་ང་ཚོ་ད་ཧ་གོ་ར། བགྲོ་གླེང་བྱེད་ཕྱོགས་ཀྱི་ཐོག་ནས། དེ་ཡིན་དུས་ད་སོ་སོ་འགྲོ་ཡིན་ན་ད་ཚོགས་པ་འདི་ནང་སླེབས་པ་ཐེངས་མ་དང་པོ་ཡིན། ཚོགས་པ་འདི་ནང་ཚོགས་པའི་མིང་བྱང་འདི་ནི་དངོས་གནས་ཡིན་མདོག་ཁ་པོ་འདྲ་ཞིག་འདུག་དམངས་གཙོ་ཡར་རྒྱས་ཚོགས་པ་ཟེར་ད་དམངས་གཙོ་ལབ་དེ་ཡར་རྒྱས་བཏང་མཁན་གྱི་ཚོགས་པ་ཞིག་ཆགས་བསྡད་ཡོད་དུས། འདི་ལ་ད་ནང་ཡོད་པའི་ཚོགས་མི་ཚང་མ་དམངས་གཙོ་གི་གོ་རྟོགས་ཡོད་མཁན་དང་དམངས་གཙོ་ལ་ཐོབ་ཐང་ག་རེ་ཡོད་མེད། དམངས་གཙོ་གི་ཐོབ་ཐང་འདི་ལ་འདི་ནང་ཚོགས་མི་ཚང་མ་ལ་འདྲ་མཉམ་གྱི་ལོངས་སུ་སྤྱོད་ཡས་ཡོད་པ། དེ་འདྲའི་ཚང་མ་གི་ཐོབ་ཐང་རྩོད་བསྡད་མཁན་ཅིག་ཡིན་པ་ཡིན་གྱི་རེད་བསམ་པའི་སོ་སོས་ནི་ཡིད་ཆེས་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་རིང་སོ་སོ་འདི་ནང་སླེབས་བསྡད་ཡོང་བ་ཡིན་ནའི་ཅིག་སླེབས་ས་ནོར་མེད་མགྱོགས་ཀྱི་ཚོགས་པ་ཅིག་ཡིན་གྱི་རེད་བསམ་གྱི་ཡོད། དམངས་གཙོ་ལབ་འདི་གལ་ཆེན་པོ་ཡིན་པ་རེད་བ། དམངས་གཙོ་འདི་ལ་ནང་ལོགས་ལ་ལས་འགན་དང་། ལས་འགན་དང་ཐོབ་ཐང་ཟེར་གཉིས་ཡོད་ནང་ནས་དེ་འདྲའི་གི་དམངས་གཙོ་ཚོགས་པའི་ནང་ལོགས་ལ་ཡར་རྒྱས་གཏང་དགོས་ཀྱི་ཡོད་ན་འདི་ལས་འགན་དང་ཐོབ་ཐང་ངོ་ཤེས་པའི་ཐོག་ནས་འདི་ནང་ཡོད་ཚོགས་མི་ཚོ་གི་ངོས་ནས་ཆ་ཤས་ལེན་གྱི་ཡོད་པ་དང་འདི་ནང་བགྲོ་གླེང་གནང་གི་ཡོད་པ། འདི་ནང་ཡོད་པའི་ཚོགས་མི་ཚང་མ་ལ་བགྲོ་གླེང་གི་ཐོབ་ཐང་འདྲ་མཉམ་ཡོད་པ། དེ་འདྲ་ཡོད་ཀྱི་རེད་བསམ་གྱི་ཡོད། ད་ཡིན་ནའི་ད་ག་འདྲ་ཡིན་མིན་ཧ་གོ་མ་རེད་བ། ད་ཡིན་ནའི་གང་དེ་རྣམ་པ་ཚོ་མང་པོས་བཀའ་མོལ་གསུངས་ཤག་བཀའ་མོལ་གསུང་མཁན་ཚང་མ་ལ་འཚམས་འདྲི་ཡོད། ཚོགས་མི་དང་བཀའ་མོལ་གནང་མཁན་ཚང་མ་ལ་འཚམས་འདྲི་ཡོད་ཞུ་ཡོད་ད། ཡ་ད་ང་རང་ཚོ་འདི་ནང་ལ་ཡོད་རྒྱུ་ཚང་མ་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ། དམངས་གཙོ་སྒྲིག་འཛུགས་དེ་ཡར་རྒྱས་བཏང་ཡག་གི་ད་དམིགས་ཡུལ་བཅངས་པའི་ཐོག་ནས་ཨ་ནི་ཚོགས་པ་འདི་ནང་ལ་འདུག་སེ་ཅིག་མཉམ་ཞུགས་གནང་གི་ཡོད་ཀྱི་རེད། སོ་སོ་ཡིན་ན་དྲན་གྱི་ཡོད། ད་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་འདི་ཧང་སང་ཡས་ཀྱི་ད་ཉེན་ཁ་ཆེན་པོ་ཅིག་སྒང་ལ་གནས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་མི་ལོ་ད་66་རིང་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ད་ཕྱིའི་རྒྱལ་ཁབ་ཀྱི་རོགས་དངུལ་ལ་བལྟས་བྱས་འདུག་སེ་གནས་བསྡད་པའི་གི་གནས་སྟངས་ཅིག་ང་རང་ཚོ་ཚང་མས་ཀྱི་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་འདི་ནང་ལ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པར་འགྲོ་བའི་བྱེད་པ་ལ་དང་པོ་དེ་ང་རང་ཚོ་སྒྲིག་འཛུགས་གནས་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཛ་དྲག་ཅིག་གི་གནས་སྟངས་འདི་ད་ད་ལྟ་ང་རང་ཚོ་ཆགས་བསྡད་པ་འདི་ད་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་ཛ་དྲག་གི་གནས་སྟངས་ཅིག་ལ་ད་ང་རང་ཚོ་ག་རེ་བྱེད་དགོས་རེད་ལབ་ཡ་བརྗོད་རོགས་ད། ད་འདི་ང་རང་ཚོ་གི་སྒྲིག་འཛུགས་འདི་དངོས་གནས་རང་ཁ་རང་གསོ་སྒང་ལ་གནས་ཐུབ་ཡས་འདི་ད་གལ་ཆེ་ཤོས་ཡང་ཆེ་ཤོས་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ང་རང་ཚོ་སྒྲིག་འཛུགས་འདི་དངོས་གནས་ཕྱིའི་རྒྱལ་ཁབ་ཀྱི་རོགས་དངུལ་ལ་ཚུད་བྱས་ད་ལྟ་བར་དུ་གནས་ཐུབ་པ་བྱུང་ཡོད་རེད། ད་ང་རང་ཚོ་མུ་མཐུད་བྱས་འདི་འདྲ་བྱས་ནས་གནས་བསྡད་པ་ཡིན་འགྲོ་བསྡད་པ་ཡིན་པ་ཡིན་ན་རྒྱལ་ཁབ་སོ་སོའི་གི་བསམ་བློ་འཁྱེར་ཕྱོགས་འདི་རྒྱལ་ཁབ་སོ་སོ་འདི་གལ་ཆེ་བ་བརྩི་གི་རེད་མ་གཏོགས་རྒྱལ་ཁབ་གཞན་པ་འདི་བྱང་ཆུབ་སེམས་དཔའི་གི་རྒྱལ་ཁབ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་རྒྱལ་ཁབ་འདི་གི་སོ་སོ་གལ་ཆེན་པོ་བརྩི་བའི་ཐོག་ནས་མ་འོངས་པ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་རོགས་དངུལ་འདི་ཚོ་ཆེ་བའི་གནས་སྟངས་བྱུང་བ་ཡིན་པ་ན་ད་ལྟའི་གི་གནས་སྟངས་འདི་འདྲ་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་ང་རང་ཚོ་གི་རང་གིས་རང་ཁ་རང་གསོ་སོ་བྱེད་ཐུབ་ཡས་དགོས་འདི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ལ་བལྟས་པ་ཡིན་པ་ན་ད་སྒྲིག་འཛུགས་འདི་རང་ཁ་རང་གསོ་སྒང་ལ་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད། ད་ལྟ་བར་དུ་ང་རང་ཚོ་ལ་དཔལ་འབྱོར་གྱི་འགྲོ་སོང་འདི་ཕྱི་ཡི་རྒྱལ་ཁབ་ཀྱི་རོགས་དངུལ་ལ་བལྟས་བྱས་འབོལ་འབོལ་ལྷུག་ལྷུག་སྒང་ལ་བཏང་གི་ཡོད་རེད་བ། ད་འདི་ཚོ་དེ་འདེམས་ཐོན་སྲིད་སྐྱོང་གིས་གསུངས་པ་ནང་བཞིན་སྐེ་རགས་དེ་ག་འདྲས་བསྡམ་དགོས་འདུག་ལབ་ཡས་བརྗོད་རོགས། འདི་དགོས་ས་ལ་བཏང་མ་དགོས་ས་ལ་བཏང་མི་དགོས་རེད་བ། དགོས་ས་ལ་བཏང་དགོས་ཀྱི་ན་དགོས་ངེས་ཅན་གྱི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་མ་དངུལ་དེ་ག་ཚོད་ཙམ་དགོས་ཀྱི་འདུག་རེད་བ། འདི་འདྲ་བའི་གི་མ་དངུལ་དེ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོ་གིས་ག་འདྲས་སེ་མཐུན་འགྱུར་བྱ་དགོས་ས་རེད་རེད་བ། ང་ཚོ་དང་པོ་ཉིད་ལ་ཐོབ་ཐང་རྩོད་ཡ་ཡོད་མ་རེད་ད། ང་རང་ཚོ་གི་ཐོབ་ཐང་མ་རྩོད་སྔོན་ནས་ང་རང་ཚོ་གི་ལས་འགན་དེ་སྒྲུབ་དགོས་ཀྱི་ཡོད་རེད། ང་རང་ཚོ་གི་ལས་འགན་དེ་ག་རེ་བཙན་བྱོལ་ལ་སླེབས་ཡས་ཀྱི་ལས་འགན་དེ་ང་རང་ཚོ་བོད་དོན་འཐབ་རྩོད་བྱེད་ཡ་རེད། བོད་ཀྱི་བདེན་མཐའ་གསལ་ཡས་དེ་ང་རང་ཚོ་གི་ལས་འགན་དང་པོ་རེད། ལས་འགན་གཉིས་པ་དེ་འདི་འཐབ་རྩོད་བྱེད་པ་ལ་ང་རང་ཚོ་གི་བཙན་བྱོལ་ལ་ཡོད་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད། འདི་གནས་ཐུབ་ཚར་བའི་རྗེས་ལ་སྒྲིག་འཛུགས་དེ་གནས་པའི་ཐོག་ནས་ང་རང་ཚོ་གི་འཐབ་རྩོད་བྱེད་ཡས་དེ་ང་རང་ཚོ་གི་ལས་འགན་དང་པོ་དེ་ནང་གི་དང་པོ་དེ་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཐོབ་ཐང་རྩོད་པ་བྱེད་པ་ལ་དང་པོ་ཉིད་ལ་ང་རང་ཚོ་གི་ལས་འགན་དེ་སྒྲུབ་དགོས་ཀྱི། ད་ལྟ་ང་རང་ཚོ་གི་གནས་བབ་འདི་ལ་ང་རང་ཚོ་གི་ལས་འགན་ང་རང་ཚོ་གི་སྒྲུབ་མ་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ང་རང་ཚོ་ལ་བཙན་བྱོལ་ལ་སླེབས་བྱས་བཙན་བྱོལ་སྒྲིག་འཛུགས་འདི་མི་གིས་འགྲོ་སོང་བཏང་ནས་བཙུགས་བཞག་པ་ཅིག་མ་གཏོགས་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་གིས་འགྲོ་སོང་བཏང་བྱས་སྒྲིག་འཛུགས་འདི་གནས་ཐུབ་པའི་གི་གནས་བབ་ཅིག་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་གི་ལས་འགན་འདི་ད་ལྟ་གནས་སྟངས་ལ་ང་རང་ཚོ་སྒྲུབ་ཐུབ་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་ལས་འགན་དང་པོ་དེ། ང་རང་ཚོ་སྒྲིག་འཛུགས་འདི་ ང་རང་ཚོ་གི་རང་ཁ་རང་གསོ་སྒང་གནས་ཐུབ་པའི་ཅིག་དང་། སྒྲིག་འཛུགས་འདི་གནས་པའི་ཐོག་ནས་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་འཐབ་རྩོད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་ང་རང་ཚོ་ལས་འགུལ་སྤེལ་དགོས་ཡ་དེ་གནས་སྟངས་ཆགས་ཀྱི་ཡོད་རེད། ནམ་ཞིག་ང་རང་ཚོ་གི་འཐབ་རྩོད་དེ་བདེ་དོན་གྱི་བདེན་མཐའ་དེ་གསལ་བའི་རྗེས་སུ་ཨ་ནི་ང་རང་ཚོ་གི་ཐོབ་ཐང་དེ་རྩོད་ཡ་གི་ད་ང་རང་ཚོ་ལུང་པ་ཅིག་རྒྱལ་ཁབ་ཅིག་ཡོད་པའི་ཆ་ནས་ད་ང་རང་ཚོ་གི་རྒྱལ་ཁབ་ཡོད་མཁན་གྱི་ལུང་པ་ལ་དཔེ་བཞག་ཟེར། ང་རང་ཚོ་ལ་རྒྱལ་ཁབ་ཡོད་དུས་ད་ང་རང་ཚོ་ག་འདྲ་ཐོབ་ཐང་ག་རེ་དགོས་ཀྱི་འདུག་ཟེར་ཡ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་རང་ཚོ་རྒྱལ་ཁབ་མེད་པའི་གནས་སྟངས་ཅིག་ལ་ང་རང་ཚོ་གི་རྒྱལ་ཁབ་ཡོད་པ་ནང་བཞིན་གྱི་འཐབ་རྩོད་ཐོབ་ཐང་ཅིག་རྩོད་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ཐོབ་ཐང་རྩོད་ན་རྩོད་ཁ་བྱེད་པ་ཡིན་ན་ང་རང་ཚོ་འཐབ་རྩོད་བརླག་འགྲོ་ཡ་དང་ང་རང་ཚོ་གི་ཆིག་སྒྲིལ་བརླག་འགྲོ་ཡ། ང་རང་ཚོ་གི་མཐུན་སྒྲིལ་བརླག་འགྲོ་ཡ་གི་གནས་བབ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། འདི་ག་ཅི་ནས་ཆགས་ཀྱི་ཡོད་རེད་ཟེར་ན་ང་རང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ང་རང་ཚོ་སྒྲིག་འཛུགས་འདི་ང་རང་ཚོ་གི་ཁ་གསོ་ཐུབ་པའི་གི་གནས་བབ་ཡོད་མ་རེད། ང་རང་ཚོ་གི་སྒྲིག་འཛུགས་འདི་རོགས་དངུལ་གྱི་རྒྱལ་ཁབ་གཞན་གྱི་རོགས་དངུལ་གྱི་ཆ་ནས་ཐོག་བརྒྱུད་ནས་ང་རང་ཚོ་གི་རྒྱལ་ཁབ་བཙན་བྱོལ་སྒྲིག་འཛུགས་འདི་ཁ་གསོ་གི་ཡོད་དུས། དེ་འདྲའི་གི་གནས་བབ་ཅིག་ལ་ང་རང་ཚོ་གི་ཅིག་འཐབ་རྩོད་ནང་ཁུལ་གྱི་འཐབ་རྩོད་ཐོབ་ཐང་གི་རྩོད་ལེན་བྱེད་པ་ཡིན་པ་ན་འདི་གིས་ང་རང་ཚོ་གི་རྩ་དོན་བརླག་འགྲོ་ཞིག་དང་ང་རང་ཚོ་མཐུན་སྒྲིལ་བརླག་འགྲོ་གི་གནས་སྟངས་ཤུགས་ཆེན་པོ་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ང་རང་ཚོ་དང་པོ་ངོས་ཟིན་དགོས་དེ་ང་རང་ཚོ་གི་འཐབ་རྩོད་དེ་ངོས་ཟིན་དགོས་དང་སྒྲིག་འཛུགས་དེ་རང་ཁ་རང་གསོ་བྱེད་ཐུབ་ཡས་འདི་ག་ལ་ང་རང་ཚོ་ཤུགས་རྒྱག་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲའི་འགྲོ་ཅིག་ང་རང་ཚོ་གི་ཤུགས་རྒྱབ་ཐུབ་ནས་སྒྲིག་འཛུགས་དེ་སྲ་བརྟན་ཅིག་གནས་ཐུབ་ཡས་ལ་ང་རང་ཚོ་མི་མང་གི་དངོས་གནས་མཐུན་འགྱུར་བྱ་ཆེད་སྒྲིག་འཛུགས་དེ་གནས་ཐུབ་ཡས་ཀྱི་གནས་བབ་ཅིག་ཆགས་སོང་ན་དེ་ནས་གཞི་ནས་ང་ཚོ་ཐོབ་ཐང་རྩོད་ཡ་ཡོད་ད། ག་རེ་ཐོབ་ཐང་རྩོད་ཡ་རེད། ད་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ལ་དམངས་གཙོ་ཡར་རྒྱས་ཆགས་ཡ་ལ་ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་ཡ་བརྗོད་རེད་བ། འདི་རེད། ད་ལྟ་ང་རང་ཚོ་དཔྱ་ཁྲལ་ལབ་དུས་སྒོར་མོ་100་དང་ཟ་འདི་ཡི་ཁ་ཤས་སྤྲད་ཀྱི་ཡོད་རེད། ཁ་ཤས་སྤྲད་ཀྱི་ཡོད་མ་རེད། ཆ་ཚང་བ་རེད་བ། དྲང་པོ་བཤད་ན། དེ་ཡིན་དུས་གང་ལ་འདི་གཅིག་པོ་ལ་ལྟ་ནས་ང་ཚོ་ཐོབ་ཐང་ལེན་ཆོག་གི་ཡོད། ང་ཚོ་ཐོབ་ཐང་རྩོད་ཀྱི་ཡོད་ལབ་པ་ཡིན་ན་འདི་གི་ག་རེ་སྐུ་ཅིག་འདང་གི་ཡོད་མ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ། བཙན་བྱོལ་སྒྲིག་འཛུགས་ཀྱི་ལོ་གཅིག་གི་འགྲོ་སོང་ལ་དཔྱ་ཁྲལ་ལབ་དེ་གི་བརྒྱ་ཆ་10་རེད་ད། བརྒྱ་ཆ་90་དེ་མིའི་རོགས་དངུལ་རྩ་ནས་རེག་གི་ཡོད་དུས་ཙམ་པ་ལ། ད་ལྟའི་གི་ཨ་རིའི་གཞུང་གི་རོགས་དངུལ་དེ་ཆེ་བ་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་སྒོ་རྒྱག་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་སྒོ་མ་རྒྱག་ཡ་ལ་ད་ང་རང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་མི་མང་གི་སྒྲིག་འཛུགས་དེ་འགྲོ་སོང་བཏང་ནས་ཁྲིད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འོ་འདི་ཚོ་འདྲ་དེ་ང་རང་ཚོ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱིས་ད་ལྟ་ཕྱི་རྒྱལ་ལ་ཡོད་མཁན་ད་ང་རང་ཚོ་བཤད་ཡ་འདི་ཕྱི་རྒྱལ་ལ་ཡོད་མཁན་དང་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་འདི་ཚོ་མི་ཕྱེད་ཀ་ཕྱེད་ཀ་རེད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟའི་ང་རང་ཚོ་བཙན་བྱོལ་བོད་མི་གི་གནས་བབ་དེ་ཧང་སང་ཡ་ཡག་པོ་ཡོད་རེད། 59་དང་འདྲ་གི་ཡོད་མ་རེད། ཕྱི་རྒྱལ་ལ་མི་མང་པོ་ཅིག་སླེབས་བསྡད་ཡོད་རེད། ཕྱི་རྒྱལ་ལ་བསྡད་བསྡད་མཁན་དེ་ཚོ་དཔེར་ན་ཆ་བཞག་ན་ཨ་རི་ལ་བསྡད་མཁན་ཅིག་ཆ་འགྲོ་བཞག་པ་ཡིན་པ་ན་བདུན་ཕྲག་རེ་རེ་ལ་ཁྲི། ཨ་རིའི་གཞུང་ལ་ཁྲི། ཌོ་ལར་300་400་ཁྲལ་སྤྲད་ཀྱི་ཡོད་རེད་བདུན་ཕྲག་ལ། རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་འདྲའི་འགྲོ་གི་ཁྲལ་སྒོར་མོ་300་400་སྤྲད་ཐུབ་ཀྱི་མེད་ན་བདུན་ཕྲག་རེ་ལ་སྒོར་མོ་25་ཅིག་བོད་མི་སྒྲིག་འཛུགས་ལ་བོད་པ་དེ་བཙན་ཨ་རི་ལ་ཡོད་མཁན་ཚང་མས་ཀྱི་བདུན་ཕྲག་ལ་སྒོར་མོ་25་25་བོད་གཞུང་ལ་ཁྲལ་སྤྲད་པ་ཡིན་ན་ཨ་རི་ལ་ཡོད་མཁན་ཆ་ཚང་གིས་བྱས་པ་ཡིན་པ་ན་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རང་ཁ་རང་གསོ་རང་བཞིན་གྱིས་ཆགས་ཐུབ་ཀྱི་ཡོད་རེད། འདི་ཚོ་འདྲ་འདི་ཚོ་ང་ཚོ་གོ་བསམ་བློ་བཏང་དགོས་རེད། ང་ཚོ་གི་བོད་མི་སྒྲིག་འཛུགས་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་དེ་བསམ་བློ་བཏང་དགོས་རེད། ཁ་ཅིག་ད་ལྟ་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། རོ། དེ་ཡིན་དུས་ང་ཚོ་ལ་རྒྱལ་ཁབ་མེད་པའི་སྐབས་ལ་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཕར་རོགས་པ་ག་རེ་བྱེད་ཐུབ་ཀྱི་རེད་བསམ་པའི་བསམ་བློ་དེ་བཏང་དགོས་རེད་མ་གཏོགས་ང་ཚོ་གི་བཙན་བྱོལ་རྒྱལ་ཁབ་མེད་པའི་གནས་སྟངས་ཅིག་ལ་བཙན་བྱོལ་སྒྲིག་འཛུགས་ནང་ང་ཚོར་ཚུར་ག་རེ་ཐོབ་ཐང་ལེན་ཡས་འདུག་བསམ་བློ་བཏང་བ་ནས་འདི་ང་ཚོ་ནོར་གྱི་ཡོད་རེད། འདི་ང་རང་ཚོ་ལ་སྤྱི་ཚོགས་ནང་ལ་མ་མཐུན་པ་མང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཚང་མས་ཀྱིས་འོ་འདི་འདྲའི་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་སྒྲིག་འཛུགས་སྲ་བརྟན་དང་ཨ་ནི་ང་རང་ཚོ་གི་འཐབ་རྩོད་འདི་ལ་ནུས་པ་མཉམ་སྤུངས་བྱེད་ཐུབ་ཡས་དང་དེ་འདྲའི་གི་དགེ་མཚན་ཆེན་པོ་ཡོད་རེད། འོ་འདི་ཞུ་ཡས་ཡིན། ད་རིང་སོ་སོ་སྐད་ཆ་བཤད་པ་ཐེངས་མ་དང་པོ་རེད། འདི་ལ་ཨ་ནི་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་དགོངས་བཞེས་གནང་རོགས་གནང་ཞུ་ཡས་ཡིན། ཡ་ད་རྒྱ་མཚོ་ལགས་ཀྱིས་དགོངས་འཆར་གསུངས་བཞག་ད་དམངས་གཙོ་གནས་དང་མ་གནས་ལབ་འདི་གཙོ་བོ་འདི་ད་ང་རང་ཚོ་གི་ད་ལས་ཀ་ཡང་དག་པ་སྒང་འགྲོ་མ་འགྲོ་འདི་འདྲའི་འགྲོ་བ་ཡིན་ན་ཕྱི་རྒྱལ་ཁག་གི་རོགས་དངུལ་འདི་སླེབས་ཀྱི་རེད་ལབ་ཤག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་ཡོད་པ་ཡིན་ན་རེད་མེད་པ་ཡིན་ན་རེད། ད་གང་ཅི་ང་རང་ཚོ་གི་སྒྲིག་འཛུགས་འདི་ལ་འགྲོ་སོང་འདི་ཆ་ཚང་ཅིག་ད་གང་ཅི་ད་ལྟ་བར་དུ་ད་ཕྱི་རྒྱལ་གྱིས་བཏང་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་གི་སྲིད་སྐྱོང་གིས་གསུངས་དེ་ད་ག་རང་རེད་བ། ད་ང་རང་ཚོ་གི་སྒྲིག་འཛུགས་འདི་ཕྱིའི་རོགས་དངུལ་ལ་བརྟེན་གནས་བསྡད་ཀྱི་ཡོད་རེད། ད་དེ་སྔ་འགྲོ་བ་ཅིག་པ་ན་ཕྱི་གི་རོགས་དངུལ་ཞེ་དྲག་མེད་པ་ཡིན་དུས་རྒྱལ་བ་རིན་པོ་ཆེ་རང་གིས་དངོས་གནས་སྐུ་སྒེར་ཡིག་ཚང་རང་ནས་མར་གསོལ་རས་གནང་གི་ཡོད་རེད་བ། བཙན་བྱོལ་སྒྲིག་འཛུགས་འདི། ད་འདི་ཡིན་དུས་ག་ལ་ དེ་བཞིན་ད་ལྟ་བར་དུ་སྒྲིག་འཛུགས་སྲ་བརྟན་གནས་ཡས་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་དགོས་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་ཨ་ནི་དངུལ་འགྲོ་སོང་བཏང་བྱས་བཙན་བྱོལ་སྒྲིག་འཛུགས་དེ་འདུག་སེ་དཀའ་ལས་བརྒྱབ་བཙུགས་བཞག་རྒྱུ་ཆགས་ཀྱི་ཡོད་རེད་བ། ད་ཕྱིས་སུ་རོགས་དངུལ་དེ་ཤུགས་ཆེ་དེ་ཨ་རི་ནས་ལས་གནས་སྟངས་ཆགས་བྱས་ཨ་རི་ནས་གནང་དེ་ཡིན་པ་ཡིན་ནའི་ད་ལྟ་བར་དུ་མི་མང་གིས་འགན་འཁྱེར་བྱས་ང་ཚོ་གི་སྒྲིག་འཛུགས་དེ་གནས་དགོས་ཀྱི་འདུག་ལབ་ནས་ད་ལྟ་བར་དུ་ཡོད་མ་རེད། ད་དཔྱ་ཁྲལ་ལག་དེབ་དངུལ་དེ་རེད། འདིའི་དཔྱ་ཁྲལ་ལག་དེབ་དངུལ་དེ་ཡིན་པ་ཡིན་ནའི་ཆ་ཚང་སྤྲད་ཀྱི་ཡོད་མ་རེད་བ། ད་ལྟ་དེ་ཡིན་དུས་གང་ལ་ང་རང་ཚོ་གི་ལས་བྱེད་ག་ཚོད་བསྐོས་དང་མ་བསྐོས་དེ་འགྲོ་སོང་བཏང་མཁན་མིན་ལས་ཀ་བྱེད་མཁན་ཡོད་མ་རེད། ད་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་རེད་བ། ལས་བྱེད་ཟུར་པ་ཡིན་ན་རེད། ལས་བྱེད་ད་ལྟ་ཕྱག་ལས་གནང་བསྡད་མཁན་ཚོ་ག་ཚོད་མོ་ག་ཚོད་སེམས་ཤུགས་ཡོད་རེད་ལབ་ནས་གླ་ཆ་མི་དགོས་ལས་ཀ་བྱེད་ཀྱི་ཡིན་གསུང་མཁན་ཡོད་མ་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་གི་སྒྲིག་འཛུགས་དེ་ང་རང་ཚོ་གི་ཁ་གསོས་མ་ཐུབ་པའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན་འདི་ང་རང་ཚོ་གི་ལས་འགན་འཁྱེར་ཐུབ་ཀྱི་ཡོད་མ་རེད་ད། རེད་བ། ང་ཚོ་གི་དམངས་གཙོ་དེ་སྐད་ཆ་བཤད་པ་ལ། རེད་བ། བཤད་ས་གི་སྒྲིག་འཛུགས་འདི་ང་རང་ཚོ་གི་འགྲོ་སོང་བཏང་ཐུབ་ཀྱི་འདུག་ཡ་ལ་འདི་ལྟ་ཡ་རེད་ད། དཔེར་ན་ཆ་བཞག་ན་ང་རང་ཚོ་གི་ནང་གཅིག་ལ་དཔེ་བཞག་པ་ཡིན་ན་སོ་སོ་ནང་གཅིག་གི་མོ་ཊ་གཅིག་ཉོ་དགོས་ཀྱི་བསམ་གྱི་ཡོད་ཡིན་ན་ནང་འདི་ལ་སྦ་ཁུག་ཡོད་ན་ཉོ་ཡ་རེད། སྦ་ཁུག་མེད་ན་ཉོ་ཐུབ་ཀྱི་མ་རེད་བ། རེད་བ། ཕྱི་གི་རོགས་པ་བྱེད་མཁན་རག་སྲིད་ཀྱི་རེད་དེ། ཕྱི་གི་རོགས་པ་བྱེད་མཁན་རག་ཡ་རེད་དེ་ནི། འདི་ཡང་ང་རང་ཚོ་གི་ད་ལྟ་ནིའུ་ཡོག་སྤྱི་ཁང་ལ་དཔེ་བཞག་ན་འགྲིག་ར། དཀའ་ངལ་ག་ཚོད་འདུག་རེད་བ། སྤྱི་ཁང་དེ་ང་རང་ཚོས་ཉོས་པའི་སྐད་ཆ་རེད། ཡིན་ནའི་ང་རང་ཚོ་ལ་ཉོས་རྗེས་འགྲོ་སོང་བཏང་ཡས་དངུལ་ཆ་ཚང་བ་ཅིག་ཡོད་མ་རེད་བ། འདི་མེད་ཙང་དངུལ་འདི་བུ་ལོན་གཡར་བྱས་ད་ལྟ་དཀའ་ངལ་ག་ཚོད་འདུག་སྤྲད་མ་ཐུབ་རེད་བ། གུང་གུང་དེ་ཟླ་བ་ཟླ་བ་ལ་སྤྲད་དགོས་ཡ། ཨ་ནི་སྤྱི་ཁང་དེ་དུས་ཚོད་ཏག་ཏག་ལ་ཨ་ནི་མི་ལ་གཡར་རེས་དང་འདི་འདྲས་ཀྱི་བྱེད་མ་ཐུབ་པ་ཡིན་ན་ཨ་ནི་སྤྱི་ཁང་དེ་ཡང་བསྐྱར་ཕར་ཤོར་རེད། དེ་འདྲས་ཀྱི་དཀའ་ངལ་ཡོད་རེད་བ། འདི་གཅིག་པ་གཅིག་རྐྱང་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་སོ་སོ་གི་རང་ཁ་རང་གསོ་བྱེད་མ་ཐུབ་བྱས། ཕྱིའི་རྒྱལ་ཁབ་ཀྱི་རོགས་དངུལ་རང་ལ་འཚོལ་བསྡད་པ་ཡིན་ན་ད་ང་རང་ཚོ་བཙན་བྱོལ་ཡོད་རྒྱུ་མི་འབུམ་གཅིག་དང་ཕྱེད་ཀ་གི་ད་ག་སྒྲིག་འཛུགས་འདི་རྩ་ཆེན་པོ་རེད། གལ་ཆེན་པོ་རེད། དམངས་གཙོ་གལ་ཆེན་པོ་རེད་ལབ་པ་ཙམ་རེད་མ་གཏོགས། འདི་གི་དོན་དངོས་ཀྱི་ཐོག་ནས་ང་ཚོ་གི་ལས་འགན་དེ་སྒྲུབ་ཀྱི་ཡོད་རེད་ཟེར་ན་སྒྲུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བརྒྱབ་བྱས་དངོས་གནས་སྒྲིག་འཛུགས་འདི་ལ་འགྲོ་སོང་ཕོན་ཆེན་པོ་ཞིག་བཏང་བྱས་འདུག་བཙུགས་བཞག་པ་ཆགས་ཀྱི་ཡོད་རེད་བ། སྐབས་དེ་དུས་ཡིན་པ་ན་ང་ཚོ་ལ་ཁག་ཡོད་མ་རེད། 59་འདུག་པ་ཡིན་ན་ངོ་ཤེས་པ་ས་དང་གནམ་མ་གཏོགས་ཡོད་མ་རེད། རེད་བ། སྐབས་དེ་དུས་ག་ལ་ང་རང་ཚོ་གི་གནས་སྟངས་སྐྱོ་བོ་ཞེ་དྲག་རེད། ཡིན་པ་ཡིན་ན་ད་ད་ལྟ་འགྲོ་བ་བྱས་ན་ཕྱི་རྒྱལ་ལ་ཡོད་རྒྱུ་དང་ཅིག་ག་ལ་བ་རེད། རྒྱ་གར་བོད་རྒྱ་བལ་འབྲུག་ས་ལ་ཡོད་རྒྱུ་ནི་ཕྱེད་ཀ་ཕྱེད་ཀ་ཆགས་ཚར་བ་རེད་བ། དེ་ཡིན་དུས་ག་ལ་ང་ཚོ་གི་སྒྲིག་འཛུགས་དེ་ང་རང་ཚོ་ཁ་མ་གསོས་མ་ཐུབ་པའི་གི་གནས་བབ་ཡོད་མ་རེད། ད་ལྟའི་གི་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་བབ་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ང་རང་ཚོ་གི་ཁ་གསབ་མ་ཐུབ་པའི་གནས་བབ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ལྟ་བར་དུ་ང་རང་ཚོ་སྒྲིག་འཛུགས་ང་རང་ཚོ་ཁ་གསབ་དགོས་རེད་ལབ་མཁན་དོན་མཁན་ཡོད་མ་རེད། འདི་ཡིན་དུས་ང་རང་ཚོ་གི་འགན་འཁྱེར་གྱི་ཡོད་མ་རེད་ད། རོ། ང་རང་ཚོ་གི་བཙན་བྱོལ་ལ་སླེབས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་བོད་དོན་འཐབ་རྩོད་བྱེད་ཡས་དང་འདི་འཐབ་རྩོད་བྱེད་པ་ལ་བོད་མི་ཚོ་ཕར་འཐོར་མ་འགྲོ་ཡས། ད་ལྟ་ང་རང་ཚོ་ཕྱི་རྒྱལ་ལ་སླེབས་བསྡད་ཡས་ཀྱི་ཕྱི་རྒྱལ་ལ་སླེབས་རོ། བཙན་བྱོལ་ཕྱི་རྒྱལ་ལ་སླེབས་རྗེས་ཕྱི་རྒྱལ་གྱི་མི་སེར་ཆགས་དེ་ཚོ་ཐོབ་ཐང་ཚང་མ་ག་ནས་རག་པ་རེད། གཅིག་ནི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གིས་དཀའ་ལས་བརྒྱབ་བྱས་སྲོག་འབེན་ལ་བཙུགས་བྱས་འདི་ཚོ་གི་བྱས་རྗེས་རེད། གཉིས་ནི་བཙན་བྱོལ་སྒྲིག་འཛུགས་ཀྱི་འོག་ལ་ང་ཚོ་ཤོག་གུ་ཞིག་བཏོན་ཡོད་རེད་ད། ང་ཚོ་བོད་པ་ཡིན་ད། ར། རྒྱ་མི་དང་ཐ་དད་ཡིན། ང་ཚོ་གི་གཞུང་འདི་བཙན་བྱོལ་གཞུང་འདི་ཡིན། ར། བོད་ནང་ལ་ཡོད་མཁན་གྱི་འདི་རྒྱ་མི་གི་ཐུབ་ཚོད་བཏང་ནི་དཀའ་ངལ་སྤྲད་བསྡད་ཀྱི་ཡོད་རེད། འདི་ཤེས་ཀྱི་ཡོད་རེད་བ། ང་ཚོ་སྒྲིག་འཛུགས་འདི་མེད་པ་ཡིན་ན་ང་ཚོ་ལ་ཤོག་གུ་འཁྱེར་ཡོད་མ་རེད། ཁྱོད་སུ་ཡིན་ལབ་ན་ལབ་ཡ་ཡོད་མ་རེད། ང་ཚོ་ག་བ་ནས་ཡིན་ལབ་ན་ལབ་ས་གང་ཡོད་མ་རེད་ད། བཙན་བྱོལ་སྒྲིག་འཛུགས་འདི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་འདི་ཆགས་རོགས་ད། དྲང་པོ་བཤད་ན། དེ་ཡིན་དུས་འདི་འདྲའི་འདྲ་བོ་གི་སྒྲིག་འཛུགས་གལ་ཆེ་པོ་འདི་ད་གནས་དང་མ་གནས་ལབ་ཡ་འདི་ད་ང་རང་ཚོ་ལག་པ་ཡོད་རེད། ཕྱི་རྒྱལ་རོགས་དངུལ་རྐྱང་རྐྱང་ལ་སྐྱབས་བཅོལ་བསྡད་པ་ཡིན་ན། རྟག་པ་བརྟན་པ་ཡོད་མ་རེད། རོ། དཔལ་འབྱོར་ལབ་ཡ་འདི་མི་རྟག་པ་རེད། ག་དུས་ནས་གནས་སྟངས་འགྱུར་བ་འགྲོ་སྲིད་ཀྱི་རེད། ཡིན་པ་ཡིན་ནའི་ང་རང་ཚོའི་མི་གིས་ང་རང་ཚོའི་སྒྲིག་འཛུགས་འདི་སྐྱོབ་ཐུབ་ཡ་འདི་གལ་ཆེ་ཤོས་ནང་གི་ཆེ་ཤོས། རེད་བ། ད་ལྟ་ང་རང་ཚོ་དངོས་སུ་མཐོང་བསྡད་དེ་རེད་ད། ད་ལྟའི་ང་ཚོ་གི་གནས་བབ་འདི་ལ། ད་སྔོན་མ་ནང་བཞིན་གྱི་འགྲོ་སོང་བཏང་ཡས་ཀྱི་གནས་སྟངས་ཡོད་མ་རེད། རྣམ་པ་ཚོ་གི་གསན་ཡོད་ཀྱི་རེད། སྲིད་སྐྱོང་གི་གཏམ་བཤད་རོ། ད་སྐེ་རགས་དམ་དུ་བཏང་ཡས་ཀྱི་དུས་ཚོད་སླེབས་ཤག་གསུང་གི་ཡོད་རོ། ད་སྐེ་རགས་དམ་དུ་བཏང་དམ་དུ་དངུལ་ཏིག་ཞིག་རག་དམ་དུ་བཏང་འགྲིག་གི་ཡོད་ན་ད་ཨོ་ཟེར་བ། འདི་མ་འགྲིག་པ་ཡིན་པ་ན་ང་རང་ཚོ་རང་ཁ་རང་གསོ་བྱེད་ཐུབ་ཡས་ཀྱི་ལམ་ཁ་འདི་སྒང་ལ་བསམ་བློ་བཏང་ནས་ད་ཤུགས་རྒྱག་ཡས་དུས་ཚོད་རེད་མ་གཏོགས་ད་ལྟ་ང་ཚོ་ཐོབ་ཐང་རྩོད་ཡ་མ་རེད་ད། ཐོབ་ཐང་འདི་ག་དུས་བཟོ། སྒྲིག་འཛུགས་འདི་ང་རང་ཚོ་རང་ཁ་རང་གསོ་ཅིག་ལམ་ཁ་ཅིག་ལ་འཁྱེར་ཚར་སོང་ན། དེ་ནི་ང་ཚོ་གཅིག་མི་དགོས་གཉིས་མི་དགོས་གཅིག་དགོས་འདུག་གཉིས་དགོས་འདུག་ར། འདི་བཤད་ཡོད་རེད་མ་གཏོགས་ད་ལྟ་ང་ཚོ་གི་དཔྱ་ཁྲལ་ལག་དེབ་ དངུལ་གཅིག་སྤྲད་བྱས་ཨ་ནི་ཚང་མ་གོ་འདུག་མི་གོ་འདུག་འདི་འདྲའི་སྟོབས་ན་དེ་བཤད་བསྡད་པ་ཡིན་པ་ན། འདི་གིས་ང་རང་ཚོ་གི་འཐབ་རྩོད་དངོས་གནས་བཙན་བྱོལ་ལ་སླེབས་ཀྱི་དམིགས་ཡུལ་གཙོ་བོ་དེ་བརླག་འགྲོ་ཡས་ཀྱི་ཉེན་ཁ་འདུག་འདི་གིས་ང་རང་ཚོ་ནང་ཁུལ་ལ་རྒྱལ་ཁབ་ཡོད་པ་ནང་བཞིན་ང་ཚོ་རྩོད་པ་རྒྱག་གི་ཡོད་རེད་པ། ད་འདི་ག་འདྲ་ཟེར་ནས་རྒྱག་གི་ཡོད་རེད། རྒྱལ་ཁབ་ཡོད་སྐྱོ་གི་དངུལ་གཅིག་ང་ཚོ་ལ་རག་བྱས་འདི་གིས་ང་རང་ཚོ་སྣང་བ་དག་ནས་ང་ཚོ་དཔལ་འབྱོར་ཞུ་ཡོད་སྣང་འདྲ་ཤར་ནས་རེད་པ། ཨ་ནི་ང་ཚོ་གི་རྒྱལ་ཁབ་ཡོད་སྐྱོ་ནང་བཞིན་རྩོད་པ་རྒྱག་གི་ཡོད་རེད་པ་ད། ང་ཚོ་ལ་གྲོས་ཚོགས་ནང་ལོགས་མི་འདི་དགོས་འདུག་འདི་དགོས་མི་འདུག་ར། འདི་མི་དགོས་འདུག་དགོས་མི་འདུག་ལབ་ཀྱི་གྲོས་ཚོགས་ཀྱི་དངུལ་འདི་སུས་བཏང་གི་ཡོད་རེད། ང་ཚོ་དགོས་འདུག་དགོས་མི་འདུག་ལབ་མཁན་འདི་ཚོ་གི་འགྲོ་སོང་བཏང་ནས་འདི་མི་འདི་ཚོ་བཞག་གི་ཡོད་མ་རེད་པ། གླ་ཆ་སྤྲད་ཀྱི་ཡོད་མ་རེད་པ། རྒྱལ་ཁབ་ཡོད་མཁན་འདི་ཚོ་འདི་ལུང་པའི་མི་འདི་གི་ཁྲལ་བརྒྱབ་ནས་འདི་དངུལ་འདི་གི་འགྲོ་སོང་བཏང་བྱེད་ཀྱི་ཡོད་རེད་པ། ར། ང་ཚོ་འདི་མ་རེད་པ། ང་ཚོ་ལུང་པ་གཞན་པ་གི་མི་གི་འགྲོ་སོང་བཏང་རྒྱུ་དངུལ་འདི་གི་སྒྲིག་འཛུགས་ནང་གི་ལས་བྱེད་གླ་ཆ་སྤྲད་ཀྱི་ཡོད་དུས་ད་ང་ཚོ་གི་ཐོབ་ཐང་འདི་དགོས་འདུག་འདི་མི་འདུག་རྩོད་ཡ་གི་དྲང་པོ་བཤད་ན་འདི་ཡོད་མ་རེད། སྤོབས་པ་ཡོད་མ་རེད། ར། འདི་ཡིན་དུས་ཙམ་པ་ལ་ང་ཚོ་དང་པོ་གོམ་པ་འདི་ག་རེ་རྒྱག་དགོས་རེད། སྒྲིག་འཛུགས་འདི་སྲ་བརྟན་ཡོང་གི་ད་ལྟའི་གནས་བབ་ལ། སྒྲིག་འཛུགས་སྲ་བརྟན་ཡོང་ཆེད་དུ་ང་ཚོ་ག་རེ་བྱེད་ཐུབ་ས་རེད། གང་དེ་ངས་ཞུས་པ་ནང་བཞིན་རེད། ཨ་ནི་ང་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་ཡིན་པ་ན་ཨ་རིར་བསྡད་མཁན་ཚོ་ཡིན་པ་ན་ཉུང་མཐའ་ལ་བདུན་ཕྲག་ལ་ཁྲལ་སྤྲད་ནས་ལས་ཀ་བྱེད་མཁན་དེ་ཚོ་གིས་བདུན་ཕྲག་གཅིག་ལ་ཌོ་ལར་300 400་ཁྲལ་སྤྲད་ཀྱི་ཡོད་རེད་བ། རེད་བ། བདུན་ཕྲག་གཅིག་ལ་ཨ་རིའི་གཞུང་ལ། ཡིན་པ་ཡིན་ན་བོད་གཞུང་ལ་སྒོར་མོ་25་ཅིག་སྤྲད་པ་ཡིན་ན་སྤྲད་མ་ཐུབ་ཡ་གང་ཡང་ཡོད་མ་རེད་བ། འདི་གིས་ང་རང་ཚོ་སྒྲིག་འཛུགས་ཁ་གསོས་འགྲོ་གི་ཡོད་རེད། རེད་བ། དེ་ཚོ་དེ་ང་རང་ཚོ་འདི་ནང་ལ་དགོངས་པ་བཞེས་མཁན་ཡོད་རེད་པས། དངོས་གནས་ཀྱི་དངོས་གནས་དམངས་གཙོ་ཡར་རྒྱས་གཏང་དགོས་དང་སྒྲིག་འཛུགས་ཡར་རྒྱས་གཏང་དགོས་ཀྱི་ཡོད་ན། རེད་བ། དངུལ་མེད་པའི་ལས་ཀ་བྱེད་ས་ཡོད་མ་རེད། རྡ་རམ་ས་ལ་ལ་ཡོད་པའི་གི་ལས་བྱེད་400་ཙམ་དེ་དངུལ་མ་སྤྲད་ནས་ལས་ཀ་བྱེད་མཁན་འདུག་ལྟ་དང་བྱེད་མཁན་ཡོད་མ་རེད། ཨ་རི་གི་རོགས་དངུལ་བཀག་དང་། རེད་བ། དེ་དུས་འདི་ཚོ་བྲིས་དེ་ཚོ་ང་རང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ད་དངོས་གནས། ད་ལྟའི་གནས་སྐབས་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཐོབ་ཐང་རྩོད་ཡས་ཀྱི་ལམ་ཁ་འདུག་པས་མི་འདུག་པས་འདི་ཡག་པོ་ཅིག་བསམ་བློ་བཏང་དང་རེད་བ། འདི་ང་རང་ཚོ་གི་རང་ཁ་རང་གསོ་ཅིག་སྒང་ལ་ཁྲིད་ཚར་བ་ཡིན་ན་དེ་ནི་ང་ཚོ་བཤད་དང་སྤོབས་པ་གང་བཤད་ཡ་ཡོད་རེད་ད། ད་ལྟ་ང་ཚོ་རྫིག་པོ་བཤད་ས་ཡོད་མ་རེད་ད། ང་ཚོ་མི་ཚེ་སློང་རྒྱག་དེ་ཡོད་རེད། ཨ་རི་གི་འགྲོ་སོང་བཏང་རྒྱུ་གི་དངུལ་འདི་གི་ང་ཚོ་གི་ཐོབ་ཐང་རྩོད་བསྡད་པ་ཡིན་ན་འདི་ཚོ་ཞབས་འདྲེན་རེད་བ་དེ། དངོས་གནས་རེད་ད། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་དགོངས་པ་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་ཡ་འདི་ག་རེད། ང་རང་ཚོ་འཐབ་རྩོད་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡས་ཆེད་དུ། རེད་བ། འདི་བཞིན་དུ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཡོད་མཁན་ཡོད་སྐུ་དབང་མི་མང་ལ་ག་ཅིག་གནང་རེད། མི་གཅིག་གིས་སྐུ་དབང་ཅིག་ཟིན་བསྡད་པ་ཡིན་པ་ན་མི་དེ་སྐྱེ་བའི་ཐ་མ་ཤི་རྒྱུ་རེད་བ་ད། དེ་ཡིན་དུས་འདི་འདྲས་ཀྱི་གནས་སྟངས་ཅིག་ལ་དཀའ་ངལ་འཕྲད་ཀྱི་རེད། འཐབ་རྩོད་འདི་ལ་དཀའ་ངལ་འཕྲད་ཀྱི་རེད་བསམ་པའི་ཐོག་ནས། ང་རང་ཚོ་གི་འཐབ་རྩོད་འདི་རྒྱུན་སྐྱོང་ཡོང་ཆེད་དུ་དམངས་གཙོ་གསོལ་རས་གནང་རོགས། འདི་འདྲའི་འགྲོ་དམངས་གཙོ་གསོལ་རས་གནང་བཞིན་པའི་སྒྲིག་འཛུགས་འདི་ལ་ད་མི་མང་གི་ངོས་ནས་འདི་སྒྲིག་འཛུགས་འདི་མུ་མཐུད་ནས་ལ་རང་ཁ་རང་གསོ་སྒང་ཁྲིད་ཐུབ་དེ་ད་དམངས་གཙོ་གི་ཡོད་ན་མེད་ན་འདིར་ད་འདི་སྒང་ལ་ང་རང་ཚོ་ཤུགས་རྒྱག་དགོས་རེད། ད་ནི་ང་རང་ཚོ་ཤུགས་རྒྱག་གི་ཡོད་ན། འདིའི་སྒང་ལ་ཤུགས་མ་རྒྱབ་བྱས་ད་ལྟ་ང་ཚོ་ཐོབ་ཐང་རྩོད་བསྡད་པ་ཡིན་ན་དེ་ནི་ང་རང་ཚོ་སྒྲིག་འཛུགས་གཏོར་གི་ཡོད་རེད། ད་སྒྲིག་འཛུགས་ག་འདྲས་གཏོར་གི་རེད། ང་རང་ཚོ་ནང་ཁུལ་འཁྲུག་པ་བརྒྱབ། ཨ་ནི་མི་མང་གིས་སྒྲིག་འཛུགས་འདི་སྲ་བརྟན་ཡོང་ངེས་ལ་ཨ་རི་གི་རོགས་དངུལ་འདི་བཅད་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་དགའ་མ་དགའ་གི་ཐོག་ནས་ཨ་ནི་ཞལ་འདེབས་སྤྲད་ཐུབ་ཀྱི་ཡོད་རེད། ད་བདུན་ཕྲག་གཅིག་ལ་སྒོར་མོ་25་སྤྲད་མ་ཐུབ་ཡོད་མ་རེད། དེ་སྤྲད་ཀྱི་མེད་ཟེར་ནས་དེ་འདྲས་ཀྱི་ཚང་མས་ཀྱི་མ་སྤྲད་ནས་བསྡད་བསྡད་པ་ཡིན་ན་སྒྲིག་འཛུགས་གསོ་ཐུབ་ཡོད་མ་རེད། ཐོབ་ཐང་རྩོད་ཡ་ཡོད་མ་རེད། འདི་ཡིན་དུས་ག་ལ་འདི་ཚོ་སྤྲད་དེ་དགོངས་པ་ཡག་པོ་ཞུ་དགོས། ད་ལྟ་ང་ཚོ་གི་ཐོབ་ཐང་རྩོད་ཡ་གི་དུས་ལ་སླེབས་ཡོད་མ་རེད། ད་ལྟ་ང་ཚོ་སྒྲིག་འཛུགས་སྐྱོབ་ཡས་ཀྱི་དུས་ལ་སླེབས་ཡོད་རེད། ད་ལྟ་བར་དུ་ཨ་རིའི་དྲིན་ཆེན་གྱི་བཀའ་དྲིན་གྱིས་སྐྱོབ་བསྡད་ཡོད་རེད། ར་གོང་ས་མཆོག་ཐུགས་རྗེ་དང་ཨ་རིའི་བཀའ་དྲིན་རེད། ད་འདི་ཨ་རི་གི་ད་ལྟ་གནས་སྟངས་འདི་ལ་རོགས་དངུལ་ཆད་ཚར་བའི་གནས་སྟངས་ཤིག་ཤེས་ཀྱི་ཡོད་རེད་བ། འདི་གལ་སྲིད་དངོས་གནས་ཆད་ཀྱི་ཡོད་ན་ང་ཚོ་ག་འདྲས་སྐྱོབ་དགོས་འདུག་ལབ་འདི་སྒང་བགྲོ་གླེང་བྱེད་དགོས་ཡོད་རེད། ད་དམངས་གཙོ་ཡར་རྒྱས་ཚོགས་པ་ནང་འདི་གི་རུ་བགྲོ་གླེང་བྱེད་ཀྱི་སོ་སོས་ནས་རེ་བ་འདི་བྱེད་ཀྱི་ཡོད་ད། ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་འདུག་དང་མི་དགོས་འདུག་དང་འདི་སྐད་ཆ་བཤད་ཡས་ཀྱི་ཡོད་རེད་བ། འདི་ང་ཚོ་གནས་བབ་ཡོད་མ་རེད། ཡ། འདི་དམངས་གཙོ་ཡར་རྒྱས་ཚོགས་པའི་གི་ཕིང་གཅིག་འགྲོ་སོང་བཏང་མྱོང་ཡོད་མ་རེད་བ། སྤྱི་འཐུས་འདི་ཚོ་ལ། འོ་འདི་གིས་ང་རང་ཚོ་སྒྲིག་འཛུགས་འདི་སྲ་བརྟན་ཡོང་ངེས་གང་བསམ་བློ་བཏང་དགོས་རེད། འོ་འདི་ཞུ་ཡ་ཡིན་ད། སྤྱི་བཏང་ད་ལྟ་གཞི་རིམ་མི་མང་དང་དམངས་གཙོ་ཡར་རྒྱས་གཉིས་གཅིག་པ་ཡིན་མིན་ངས་ཧ་གོ་མེད་ད། འདི་ནང་ལ་དམངས་གཙོ་ཡར་རྒྱས་ཚོགས་པ་ལ་དམངས་གཙོ་ཡར་རྒྱས་བཏང་ཡ་རེད་དོ། ཡིན་ནའི་གཞི་རིམ་མི་མང་ལ་དེ་ཡང་ཚོགས་པ་ཁག་ཁག་ཅིག་ཡིན་གྱི་རེད་བསམ་གྱི་ཡོད། ད་གཞི་རིམ་མི་མང་དང་དམངས་གཙོ་ཡར་རྒྱས་ཚོགས་པ་གཉིས་གཅིག་པ་རེད་དམ་མ་རེད་འདི་ངས་ཧ་གོ་མེད། ད་འདི་གཅིག་པ་ཡིན་པ་ན་འདི་ལ་དཔེ་ཡང་ངས་བསམ་ཚུལ་བཤད་ཀྱི་རེད་བ། ད་ལྟ་ངེད་ཀྱི་རེད་བ། ང་རང་བླ་མ་དཀོན་མཆོག་ཡིན་ད། སྒྲིག་འཛུགས་ད་ལྟ་ང་ཚོ་གི་གནས་བབ་ལ་སྒྲིག་འཛུགས་འདི་གལ་ཆེན་པོ་རེད། ད་རྒྱལ་བ་རིན་པོ་ཆེ་དགོངས་པ་ད་ག་རང་རེད། ད་རྒྱལ་བ་རིན་པོ་ཆེ་བཞེས་མ་བཞུགས་པའི་དུས་ལ་ང་ཚོ་སྒྲིག་འཛུགས་འདི་ཁྲ་རུ་གེ་གནས་ད་བཙན་བྱོལ་མི་མང་གི་གཟི་བརྗིད་རེད་ད། རྒྱལ་བ་རིན་པོ་ཆེ་བཞེས་མ་བཞུགས་པའི་དུས་ལ་ར་ང་ཚོ་སྒྲིག་འཛུགས་འདི་ཐེ་ཚིང་བེ་ཚིང་ཆགས་པ་ཡིན་པ་ཡིན་ད། འདི་ང་རང་ཚོ་ཞབས་འདྲེན་རེད་ད། འདི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་ཡོད་མ་རེད་དོག་དོག་འདི་ཡིན་དུས་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་ཡོད་ན། སྒྲིག་འཛུགས་འདི་སྲ་བརྟན་སྒྲིག་འཛུགས་འདི་རང་ཁ་རང་གསོ་གང་གནས་པའི་གནས་སྟངས་འདི་ཆགས་ད་ར། ང་རང་ཚོ་བརྟན་བཞུགས་བརྒྱ་ཕུལ་བ་ལས་འདི་ཡག་གི་རེད། རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་བརྒྱ་ཕུལ་བ་ལས་འདི། རྒྱལ་བ་རིན་པོ་ཆེ་ཐུགས་མང་ང་སྐུ་ཚེ་ཡུན་དུ་བརྟན་གྱི་ལམ་ཁ་འདི་ཆགས་འགྲོ་གི་རེད། གཟི་བརྗིད་ལྡན་པ། དེ་ཡིན་དུས་ང་ཚོ་ཤུགས་རྒྱབ་ས་དེ་ད་ལྟ་ཐོབ་ཐང་གང་ཤུགས་རྒྱག་མ་དང་སྒྲིག་འཛུགས་སྲ་བརྟན་གནས་གང་ཤུགས་རྒྱག་དགོས་རེད། འདི་ཚང་མས་དགོངས་པ་ཡག་པོ་བཞེས་གནང་རོགས། ཨ་ནི་གལ་སྲིད་ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་དང་གཞི་རིམ་མི་མང་གཅིག་པ་ཡིན་པ་ཡིན་ན་དངོས་གནས་སོ་སོ་ཡིན་ནའི་འབོད་སྐུལ་ཞུ་ཡ་ཡོད་ད་ཇོ་རོང་པོ། དངོས་གནས་ང་ནི་ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་ལ་བྲིས་ཡོད་དུས་ཡང་དམངས་གཙོ་རང་གི་ཆེད་དུ་འདི་འདྲའི་སྐད་ཆ་བཤད་ཡིན་གྱི་རེད་བསམ་སོང་། འོ་སེམས་ཤུགས་མ་ཆག་ལ་འཚམས་འདྲི་ཡོད་ད་འཚམས་འདྲི་ཡོད་ད་ད། ཡ་ད་ཚོགས་པ་ལ་སྒྲིག་གཞི་འགྲོ་གི་ཡོད་ཀྱི་རེད་བ་ད། དྲང་པོ་ཡིན་ད་ཡ་ཚོགས་པ་ལ་ཡུལ་ཆུ་བཏུང་ནི་ཡུལ་ཁྲིམས་འཁྱེར་ལབ་ཡ་ཅིག་ཡོད་རེད་བ། ང་ཡང་འདི་ཡིན་པ། ཡུལ་ཆུ་བཏུང་ནི་ཡུལ་ཁྲིམས་འཁྱེར་དགོས་ཀྱི་རེད། དམངས་གཙོ་ཡར་རྒྱས་ཚོགས་པ་ལབ་དུས་ཙམ་པ་ལ་ད་དམངས་གཙོ་ཡར་རྒྱས་དང་འབྲེལ་བའི་ཐོག་ནས་སོ་སོ་གི་སྐད་ཆ་བཤད་པ་འདི་ནང་སླེབས་ཤག་ཟེར་བ། ག་འདྲས་སླེབས་མིན་ཧ་གོ་མ་སོང་། ཇོ་རུ་མ་ཧ་གོ་མ་སོང་ར། འདི་བཞིན་འདི་ནང་སླེབས་ཡིན། སླེབས་ནས་སྐད་ཆ་ཁ་ཤས་བཤད་ཡིན། གང་ལྟར་རྒྱ་མཚོའི་ནང་ཉིད་སྐད་ཆ་བྱུང་བཤད་བསྡད་ཡོད་རེད། ཁྱེད་རང་ཕེབས་སོང་འཚམས་འདྲི་ཞུས་ཡིན། འདི་རེད་ད། ད་ཚོགས་པ་གི་དམིགས་ཡུལ་དང་མཐུན་པའི་ཐོག་ནས་སྐད་ཆ་བཤད་འགྲོ་ཡ་རོགས་མ་རེད། ཚོགས་པ་སྒྲིག་གཞི་ཡོད་ཀྱི་རེད། དམིགས་ཡུལ་ཡོད་ཀྱི་རེད་རོ། འོ་འདི་རེད། འདི་ཡིན་དུས་ཙམ་པ་ལ་སོ་སོ་གི་ད་བསམ་ཚུལ་ཅིག་ནི་འདུག་སེ་མ་ཞུ་བ་ཡིན། ཚོགས་པ་ཅིག་སླེབས་ཚར་དུས་ཙམ་སྐད་ཆ་ཅིག་མ་བཤད་རང་བཤད་རེད་རོ། སྐད་ཆ་མ་བཤད་ཁ་བཙུམ་བསྡད་ན་ཆོག་ཡོད་མ་རེད་རོ། ཡིན་ནའི་ཚོགས་པ་སྒྲིག་གཞི་དང་མ་འགལ་ནས་སྐད་ཆ་བཤད་ཀྱི་ཡོད་ན་ད་དྲང་པོ་བཤད་ན་སྐྱོན་ཡོད་ཀྱི་རེད་བསམ་གྱི་མི་འདུག་འདི་ག་དམིགས་བསལ་གྱི་ད་དམངས་གཙོ་ཡར་རྒྱས་ལབ་དུས་ད་དམངས་གཙོ་ལབ་དུས་ད་འདི་ཞུ་མ་རེད། ད་ཐོབ་ཐང་གོ་ཡོད་ད་ག་རེ་ཡིན་ན་བཤད་ཆོག་གི་ཡོད་ལབ་ཡོད་མ་རེད་ད། དམངས་གཙོ་ལ་སྨྲ་བརྗོད་ཀྱི་རང་དབང་། ཆོས་ལུགས་ཀྱི་རང་དབང་། མང་པོ་ཅིག་ཡོད་མ་རེད་ད། རང་དབང་མང་པོ་ཅིག་སྒང་ལ་བཤད་ཀྱི་ཡོད་རེད་བ། ད་འདི་ན་རང་དབང་མང་པོ་ཅིག་སྒང་ལ་བཤད་ཀྱི་ཡོད་ས་རེད་བ། ཡིན་ནའི་ད་ང་ནི་རང་དབང་མང་པོ་སྒང་ལ་བཤད་འདོད་སྐྱེ་མེད་ཡ། དྲང་པོ་ཡིན་ད། ངེད་ཀྱི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་ད་ལྟ་འདིའི་ནང་ལ་ཡོད་ཡོད་དེ་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་སྒང་ལ་བཤད་ཀྱི་ཡོད་དུས་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་སྒྲིག་འཛུགས་སྲ་བརྟན་ཡོང་ཡས་དེ་ངས་གལ་ཆེ་ཤོས་བརྩི་གི་ཡོད་རེད་ད། འདིའི་སྲ་བརྟན་རང་ཁ་རང་གསོ་སྒང་ལ་ཁྲིད་མ་ཐུབ་པ་ཡིན་པ་ན་ད་ད་ལྟ་གང་དེ་བརྙན་ཐུང་བཏང་ནོ། སྐུ་ངོ་པད་མ་ཚེ་རིང་ལགས་ཀྱིས་ཆོག་གི་འདི་ནང་ལོ་ཉེ་ད་མར་ཀོ་རུ་བིའོ་ཕྱི་སྲིད་བློན་ཆེན་གྱི་ནི་ཡི་གེ་ཕྱག་བྲིས་འབྱོར་སོང་གསུངས། ད་སྲིད་སྐྱོང་མིང་ཐོག་ད་ནི་ཐེངས་མ་དང་པོ་ད་འདི་ཚོ་དཔེ་གཟི་བརྗིད་རེད་ད། དེ་སྔ་བཀའ་ཤག་གིས་ད་ག་རང་དམིགས་ཡུལ་འཁྱེར་ནི་རོགས་དངུལ་འདི་ཚོ་ཁ་ཐུག་ཡོང་ངེས་ཀྱི་དམིགས་ཡུལ་འཁྱེར་དགོས་རྒྱུ་མཚན་གཙོ་བོ་འདི་རེད་བ། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཆེ་མཐོང་ཡོང་ངེས་ཆེད་དུ་རེད་བ། འདི་འདྲ་བོ་ད་ལྟ་ཕྱག་བྲིས་འབྱོར་ནས་ཡག་པོ་རེད། ཡིན་ནའི་རོགས་དངུལ་འདི་ད་ལྟ་རག་གི་ཡོད་མེད་འདི་གསལ་པོ་གསུང་ཐུབ་མེད་གསུངས་འདུག་དེ་ཡིན་དུས་ང་ཚོ་གལ་ཆེ་ཤོས་དང་ཆེ་ཤོས་འདི་ད་སྒྲིག་འཛུགས་འདི་ལ་ད་ད་ལྟ་རོགས་དངུལ་གྱི་དཀའ་ངལ་འཕྲད་བཞིན་པའི་སྐབས་ཡིན་དུས་ད་འདི་གནད་འགག་ཞིག་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། ད་ད་ལྟ་རྒྱ་མཚོ་ལགས་ཞུ་ཡས་ཅིག་ལ་ད་དེ་སྔ་ཡིན་ན་ཨ་རི་གི་རོགས་དངུལ་ས་ཡ་15་རག་གི་འདུག་ད་ད་ལྟའི་ཆ་ལ་ང་ཚོ་ས་ཡ་2་མ་རག་ཐུབ་ཀྱི་ཡོད་མ་རེད། གནས་སྟངས་དེ་རེད་ད་དངོས་ཡོད་གནས་སྟངས། དེ་ཡིན་དུས་ཙམ་པ་ལ་ས་ཡ་13་ཞིག་ད་ལྟ་ང་ཚོ་རག་གི་ཡོད་དམ་མེད་གཏན་འཁེལ་གྱི་ཡོད་མ་རེད། USAID་ག་ཅིག་རོགས་དངུལ་ཆ་ཚང་མཚམས་ཆད་ཚར་རོ། ཡ་PRM་ནི་རོགས་དངུལ་རག་བསྡད་དེ་ད་ས་ཡ་3། དེ་ནི་ས་ཡ་2་ཚུར་རག་གི་འདུག་བ། དེ་མ་གཏོགས་ར་ད་ལྟ་USAID་གི་རོགས་དངུལ་ཆ་ཚང་མཚམས་ཆད་ཚར་རོ། ཡ་འདི་བསྐྱར་གསོ་བྱེད་དུས་ད་ལྟ་དཀའ་ལས་རྒྱག་གི་ཡོད་རེད་ད། རག་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་ད། རག་མ་རག་ཐེ་ཚོམ་རེད་བ། དེ་ཡིན་དུས་གང་ལ་ད་ང་ཚོ་འདི་འདྲས་ཀྱི་རག་མ་རག་དེ་མ་རག་པ་ཡིན་པ་ཡིན་ན། ཨ་ནི་ག་འདྲ་ཆགས་ཀྱི་རེད་ལབ་ཡ་འདི་རེད་བ་དེ། འོ་འདི་ཕྱིན་ད་ང་ཚོ་གི་ད་ད་ལྟ་བར་དུ་དངོས་གནས་ང་ཚོ་ཞུས་བསྡད་རེད་བ་ད། རོགས་དངུལ་ཞུས་བསྡད་རེད། འགྲིག་བསྡད་ཀྱི་ཡོད་རེད་ད། ད་འདི་ཚོ་ང་ཚོ་སྔོན་བརྡ་བཏང་གི་ཡོད་རེད། ང་རང་ཚོ་བོད་པ་ཡིན་ད། བཙན་བྱོལ་ལ་ཡོད་བསྡད་མཁན་བོད་པ་ཡིན་ན། བཙན་བྱོལ་ལ་ཡོད་བསྡད་མཁན་བོད་པ་ཚོ་ལ་སྒྲིག་འཛུགས་འདི་དགོས་ཀྱི་ཡོད་ན། མི་ལ་རྐྱང་རྐྱང་སྐྱབས་བཅོལ་བསྡད་ཀྱི་མ་རེད་བ་ད། དྲང་པོ་བཤད་ན། ང་ཚོ་གི་མི་སྒེར་གཅིག་གི་ཡིན་པ་ཡིན་ནའི་ཚང་མ་གི་བསམ་བློ་ལ་བཏང་བཏང་ལ་ལྟ་དར་བ། ང་ཚོ་ཁང་གླ་བརྟེན་ནས་མི་ཚེ་སྐྱེལ་བསྡད་ན་ད་ཆོ་ཅི་ཡང་མི་འདུག་སོ་སོ་རང་ལ་ཁང་པ་ཡོད་ན་ད་ཡག་ཤོས་རེད་ཤག་རྗེས་མ་འདི་ཁང་གླ་སྤྲད་རྒྱུ་གི་དངུལ་འདི་སོ་སོ་ཁང་པ་ཉོ་བ་ཡིན་ན་ཁང་གླ་སྤྲད་རྒྱུ་གི་དངུལ་འདི་མོར་གེཇ་སྤྲད་པ་ཡིན་ན་སོ་སོ་ཁང་པ་ཡོད་ལབ་ཡ་ཞིག་སྟོན་ཡས་འདུག་བ། སྒེར་གཅིག་སྒང་ལ་ང་ཚོ་གི་བསམ་བློ་འདི་བཏང་གི་ཡོད་ར། སྒྲིག་འཛུགས་སྒང་ལ་ང་ཚོ་འདི་བསམ་བློ་ཁ་ཤས་བཏང་ཐུབ་ཀྱི་ཡོད་མ་རེད། རོ། ང་ཚོ་སྒྲིག་འཛུགས་དེ་ང་རང་ཚོ་རང་གི་ཁ་གསོ་བ་ཡིན་ན་མི་ལ་རེ་དགོས་ཀྱི་མ་རེད་རོ། ཨ་ནི་ང་ཚོ་ག་རེ་བྱེད་མ་བྱེད་ང་རང་ཚོ་སྤོབས་པ་བྱས་ནས་འདི་བྱེད་ཀྱི་ཡོད་རེད། འདི་ཁ་ཅིག་བསམ་བློ་བཏང་ཐུབ་ཀྱི་མ། སོ་སོ་སྒེར་གྱི་ཆེད་དུ་རོ། ང་ཚོ་འདི་འདྲའི་བསམ་བློ་བཏང་གི་ཡོད་རོ། རྟག་པར་ཁང་གླ་སྤྲད་བསྡད་ཡ་ལས་ཁང་པ་ཉོ་བ་ཡིན་ན་ཨ་ནི་འདི་ཁང་གླ་འདི་མོར་གེཇ་གཅིག་པ་ཆགས་འགྲོ་གི་རེད། ང་ཚོ་ཁང་པ་རག་གི་ཡོད་རེད། ང་རང་ཚོ་ཐོབ་ཐང་ཡོད་རེད་ལབ་ཡ་ཡོད་རོ། འདི་ང་ཚོ་གི་འཐབ་རྩོད་སྒང་ལ་འདི་བསམ་བློ་འདི་ཁ་ཅིག་བཏང་ཐུབ་ཀྱི་ཡོད་མ་རེད། རོ། རྒྱལ་བ་རིན་པོ་ཆེ་དགོངས་པ་འདི་རེད་ད། རོ། རྒྱལ་བ་རིན་པོ་ཆེ་དགོངས་པ་དེ་གང་ཟག་སྒེར་ལས་སྒྲིག་འཛུགས་དེ་རྩ་ཆེ་བརྩི་དགོས་རེད་ད་གསུང་ཡས་དེ་རེད་བ་ད། ང་ཚོ་བཙན་བྱོལ་ལ་སླེབས་ཡས་དེ་དྲང་པོ་བཤད་ན་ཟ་ཡས་འཐུང་ཡས་མ་རག་ནས་སླེབས་མེད་གསུང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དྲང་པོ་བཤད་ན། རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་རེད་བ། ང་ཚོ་བཙན་བྱོལ་ལ་ཟ་ཡས་འཐུང་ཡས་མ་རག་ད་མུ་གེ་ཐེབས་ཚུར་སླེབས་ཀྱི་མེད་ད། ང་ཚོ་བཙན་བྱོལ་ལ་བོད་ནང་གི་དཀའ་ངལ་འདི་གི་ཆེད་དུ་ང་ཚོ་འདིར་སླེབས་ཀྱི་ཡོད་རེད། རེད། འདིའི་ཆེད་དུ་ང་ཚོ་དཀའ་ལས་རྒྱག་དགོས་རེད་གསུང་ཡས་འདི་རེད་བ་ད། འདི་ཡིན་དུས་ད་འདི་བར་དུ་མི་ལོ་65་ལ་ད་ལྟའི་ང་རང་ཚོ་སྒྲིག་འཛུགས་འདི་རང་ཁ་རང་གསོ་ག་གནས་ཐུབ་ཡོད་མ་རེད་ད། མི་གི་རོགས་དངུལ་མེད་པ་ཡིན་ན་ད་ལྟའི་ཆད་འགྲོ་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་བ་ད། འདི་ང་རང་ཚོ་ད་ལྟའི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་ཡོད་མ་རེད། རྡོག་རྡོག་བཤད་ན་རེད་ད། ང་ཚོ་ཁ་སྙན་པོ་ག་ཚོད་མོ་ག་ཚོད་བཤད་ན། འདི་ང་ཚོ་སྒྲུབ་ཡས་ལ་འབད་བརྩོན་བྱེད་ན། རོ། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། ང་ཚོ་ཡིན་ན་འཐབ་རྩོད་ཀྱི་ནུས་པ་ཆེར་འགྲོ་གི་རེད། ང་ཚོ་ཡིན་ན་ཆིག་སྒྲིལ་གྱི་ནུས་པ་དེ་ཤུགས་ཆེར་འགྲོ་གི་རེད། ང་ཚོ་སྒྲིག་འཛུགས་འདི་ལ་ང་རང་ཚོ་གི་རང་ཁ་རང་གསོ་བྱེད་ཐུབ་པ་ཡིན་པ་ན་འདི་ཉིན་མོ་ནི་ང་རང་ཚོ་བོད་པ་ཚོས་རྡོག་གཅིག་སྒྲིལ་འགྲོ་གི་རེད། ད་ལྟ་ང་ཚོ་རྡོག་གཅིག་ལ་སྒྲིལ་མ་ཐུབ་དེ་ག་རེད། ང་རང་ཚོ་གི་འགན་འཁྱེར་གྱི་ཡོད་མ་རེད། ཐོབ་ཐང་རྩོད་བསྡད་ཀྱི་ཡོད་རེད། རོ། འགན་འཁྱེར་བའི་ཉིན་མོ་དེ་ནི་ཐོབ་ཐང་རྩོད་ཡས་དེ་ཉུང་འགྲོ་གི་རེད། རང་བཞིན་གྱིས་ཉུང་འགྲོ་གི་རེད། ཁ་ཅིག་ལ་ཚོར་བ་ཅིག་སླེབས་ཀྱི་རེད་སོ་སོ་ལ། ཨོ། ངེད་ཀྱིས་འདི་འདྲས་ཅིག་མ་སྤྲད་པ་ཡིན་པ་ན་ང་ཚོ་སྒྲིག་འཛུགས་འདི་ལ་མི་འདུག་ཨ་ཁག་པོ་ཅིག་ད་ད་དུང་ང་ཚོ་སྒྲིག་འཛུགས་ནི་གཅིག་དགོས་གཉིས་དགོས་གསུམ་དགོས་ལབ་ཡས་དེ་ལབ་པ་ཡིན་པ་ན་ཡང་ཡོང་ཡས་ཁོ་རང་མི་འདུག་ཨ་ལབ་ཡས་དེ་ཧ་གོ་གི་རེད། ད་ལྟ་ང་ཚོ་འདི་ཧ་གོ་གི་ཡོད་མ་རེད། ཨ་རི་གཞུང་གི་བཀའ་དྲིན་ཆེ་དྲགས། གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ཀྱིས་ཧ་གོ་གི་ཡོད་མ་རེད། འདི་ཡིན་དུས་ད་གོང་ས་མཆོག་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། རོ། ཨ་ནི་མི་ཡི་རྣམ་པ་རོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་ཚོ་ལ་བསམ་བློ་བཏང་ནས་ང་ཚོ་སྒྲིག་འཛུགས་སྲ་བརྟན་ཡོང་ཡས་དེ་དཔེ་གནད་འགག་ཆེན་པོ་རེད། འདི་སྒང་ལ་དགོངས་པ་བཞེས་དགོས་རེད། ངས་བཤད་དགོས་རྒྱུ་མཚན་འདི་རེད་ད། ཡ་སེམས་ཤུགས་མ་ཟད་ལ་ད་ལྟ་ངས་འདི་ནང་ལ་ང་རང་ཚོ་བཤད་བསྡད་དེ་ལྷག་བསམ་རྣམ་དག་ཞིག་ཡོད་ད། གང་ཅི་ན་ཚོགས་པའི་འདི་གི་མིང་བྱང་འདི་ད་ང་རང་གི་བསམ་བློ་འདི་མཐུན་གྱི་ཡོད་ཙང་ངས་འདི་བཤད་ཀྱི་ཡོད་རེད་ད། ང་ཚོ་སྒྲིག་འཛུགས་འདི་ཡར་རྒྱས་བཏང་ཡས་དང་སྒྲིག་འཛུགས་འདི་དམངས་གཙོ་ཡར་རྒྱས་བཏང་ཡས་འདི་གི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཡས་ཀྱི་དམིགས་ཡུལ་འདི་བཅང་གི་ཡོད་རྒྱུ་མཚན་ལ་བརྟེན་ནས་ངས་ང་རང་ཚོ་བཤད་ཀྱི་ཡོད་རེད། དེ་མ་གཏོགས་ར་ཚོགས་པ་གཞན་པ་ནང་ལ་མིང་བྱང་དེ་ཚོ་བསམ་བློ་མཐུན་གྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དྲང་པོ་ཡིན་ད། འོ་དེ་རེད། འདི་ཡིན་དུས་ག་ལ། ད་ལྟ་ཚོགས་པ་འདི་ལ་དམངས་གཙོ་ཡར་རྒྱས་ཀྱི་ཚོགས་པ་ཡིན་དུས་ཙམ་པ་འདི་ལས་དཔེ་བཤད་ཡ་རོགས་ད། སྐད་ཆ་དེ་ཚོ་ངེད་ཀྱི་འདི་ནང་ལ་བཤད་རྒྱུ་དེ་དམངས་གཙོ་དང་སྒྲིག་འཛུགས་ཀྱི་སྐད་ཆ་མ་གཏོགས་གཞན་པ་གང་ཡང་བཤད་མེད་ད། དེ་ཡིན་དུས་ག་ལ་ཚོགས་པ་ལ་མིང་ག་བ་ཡིན་པ་ཡིན་ནའི། ཚོགས་པའི། Good morning. ཚོགས་པའི་གི་མིང་ལ་ནི་སྐད་ཆ་བཤད་དགོས་ཡིན་དེ་དཔེ་གནད་འགག་རེད་བསམ་གྱི་ཡོད་རེད་ད། དེ་ཡང་འདི་མ་བྱས་པ་ཡིན་ན་ཚོགས་པའི་སྒྲིག་གཞི་དང་འགལ་སྲིད་ཀྱི་རེད། དེ་འདུག་དེ་ཚོ་སོ་སོ་གཟབ་གཟབ་བྱས། ངས་ལབ་ཀྱི་འདུག་གང་དེ་ལབ་ཡིན་པ། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་དགོས་རེད་ལབ་ཡ་དེ་དཔེ་གནད་འགག་བརྩི་གི་ཡོད། ཡ་འདི་རེད་ད། འཛུལ་ཡས་ཡིན་པ་ད། ཁ་སང་སྔོན་མ་ནས་འཛུལ་སྲིད་ཀྱི་རེད་བ། ད་ད་རིང་ཐོབ་གང་སླེབས་དེ་ག་རེད། ང་དྲ་རྒྱ་ནང་ལ་དེ་རིང་ཐེངས་མ་དང་པོ་ནས་མེད། དྲ་རྒྱ་ནང་འཛུལ་ནས་ལོ་བདུན་བརྒྱད་དགུ་10་འདི་ནས་འགྲོ་རྒྱུ་དེ་འདྲ་རེད་རོ། ད་ལྟ་བར་དུ་འདི་ནང་སླེབས་ཡོད་མ་རེད། འདི་གང་ཐོབ་གང་སླེབས་ཤག་ལབ་དགོས་རྒྱུ་མཚན་འདི་རེད། ད་དྲ་རྒྱ་ནང་དེ་རིང་གསར་བ་ཞིག་ནས་ཡིན་པ་ཡིན་ན་ང་རྐང་བཙུགས་འཛུལ་ཡིན་ལབ་ཡ་འདི་གནས་སྟངས་ཆགས་ཀྱི་རེད་བ། ད་ཡིན་ནའི་ད་གོ་བ་ལེན་མཁན་གྱིས་ག་རེ་ལེན་ན་འགྲིག་གི་ཡོད་རེད། དེ་ལ་ད་ང་ཁྱད་པར་གང་ཡང་མེད། མི་སོ་སོ། མི་30་ལ་སེམས་པ་30་རེད། འདི་ཡིན་དུས་ཙམ་པར་ཁྱེད་རང་གིས་ངའི་སྐད་ཆ་འདི་ལ་གོ་བ་ག་འདྲས་ལེན་ན་ལེན་ཡ་རེད་བ། འདི་ལ་ང་ཁྱད་པར་གང་ཡང་མེད། ང་སྐྱག་རྫུན་བཤད་མཁན་རེད་ལབ་ན་ཡང་འགྲིག་འདུག་ག་རེ་ཡིན་ན་ཡང་འགྲིག་འདུག་ད་ངས་སྐྱག་རྫུན་བཤད་ཀྱི་ཡོད་ཡིན་ན་སྐྱག་རྫུན་བཤད་པ་རང་རྩིས་བཞག་ན་འགྲིག་གི་རེད་བ། མ་རེད། སྤྱི་བཏང་འདི་དམངས་གཙོ་ཡར་རྒྱས་ཀྱི་ཚོགས་པ་ལབ་དུས་སྒང་ད་ཆབ་སྲིད་ཀྱི་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ད་བགྲོ་གླེང་གནང་མཁན་གནང་ན་ཡག་པོ་འདུག་འདི་མ་ད་ཁྱོད་སྐྱག་རྫུན་བཤད་མཁན་རེད། ཁྱོད་གཅིག་རེད་གཉིས་རེད་ལབ་ཡ་དེ་ད་གང་། དངོས་གནས་བྱས་ན་འདི་བཤད་དགོས་ས་དེ་རྒྱ་མི་རེད་བ། ད་རྒྱ་མི་གིས་འཛམ་བུ་གླིང་ལ་སྐྱག་རྫུན་ག་ཚོད་བཤད་ཀྱི་ཡོད་རེད་རོ། མ་ཉེས་ཁ་གཡོག་ག་ཚོད་བྱེད་ཀྱི་ཡོད་རེད། ང་ཚོ་རྒྱལ་ཁབ་ཁོ་རང་འཕྲོག་རེད། ད་འདི་ལ་མཛུབ་བཙུགས་མཁན་མི་འདུག་ཨ་ད། དེ་ཡིན་དུས་གང་ལ་ད་ང་རང་ཚོ་ནང་ཁུལ་ད་སྐྱག་རྫུན་བཤད་རེད་ལབ་པ་ཡིན་ནའི་ཁྱད་པར་གང་ཡང་མེད་ད། འགྲིག་གི་འདུག་བཤད་ཡིན་ད། ངོས་ལེན་བཤད་ཡིན། ང་སྐྱག་རྫུན་བཤད་ཀྱི་འདུག་ལབ་ན་ཁྱད་པར་གང་ཡང་མེད། རོ། ཡིན་པ་ཡིན་ནའི་ད་ད་ལྟ་ང་རང་ཚོ་དམངས་གཙོ་ཡར་རྒྱས་ཚོགས་པ་ཡིན་དུས་གང་ལ་ད་དམངས་གཙོ་དེ་ག་འདྲས་ཡར་རྒྱས་བཏང་དགོས་འདུག་མི་འདུག་གང་ལ་ཆ་ཤས་ལེན་ནས་བཀའ་མོལ་གསུང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟའི་གནས་བབ་ལ་ཅིག་ལྟ་བ་ཡིན་ན་ད་ང་རང་ཚོ་ཚང་མས་ཀྱི་ཀུན་སྤྱོད་སྦ་ཁུག་དཀྲུག་དཀྲུག་བཏང་ཡས་ཀྱི་དུས་ཚོད་ལ་སླེབས་བཞག་ཞུ་ཡས་ཡིན་ད། ཡ་ད་རྣམ་པ་ཚོ་ཨ་ནི་བཀའ་མོལ་ཉན་གྱིན་ཉན་གྱིན་བྱེད་ཀྱི་ཡིན། ད་ད་ལྟ་སོ་སོ་ལས་ཀ་སླེབས་བསྡད་ཡོད། ལས་ཀ་འགོ་འཛུགས་འགྲོ་འགྲོ་རེད་ཤག་ཨ་ནི་རྣམ་པ་ཚོ་གིས་ཡང་ངའི་མིང་བྱང་བཏང་ཅིག་བཀའ་མོལ་གསུང་གི་ཡོད་ན་ཡང་ལན་འདེབས་འདི་འདྲ་ཡོད་སྐོར་བྱེད་དགོས་ཡ་གནས་སྟངས་ཡོད་ན་སོ་སོ་གིས་ལན་ཕུལ་གྱི་ཡིན། ཡིན་པ་ཡིན་ན་ད་ད་ལྟ་སོ་སོ་ལས་ཀ་ལ་ཡོད་དུས་ཡང་ལས་ཀ་འགོ་བཙུགས་སོང་ཞུ་ཡ་ཡིན། ཨ་ནི་བཀའ་མོལ་སྐད་ཆ་ཉན་གྱིན་ཉན་གྱིན་བྱེད་ཀྱི་ཡིན་ཞུ་ཡ་ཡིན་འདུག་ལགས་སོ། བཀའ་དྲིན་ཆེ། ཡ་ཡ་ཚེ་བརྟན་དོན་གྲུབ། ད་ད་ལྟ་ཁྱོད་ལས་ཀ་འདོན་འདུག་བ། ད་ལས་ཀ་ཕར་སོབ་སོབ་ཅིག་ལྷོད་ལྷོད་ཅིག་ཁེལ་ཡོད་མ་རེད་ད། ཁྱོད་ཅི་ད་དྲིན་ལན་ནམ་རྒྱུན་ནས་སོབ་སོབ་ཅིག་ཡོད་བ་ཡང་། དྲིན་ལན་བྱེད་དུས་ཙམ་པ་ཅིག་ཉམས་འདྲ་བྱོར་ད་ཡང་ཁྱོད་ལ་ཡ། ཁྱོད་ག་ནས་བྱང་ཡིན་ན་ཡང་གང་ཡིན་ད། ད་ཅི་ལ་ད་ཡ་ད་དེ་ར་ད། ད་བྱེད་ལ་ཁྱོད་དེ་ཚོ་འཁོན་སོང་ན་འདི་གང་ལས་མ་ཅིག་བསམ་ཚུལ་འདྲ་བཤད་ཤོག་ད་ག་རེ། ད་ང་ཚོ་ད་འདི་རོགས་སྐྱོར་བྱས་པ་ཡིན་པས་ན་ད་གཞུང་སྒོ་རྒྱབ་པ་དགོས་འདི་དེ། ད་ཡོང་མ་སྲིད་ཡ་འདྲ་བྱེད་པ་ད། ཨ་ཅེ་འུ་ལ་ཞིབ་འདྲ་ཐུག་ནི་མི་ཤེས་ཅིག་ད་དེ་གནས་དགོས་དགོས་དུས་ཙམ་པ་ད་དཔལ་འབྱོར་གྱི་མཐུན་རྐྱེན་དེ་ཚོ་དགོས་དགོས་ར། ད་དཔལ་འབྱོར་ལས་བྱེད་ལས་མི་གླ་ཆ་ད་ཡོད་མེད་ནས་ཨ་ནི་ལས་ཀ་བྱེད་མཁན་ཡོང་གི་མ་ར། དེ་འདྲ་བྱེད་དུས་ཙམ་པ། ད་དེ་ཚོ་ག་འདྲ་ཅིག་བྱེད་དགོས་ར། ད་མི་མང་ངོས་ནས་ཡ་ག་འདྲ་ཅིག་གིས་ད་ཅིག་བྱེད་དགོས་ར་བསམ་གི་འདུག་ད་རང་ག་བྱས་ན། ད་མི་མང་གིས་དེ་འགུལ་སྐྱོད་རྒྱག་དགོས་མ་རེད་ད། སྔོན་མ་ང་ཚོ་ད། ཨ་མ་ཡིན་ཤ་ཤ་ནུ་མོ་ནུ་ཤ་ཤ་ས་ཅིག་བཤད་བསྡད་ཡོད་ར། ད་སྤུ་གུ་ཆེན་པོ་ཆགས་དུས་ཙམ་པ་ཕར་ཏིས་བྱེད་དགོས་ཀྱི་ར། མ་རེད། ད་ག་ནང་བཞིན་ཅིག་གིས་ད་ང་ཚོ་དགོན་པ་གྲྭ་ཚང་ད་ད་མི་སྒེར་པ་ད་ཅིག་གིས་ད་དེ་འདྲ་ཙག་ཙིག་མ་དེ་ཞིབ་ཏུ་བ་དེ་ཉར་མཁན་ཟེར་བ་ར། ད་དེ་འདྲ་བཟོ་འདི་ད་ཆེ་ཐག་ཆོད་རྒྱབ་ཤ་འགྱོ་འདི་ད་དཔེ་ཞལ་ལ་འཁོར་བ་མར་བལ་རྡོ་འཁོར་བཏིང་ཤ་ཤ་ད་དེ་འདྲ། ད་དེ་ཚོའི་ནང་ལ་ཨ་ནི་གོ་ཡ་མེད་འགྱོ་ད་ཅིག་གིས་ད་བསྡད་ཉན་མེད་པའི་སེམས་ཁྲལ་བཟོ་ར། ད་དེ་འདྲ་ཡིན་པ་ཡིན་ད་དེ་ཚོ་བསྡུ་གསོག་རྒྱག་གི་རྒྱག་གི་བྱས་ཨ་ནི་ཕར་ཆུང་ཙི་ཅིག་སྤུས་དག་པོ་ཅིག་འདྲ་ཁ་གྲངས་ཉུང་ཉུང་ཅིག་འདི་ལྷག་མ་དེ་ཚོ་ཕར་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་ཕར་ཕུལ་དགོས་འདུག་ན་རེད། ཨ་མ་ནི་ད་དེ་ཚོ་ཕར་མགྲོན་ཁང་བཟོ་ར་དེ་འདྲ་བཟོས་བྱས་བྱེད་དགོས་འདུག་ན་རེད། ཨ་མ་ནི་དེ་ཚོ་ཕར་ཁབ་ལེབ་འདྲ་དེ་འདྲ་བཏང་། ཨ་ནི་དེ་ཚོ་ཕར་འདི་གི་ཡོང་འབབ་དེ་དབུས་བོད་མིའི་སྒྲིག་འཛུགས་ལ་ཕུལ་བྱས་ཨ་ནི་འདི་ཕར་གནས་པ་འདྲ་པོ་ད་དེ་འདྲ་བྱེད་ཡག་བསམ་བློ་དེ་འདྲ་བཏང་ཡག་ཡོད་མ་རེད་ད། ད་ག་ནང་བཞིན་ཅིག་གིས་ད་ག་རེ་ལོ་ཝར་ཌི་སི་ཝི་དེ་ཚོ་སྒོ་བརྒྱབ་རེད་ཟེར་གོ་རེད། དེ་ཚོ་ཕར་བཙོང་ན་འདྲ་ཨ་མ་ནི། ད་ཅིག་གིས་འདི་ཚོ་ཕར་ཁང་པ་འདི་ཚོ་ཕར་མགྲོན་ཁང་བཟོས་ན་རེད། ཨ་མ་ནི་འདི་ཚོ་ཕར་ཁབ་ལ་བཏང་ན་རེད། འདི་འདྲ་བྱས་བྱས་ད་ཅིག་རང་ཁ་རང་གསོ་འདྲ་པོ་ཅིག་གིས་འདི་འདྲ་ཅིག་གིས་བསམ་བློ་བཏང་ཡ་ཡོད་མ་རེད་ད། མ་རེད། འདི་འདྲ་བྱེད་དགོས་པ་རེད་བསམ་གྱི་འདུག་ད་བེད་སྤྱོད་མེད་པའི་འདི་འདྲ་ཆེན་པོ་ཞིག་སེམས་ཅན་དེ་དེ་ནི་ཆོག་མ་རེད། ཁབ་སུབ་བེད་སྤྱོད་ཡོད་པ་འདི་གང་ལས་བེད་སྤྱོད་བཏང་དགོས་རེད་ད། ཡ་གཡག་ལ་ད་ག་རང་དང་ད་ག་རང་ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་ང་ད་ལས་ཀ་ཡོད་དུས་ཚོད་སྟོང་པ་རག་གི་རག་གི་བསམ་ཚུལ་ཕུལ་ཆོག་ཞུ་ཡ་ཡིན། ད་ལྟ་ཁྱེད་རང་གསུང་བ་ད་ག་རང་ད་མི་མང་གི་ཆ་ཤས་ལེན་དགོས་དེ་དཔེ་གནད་འགག་ཆེན་པོ་རེད། ཡ་ཡ་ངས་བསམ་ཚུལ་ཕུལ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་སེམས་ཤུགས་མ་ཆག་ལ། ད་ཡུལ་ངེད་ཀྱི་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་དགོས་རེད་ལབ་ཡ་དེ་ད་ངས་བཤད་པ་རེད་འདུག་མ་རེད་འདུག་ད་རྣམ་པ་ཚོ་གི་ཚོགས་པའི་སྒྲིག་གཞི་དེ་མར་བཏང་ཤོར་བ། ཨ་ནི་སྒྲིག་གཞི་དེ་འགལ་བའི་ངས་ལས་ཀ་བྱེད་ཀྱི་འདུག་མི་འདུག་ད་དེ་དུས་བཤད་ཡ་ར་མ་གཏོགས། ད་ལྟ་ཚོགས་པའི་སྒྲིག་གཞི་ང་ལ་བཏང་ཡོད་མ་རེད། ངེད་ཀྱི་ཚོགས་པའི་སྒྲིག་གཞི་དེ་འགལ་བའི་སྐད་ཆ་བཤད་ཡོད་བསམ་བསམ་གལ་མེད་ར། དེ་ཡིན་དུས་ག་ལ། ངས་ད་ལྟ་སྐད་ཆ་ག་རེ་བཤད་བཞག་པ་དེ། ད་ང་རང་ཚོ་གི་སྒྲིག་འཛུགས་སྲ་བརྟན་ཡོང་བའི་ཆེད་དུ་བཤད་ཀྱི་ཡོད་རེད་བ། གང་ལྟར་གཡག་ལགས་ཀྱིས་དགོངས་འཆར་ཡག་པོ་དཔེ་གསུངས་སོང་། ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན་བཤད་ཤོག་ར། སྒྲིག་འཛུགས་ཀྱི་སྲ་བརྟན་བཞག་ཡ་ལ། འདི་ཚོ་དེ་ཡག་པོ་རེད་བ་ད། ང་རང་ཚང་མ་བོད་པ་གཅིག་རེད། ང་རང་ཚོ་ནང་ཁུལ་བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། འདི་ཡིན་དུས་ཙམ་པ་ལ་བསམ་ཚུལ་མཐུན་མ་མཐུན་ལ་བལྟས་བྱས་ནས་ཨ་ནི་སྒྲིག་གཞི་དང་མ་འགལ་བ་ཡིན་པ་ཡིན་ན་ཨ་ནི་ཚོགས་པ་འདི་ནང་ལ་གནས་ཐུབ་དགོས་བྱེད་ཀྱི་རེད་བ་དེ་ད། འོ་དེ་འདྲ་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་གིས་ཨ་ནི་གཟིགས་ན་འགྲིག་གི་རེད། ཚོགས་པའི་སྒྲིག་གཞི་དང་འགལ་གྱི་འདུག་མི་འདུག་གཟིགས་ན་འགྲིག་གི་རེད། རེད་བ། འོ་དེ་རེད། སྤྱི་བཏང་ནས་ད་ང་རང་འགྲོ་བཞིན་པ་ཡིན་ན། ངེད་ཀྱི་གཤིས་ཀ་ལ། འགན་འཁྱེར་ནས་སྐད་ཆ་བཤད་ཡས་གཅིག་འགན་མ་འཁྱེར་ནས་ཆོབ་ལངས་ཡས་གཅིག་འོ་འདི་གཤིས་ཀ་གཉིས་ཡོད། ཆོབ་ལངས་ཡས་ཡོད་ད། ང་ཆོབ་ཚ་བོ་ཆོབ་ལངས་མཁན་མི་དེ་འདྲ་ཡིན། གཤིས་ཀ་ལ་གད་མོ་ཚིག་ཚིག་སྣང་བ་སྐྱིད་སྐྱིད་བྱེད་བསྡད་མཁན་དེ་ཆོབ་ལངས་མཁན་དེ་འདྲ་ག་བོ་དེ་འདྲ་ཡོད། འདི་ཡིན་དུས་གང་ལ། འདི་གཉིས་འདི་ངའི་གཤིས་ཀ་རེད། ཆབ་སྲིད་དང་རྩ་དོན་སྒང་ལ་ཐུག་སོང་ན་ངའི་སྐད་ཆ་ལ་འགྱུར་བ་གང་ཡང་ཡོད་མ་རེད། སྐད་ཆ་གཅིག་བཤད་འགྲོ་གི་རེད། དེ་ཡིན་དུས་ཚོགས་པའི་སྒྲིག་གཞི་དང་འགལ་གྱི་རེད་བསམ་གྱི་མི་འདུག་ད་ཚོགས་པའི་སྒྲིག་གཞི་དང་འགལ་དགོས་ཀྱི་ཡོད་ན་ད་སྐད་ཆ་འདྲ་མ་འདྲ་རེད་བ། བཤད་པ་ཡིན་ན་ཡག་པོ་ཡོད་མ་རེད་བ། རེད་བ། འོ་འདི་རེད་ད། དེ་ཡིན་དུས་ཙམ་པ་ལ་ཚོགས་པའི་གི་མིང་བྱང་དང་མཐུན་པའི་ཐོག་ནས་སྐད་ཆ་བཤད་དེ་ངས་གལ་ཆེན་པོ་བརྩི་གི་ཡོད། སྤྱི་ཚོགས་གཅིག་ནང་ལ་ལས་ཀ་བྱེད་དགོས་ཡོད་ན་ཚོགས་པའི་གི་མིང་དང་མཐུན་པའི་ཐོག་ནས་ལས་ཀ་བྱེད་དགོས་ཡ། ཚོགས་པའི་གི་དམིགས་ཡུལ་དང་མཐུན་པའི་ལས་ཀ་བྱེད་དགོས་ཡ། ཚོགས་པའི་དམིགས་ཡུལ་དང་མཐུན་པའི་སྐད་ཆ་བཤད་དགོས་ཡ། ད་འདི་ཚོ་དེ་འགན་འཁྱེར་གྱི་མི་གིས་ལས་ཀ་འདི་འདྲ་བྱེད་ཀྱི་རེད་བ། ད་འགན་མ་འཁྱེར་གྱི་མི་དེ་གིས་ག་བྱེད་ཀྱི་རེད། ཨ་ནི་ཚོགས་པའི་གི་དམིགས་ཡུལ་དང་འགལ་ནས་ལས་ཀ་བྱེད་ཡ། ཚོགས་པའི་གི་དམིགས་ཡུལ་དང་མ་མཐུན་པའི་ལས་ཀ་བྱེད་ཡ། དངོས་ཡོད་ཀྱི་གནས་སྟངས་ལ་མ་བལྟས་ནས་ལས་ཀ་བྱེད་ཡ། ད་འདི་ཚོ་རེད་ཡོང་གི་ཡོད་རེད་ད། འོ་དེ་འདྲ་རེད། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ངེད་ཀྱི་ཚོགས་པའི་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་ལབ་ཡ་དེ། ཨ་ནི་ཏག་ཏག་དེ་གི་འདུག་དང་མི་འདུག་ཨ་ནི་གཟིགས་ན་འགྲིག་གི་རེད། ཚོགས་པ་འདི་ནང་ལ་འོ་དེ་ཞུ་ཡ་ཡིན་ད། ལགས་སོ། ཡ་ད་གཡག་ལགས་དེ་གི་དགོངས་ཚུལ་དང་འབྲེལ་བའི་ཐོག་ནས་རེད་བ། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་གནས་བབ་འདི་ལ་རེད་བ། དངོས་གནས་རོགས་དངུལ་གྱི་དཀའ་ངལ་ཤུགས་ཆེན་པོ་ཡོད་རེད། འདི་ང་རང་ཚོ་རང་ཁ་རང་གསོ་བྱེད་དགོས་དེ་དཔེ་ང་རང་ཚོ་ཚང་མ་ལ་འགན་ཡོད་རེད། ད་ལྟ་གོང་དུ་གཡག་གིས་གསུངས་པ་ནང་བཞིན་རེད་ད། འགན་འཁྱེར་དགོས་ཀྱི་རེད་ད་འདི། བོད་པ་ཡིན་ཕྱིན་ཆད་ལ་འགན་འཁྱེར་དགོས་རེད། ད་འདས་པའི་གི་མི་ལོ་60་ནང་ལོགས་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་བོད་པ་ཡིན་ལབ་མཁན་གྱི་དཔྱ་ཁྲལ་ལག་དེབ་མ་སྤྲད་མཁན་གྱི་ཞུ་ཡོད་རེད། ད་འདི་ཚོ་བྲིས་ཡོད་ན་ལས་རྒྱུ་འབྲས་འགྲུབ་མ་རེད་ད། དཔྱ་ཁྲལ་ལག་དེབ་ད་སྤྲད་ད་ཡིན་པ་ཡིན་པ་བྱས་རེད་བ། དཔྱ་ཁྲལ་ལག་དེབ་ཀྱི་སྒང་ལ་རེད་བ། དངོས་གནས་ང་རང་ཚོ་གི་སོ་སོ་གི་ལས་ཀ་བྱེད་དུས་ངས་དཔེ་བཞག་སོང་བ། སོ་སོ་གི་རྒྱལ་ཁབ་ཡོད་སྐྱོ་ལུང་པ་ཅིག་ལ་སོ་སོ་གི་ཁྲལ་ག་ཚོད་སྤྲད་ཀྱི་འདུག་ར། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ད་དངོས་གནས་བོད་པ་ཅིག་ཡིན་པའི་ཆ་ནས་ཁྲལ་ད་སྤྲད་དགོས་བྱེད་ཀྱི་རེད་བ་ད། སྤྲད་དགོས་བྱེད་ཀྱི་མ་རེད་བས་ད། དྲང་པོ་ཡིན་ད། ང་ཚོ་གི་ཐོབ་ཐང་རྩོད་པའི་སྐབས་ལ་རྒྱལ་ཁབ་ཡོད་སྐྱོ་ལུང་པ་ལ་དཔེ་བཞག་ན་ཐོབ་ཐང་རྩོད་ཀྱི་ཡོད་རེད་བ། རེད་བ། དེ་འདྲས་ཀྱི་ཐོབ་ཐང་རྩོད་ཀྱི་ཡོད་ན་རྒྱལ་ཁབ་ཡོད་སྐྱོ་ལུང་པ་གི་ཁྲལ་བསྡུ་བ་ནང་བཞིན་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ཁྲལ་སྤྲད་དགོས་བྱེད་ཀྱི་རེད་བ་ད། བྱེད་ཀྱི་རེད་མ་རེད། འདི་ང་ཚོ་འགན་འདི་ང་ཚོ་འཁྱེར་དགོས་རེད་དེ། རེད་བ། དེ་འདྲའི་འགྲོ་ཅིག་འགན་འཁྱེར་བྱས་ང་རང་ཚོ་རང་ཁ་རང་གསོ་སྒང་ལ་བསྐྱོད་ཐུབ་པ་ཡིན་ན། གོང་ས་མཆོག་སྐུ་ཚེ་བརྟན་ཡས་ལ་ཡིན་པ་ནི་འདི་གིས་ཕན་གྱི་རེད། གོང་ས་མཆོག་ཐུགས་དགྱེས་ལ་ཡིན་ནི་ད་ག་རང་གིས་ཐུགས་དགྱེས་ཀྱི་རེད། རེད་བ། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་གཟི་བརྗིད་དང་ལྡན་པ་ཆགས་ཀྱི་ཡོད་རེད། ག་ཅི་ན་དམངས་ཀྱི་སྒྲིག་འཛུགས་འདི་བསྐྱངས་ཡོང་གི་ཡོད་རེད་བ། ད་འགན་འཁྱེར་བའི་ཐོག་ནས་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་2011ལ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་དེ་ཏག་ཏག་འགྲུབ་པ་རེད། ང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་སོང་ལབ། ཨ་ནི་སྲིད་སྐྱོང་སྤྱི་འཐུས་ཤིག་འོས་ཤོག་བྱེད་ལུགས། དེ་ནི་ང་རང་ཚོ་གིས་དེ་ནི་ལས་འགན་མེད་པ་བཟོ་ནང་བཞིན་ཞིག་བསྡད་ཀྱི་ཡོད་རེད་བ། འདི་ང་ཚོ་ནོར་གྱི་ཡོད་རེད། ང་ཚོ་གི་སྒྲིག་འཛུགས་བཙན་བྱོལ་སྒྲིག་འཛུགས་དེ་དངོས་གནས་ད་ལྟ་གཞན་བརྟེན་ཅིག་གི་འོག་ལ་གནས་བསྡད་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་རང་གི་དངོས་གནས་འགན་འཁྱེར་བའི་ཐོག་ནས་སྒྲིག་འཛུགས་དེ་མུ་མཐུད་གནས་ཐུབ་ཀྱི་ཡོད་མ་རེད། འགྲོ་སོང་བཏང་ཐུབ་ཀྱི་ཡོད་མ་རེད། འདི་ང་རང་ཚོ་གི་བཏང་ཐུབ་ཀྱི་ཉིན་མོ་འདི་ནི་ད་ང་རང་ཚོ་གི་སྒྲིག་འཛུགས་འདི་དངོས་གནས་མི་མང་གི་འགན་འཁྱེར་བའི་ཐོག་ནས་དམངས་གཙོ་ཚད་དང་ལྡན་པ་ཅིག་སྒང་ལ་འགྲོ་གི་ཡིན་ལབ་པ་ཡིན་ན་ད་ལབ་པའི་གི་སྤོབས་པ་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ད། འོ་འདི་དགོངས་པ་ཞུ། ད་འདི་འདྲས་ཅིག་གི་འབྲེལ་བ་ལ་ངས་གོང་དུ་བཤད་པ་ནང་བཞིན་རེད། ང་རང་ཚོ་གི་མི་མང་རྩ་ནས་དངུལ་བསྡུ་དགོས་ཀྱི་རེད། ཨ་ནི་ད་ལྟ་ང་རང་ཚོ་བཙན་བྱོལ་གྱི་གནས་བབ་ལ་གྱེས་འགྲོ་དེ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ཡིན་པ་ཡིན་ནའི། ང་རང་ཚོ་བཙན་བྱོལ་ལ་སླེབས་ཀྱི་གཙོ་བོ་གི་དམིགས་ཡུལ་དེ་འཐབ་རྩོད་བྱེད་ག་སླེབས་ཀྱི་ཡོད་རེད། རེད་བ། འདི་ཡིན་དུས་ག་ལ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་གྲོད་ཁོག་མ་རྒྱགས་ནས་སླེབས་བཞག་རྒྱུ་དེ་གས་མ་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཚང་མས་ཀྱི་ཤེས་ཀྱི་རེད། ད་འདི་ནང་ལ་གཞིས་ཆགས་ཁག་ལ་བསྡད་ཡོད་སྐབས་ལ་རེད་བ། དངོས་གནས་སྐྱོ་བོ་སྐྱོ་བོ་དེ་ཚོ་སྐྱོ་བོ་རང་འཇགས་ལྷག་བསྡད་ཡོད་རེད། རེད། རྒྱུ་ཡོད་མཁན་དེ་ཚོ་སྦྱིན་བདག་གཉིས་གསུམ་ཡོད་མཁན་དེ་འདྲ་ཡོད་རེད་ད། ཀུན་སྤྱོད་ཡོད་རེད། རྣམ་པ་ཚོ་འདི་ནང་ལ་ཡོད་མཁན་ཚོགས་མི་ཚང་མས་ཀྱི་ཧ་གོ་གི་ཡོད་རེད་ད། ང་ཚོ་འདི་འདྲས་བྱས་ནས་ཡར་རྒྱས་འགྲོ་གི་ཡོད་མ་རེད་བ། འདི་ཡིན་དུས་ག་ལ་འདི་ཚོ་བྲིས་ཏེ་ང་ཚོ་བསམ་བློ་འགྱུར་བ་བཏང་དགོས་ཀྱི་ཡོད་རེད། སྒྲིག་འཛུགས་ལ་འདི་གིས་གནོད་ཀྱི་ཡོད་རེད་བ། མི་དགོས་ཡས་ཅིག་དངུལ་མི་དགོས་ས་མང་པོ་ཅིག་ལ་དངུལ་རག་དངུལ་རག་དགོས་ས་དེ་ལ་མ་རག་དེ་འདྲས་ཀྱི་གནས་སྟངས་ཅིག་ཐོག་ནས། ཨ་ནི་སྒྲིག་འཛུགས་ལ་འགྲོ་སོང་ཆེན་པོ་ཆགས་བསྡད་ཀྱི། འདི་ཡིན་དུས་ད་ད་ལྟའི་གི་བཀའ་ཤག་གིས་དངོས་གནས་སྤྱི་ཟླ་3པའི་གྲོས་ཚོགས་འདི་ནང་ལ་དགོས་ངེས་ཅན་གྱི་དངུལ་ག་ཚོད་འགྲོ་གི་འདུག་གྱེས་འགྲོ་གི་ཐོག་ནས་ང་རང་ཚོ་ལ་དངུལ་ག་ཚོད་འདུག་འཐབ་རྩོད་ཀྱི་ཆེད་དུ་མེད་དུ་མི་རུང་བའི་དངུལ་ག་ཚོད་དགོས་ཀྱི་འདུག་འདི་ཚོ་ཁ་གསལ་བོ་ཡོད་པའི་ཐོག་ནས་ཨ་ནི་མི་མང་ཚོའི་ངོས་ནས་ག་ཚོད་བྱེད་ཐུབ་ཀྱི་འདུག་དམིགས་བསལ་གྱི་གཞིས་ཆགས་ཁག་དེ་ཚོ་ཡར་རྒྱས་བཏང་བ་ཡོད་ན་ད་ད་ལྟ་ལས་ན་ནིའུ་ཡོག་ང་བསྡད་ས་ནིའུ་ཡོག་རེད། ནིའུ་ཡོག་འདྲ་བོ་བྱས་ན། ཚོགས་པ་སྐྱིད་སྡུག་ཁང་དེ་རེད་ད། གཞིས་ཆགས་ཟུར་པ་ཚོགས་པ་ཁང་དེ་རེད། དྲང་པོ་ཡིན་ད། གཞིས་ཆགས་ཟུར་པ་ཚོགས་པ་དེ་ཚོ་གི་གཞིས་ཆགས་ཀྱི་དེ་ཚོ་གི་འགན་འཁྱེར་བ་ཡིན་པ་ཡིན་ན། ཡར་རྒྱས་བཏང་ཡས་འགན་འཁྱེར་བ་ཡིན་པ་ཡིན་ན། གཞིས་ཆགས་དཀའ་ངལ་ག་ལ་གང་འཚམ་སེལ་ཚར་རེད་ད། འགན་འཁྱེར་དགོས་ཀྱི་རེད་བ་ད། ཡ་མོན་གྷོ་ཟུར་པ་ཡོད་རེད། སྦེ་ལ་ཀུ་པི་ཟུར་པ་ཡོད། ཧུན་སུར་ཟུར་པ་ཡོད། ཀོ་ལི་གྷལ་ཟུར་པ་ཡོད། ཨོ་རི་ས་ཟུར་པ་ཡོད། མེན་པར་ཟུར་པ་ཡོད། ཚང་མ་ཡོད། དམག་མི་ཟུར་པ་ཡོད་རེད། དཀོན་མཆོག་སློབ་གྲྭ་འདི་ཚོ་ཡིན་པ་ཡིན་ན་སློབ་ཟུར་ཁང་དེ་ཡོད་རེད། ཚོགས་པ་སྟོབས་ནག་དེ་ཡོད་རེད། ར་ཚོགས་པ་དེ་རྐུབ་བཀྱག་སྒང་ལ་ཚོགས་གཙོ་གི་མིང་ཅིག་འཁྱེར་བསྡད་མ་རེད་བ། འགན་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་ཚོགས་པ་མང་པོ་ཞིག་བྱས། མགོ་ལ་ཚོགས་གཙོ་དེ་གི་ཚོགས་གཙོ་གི་མིང་འཁྱེར་བསྡད་པ་ཅིག་མ་གཏོགས་འགན་འཁྱེར་དགོས་མི་འདུག་ཨ་ནི་སྐུ་མགྲོན་འགྲོ་བ་བྱས་རྐུབ་བཀྱག་ཚ་བོ་འདྲ་བཟོས་བསྡད་མ་གཏོགས། འདི་གིས་ང་རང་ཚོ་འཐུས་ཤོར་འགྲོ་གི་ཡོད་རེད། འདི་ཡིན་དུས་ག་ལ་དངོས་གནས་ཚོགས་པ་དེ་ཚོ་གི་ཡིན་པ་ཡིན་ནའི་ད་འགན་འཁྱེར་ཡའི་དུས་ཚོད་སླེབས་ཀྱི་ཡོད་རེད། མི་མང་ཚོ་ཡིན་པ་ཡིན་ནའི་འགན་འཁྱེར་ཡའི་དུས་ཚོད་སླེབས་ཀྱི་ཡོད་རེད། དེ་ཡིན་དུས་མི་མང་དང་ཚོགས་པ་དེ་ཚོ་ཚང་མས་ཀྱི་ཧ་རུ་བ་རུ་བྱས་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཁ་ཚ་མ་ཐུབ་པའི་གི་གནས་སྟངས་གང་ཡང་ཡོད་མ་རེད། འོ་འདི་རེད། ད་འདི་འདྲའི་གི་གནས་སྟངས་ཅིག་བྱུང་བ་ཡིན་པ་ཡིན་ན་དེ་ནི་ང་ཚོ་རྒྱལ་ཁབ་ཡོད་ཡོད་ན་ནང་བཞིན་གྱི། ཨ་ནི་ང་ཚོ་གི་ཐོབ་ཐང་བཤད་ཆོག་གི་རེད། སྤྱི་འཐུས་ཡིན་པ་ཡིན་ནའི། ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཆོལ་ཁ་སྤྱི་འཐུས་དགོས་ཀྱི་མི་འདུག་ད་ང་ཚོ་ས་གནས་ས་གནས་ནས་ང་ཚོ་གི་འཐུས་མི་དགོས་ཡས་དེ་གལ་ཆེན་པོ་རེད་ཤག་དེ་ནས་ང་ཚོ་བཤད་ཡས་ཡོད་རེད། གཟི་བརྗིད་ཡོད་རེད། རེད་བ། གང་ཞེ་ན་ང་རང་ཚོ་གི་སྒྲིག་འཛུགས་དེ་མི་མང་ཚོ་གི་འགན་འཁྱེར་བའི་ཐོག་ནས་འགྲོ་སོང་དེ་བཏང་གི་ཡོད་དུས། ང་ཚོ་མི་མང་གི་ཐོབ་ཐང་བཤད་པ་ཡིན་ན་ ད་འདི་ཚོ་གཟི་བརྗིད་ལྡན་པ་ཆགས་ཀྱི་ཡོད་རེད། ཡ། འོ་དེ་འདྲའི་འདྲ་བོ་ཅིག་ཡིན། འདི་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་ཡག་པོ་ཅིག་བཞེས་དང་རོ། ད་ལྟའི་ང་ཚོའི་གནས་བབ་ལ་ཐོབ་ཐང་རྩོད་ས་གི་ལམ་ཁ་ཡོད་མ་རེད། དངོས་གནས། དངོས་གནས། ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་འདི་རྐྱེན་ངན་གྲོགས་འཆར། ད་རྐྱེན་ངན་གྲོགས་འཆར་ལབ་དགོས་རེད་ད། ཨ་རི་གི་རོགས་དངུལ་ཆེ་རེད་དེ། ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་འདི་མི་མང་རང་གིས་རང་ཁ་རང་གསོ་སྒང་ལ་ཁྲིད་ཐུབ་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་གསོལ་རས་ཡག་ཤོས་འདི་རེད་ད། རོ། འདི་ཡིན་དུས་འདི་ཚོ་རེད། འདི་ཚོ་ང་ཚོ་དངོས་གནས་དྲན་དགོས་འདི་དཔེ་གལ་ཆེན་པོ་རེད། འོ་འདི་ཞུ་ཡས་ཡིན་ད། ཡ་ད་སེམས་ཤུགས་མ་ཆག་ཁྱེད་རང་རེད་བ། ཚོགས་པའི་སྒྲིག་གཞི་འདི་ག་འདྲས་ན་ངས་ཧ་གོ་མེད་ད། ད་ཁྱེད་རང་གི་སྐད་ཆ་འདི་ཚོ་ངས་ཚོགས་པའི་སྒྲིག་གཞི་དང་མཐུན་གྱི་ཡོད་འགྲོ་བསམ་གྱི་མི་འདུག་ག་ཅི་ལབ་ན། ད་ཁྱེད་རང་ཉམས་པ་སླར་གསོ་དང་ཚོགས་པ་མང་པོ་ཅིག་མིང་འཁྱེར་ཡོང་གི་འདུག་བ། འདི་ཚོ་རེད། འདི་ནང་མ་འཁྱེར་ན་ཡག་པོ་ཡོད། དངོས་གནས། དམངས་གཙོ་ཡར་རྒྱས་ཚོགས་པ་རེད་འདུག་བ། བསམ་ཚུལ་དངོས་གནས་ཤེས་ཀྱི་ཡོད་ན་ད་ཁྱེད་རང་འདི་ནང་ལ་ཅིག་ཡིན་གྱི་རེད་བ། འདི་བཞིན་ད་བཤད་ཆོག་གི་ཡོད་ན་ཧ་གོ་མེད་ད། གཞན་པ་དངོས་གནས་བྱས་ན་རེད་བ། ང་ཚོ་ཚོགས་པ་འདི་ནང་ལ་དངོས་གནས་སྤྱི་པ་རང་ལ་བསམ་བློ་བཏང་ནས་སྐད་ཆ་བཤད་མཁན་ཅིག་ཡིན་ན། ཏྲི་ཏྲི་བཏང་རྒྱུ་མེད་རེད། ཉ་དང་སྨྱུག་མ་ཏྲི་ཏྲི་བཏང་ནས་དཀའ་ངལ་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཁྱེད་རང་གིས་ད་ལྟ་ཉམས་པ་སླར་གསོ་འདི་ཚོ་བཤད་པ་འདི་ཚོ་བཤད་ས་ཁག་ཁག་རེད། འདི་ཚོ་ནང་ལ་འདི་ཚོ་བཤད་ཀྱི་རེད་བ། ད་ལྟ་ང་ཚོ་དམངས་གཙོ་ཡར་རྒྱས་ཚོགས་པ་ལབ་འདི་ནང་ལ་སྐད་ཆ་བཤད་ཀྱི་ཡོད་དུས་འདི་ནང་ལ་ད་བསམ་ཚུལ་བཤད་དུ་རེད་བ། གཡག་འདྲ་བོ་ཡིན་ནའི་ང་ཚོ་ཚོགས་པ་མང་པོ་ནང་ཡོད་རེད་ད། ཁོ་རང་སྐད་ཆ་ཏག་ཏག་ཡག་པོ་བཤད་ཀྱི་འདུག་དེའི་ནང་བཞིན་ཚོགས་པའི་དམིགས་ཡུལ་དང་མཐུན་པའི་ར་མགོ་ནས་བཤད་དགོས་ཀྱི་རེད་མ་གཏོགས་མགོ་ནས་ང་རང་ཚོ་སྤྱི་ཚོགས་ནང་མགོ་ནས་གཏོར་བསྡད་པ་ཡིན་ན་ཡོང་གི་མ་རེད་ད། ཁྱེད་རང་འདི་ནང་ལ་གཅིག་གི་དྲག་ག་ཅིག་ཡིན་ས་རེད་རོ། སྐད་ཆ་བཤད་སྟངས་ལྟར་རོ། ཁྱེད་རང་གི་མགོ་ནས་ཁོ་རང་ནས་ད་ཡིན་ཉམས་པ་སླར་གསོ་དང་འདི་འདྲ་འདྲ་མ་འདྲ་གི་སྐད་ཆ་དེ་འཁྱེར་ཡོང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡ། དེ་ཡིན་དུས་གང་ལ་འདི་ལ་ཡང་ཁྱེད་རང་གི་དགོངས་པ་བཞེས་དགོས་དེ་དཔེ་གནད་འགག་རེད་བསམ་གྱི་འདུག་ད་ངེད་ཀྱི་ཁྲིམས་སྒྲིག་གཞི་འགལ་ན་ཁྱེད་རང་ཆད་པ་ག་རེ་བཏང་ན་བཏང་ན་འགྲིག་གི་རེད། ད་ང་ཕུད་བཞག་ན་ཁྱད་པར་ཡོད་མ་རེད། ད་ངས་ཁས་ལེན་བྱེད་ཀྱི་རེད། ད་ཡིན་པས་ནི་ངས་ལབ་སོང་། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་དེ་ངའི་རྨང་གཞི་ཡིན་རེད། ངས་དུས་ནམ་ཡང་འདི་ཞིག་མ་རེད་ད། ཁྱེད་རང་ལས་དོ། མི་གཞན་པ་གི་རང་བཙན་ལ་སྤྲད་མ་སྤྲད་ཧ་གོ་མེད་རོ། ང་འདྲ་བོ་ཅིག་ན་ར་2008་ལ་ཨ་རིར་སླེབས་ཡིན་ར། སྒོར་མོ་100་100་སྤྲད་ཀྱི་ཡོད་ད། སྒོར་མོ་96་མ་ཞིག་མ་རེད། ཕྱེད་ཆག་ལེན་ད་ཕར་བཞག་ཞོག་ར། སྒོར་མོ་100་100། སྒོར་མོ་4་དེ་ཡོད་ནས་སོ་སོ་སྒྲིག་འཛུགས་རེད། འདི་ལ་སྒོར་མོ་4་ཐད་པ་འགྲོ་ཡོང་ན་ཁྱད་པར་མི་འདུག་བསམ། དེ་འདྲའི་འགྲིག་གི་ཡོད་མ་གཏོགས་ངས་ཀྱི་ར། སྒྲིག་འཛུགས་ནས་ལྐོག་ཡས་ཀྱི་བསམ་བློ་དེ་རྩ་བ་རང་ནས་བསམ་ཡས་ཀྱི་ངའི་བོད་མི་སྒྲིག་འཛུགས་ལ་ར་ལྐོག་ཡས་ཀྱི་གནས་བབ་ཡོད་རེད་དྲན་གྱི་མེད་ད་ལྟ་བར་དུ། སྒྲིག་འཛུགས་འདི་ལ་ག་ཚོད་ཚོད་ང་རང་ཚོ་ཕར་ཕྱིན་ན་མ་འདི་ནི་ཐོབ་ཐང་ལེན་ད་ང་ཚོ་ལུང་པ་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད། དཀོན་མཆོག་གསུམ། སྐུ་ལས་སྐྱོན་དེ་གི་འདི་གོང་ས་མཆོག་སྐུ་རྐྱང་རེད། ཁོང་གི་སྐུ་ལས་སྐྱོན་ནས་ག་རེ་ཡོད་པ་དེ་གི་མི་སྟོབས་ན་འདི་ལ་ཁ་གསོ་དགོས་རེད། ང་ཚོ་རེ་བ་ག་འདྲས་སེ་བརྒྱབ་ནི་བསམ་དེ་འདྲས་བསམ་བློ་བཏང་དེ་ཡིན་ད། ཇོ་རིན་པོ་སོ་སོ་ནང་མི་སྐྱོ་བོ་ཅིག་ཚར་ཡོད་ན་ད་ལྟ་བར་དུ་འདི་འདྲས་འདི་བྱེད་མ་མྱོང་ད། སྒྲིག་འཛུགས་ལ། ཡང་ཕར་ག་རེ་བྱེད་ཐུབ་ཡས་ཀྱི་བསམ་བློ་མ་གཏོགས་ཚུར་རེ་བ་རྒྱག་ཡས་ཀྱི་བསམ་བློ་གང་མེད་ད། ཇོ་རིན་པོ། དེ་ཡིན་དུས་གང་ལ་ཁྱེད་རང་གིས་བཀའ་མོལ་དོན་ད་སྤྲད་སྤྲད་མ་བཏང་ན་ཡག་པོ་ཡོད་རེད། ད་ག་རང་ད་ང་རང་ཚོ་སྒྲིག་འཛུགས་སྲ་བརྟན་སྒང་ལ་རང་ལ་བཀའ་མོལ་གསུང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ་ད་གང་དེ་ལ་དྲི་བ་ཞིག་བཏང་ན་བྱ། ཁོ་རང་གིས་གཞིས་ཀ་རྩེ་བཀྲ་ཤིས་ཀྱིས་ཨ་ནི་གོང་ས་མཆོག་ལ་བརྟན་བཞུགས་ཤིག་ཕུལ་བ་ཡིན་པ་ཡིན་ནའི། ཨ་ནི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཐུབ་ཀྱི་མི་འདུག་དེ་ག་ཅིག་སྒྲིལ་ཐུབ་ཀྱི་ཡོད་མ་རེད་ཟེར། ད་ག་རང་རེད། ད་ག་རང་རེད་ད། ངས་ལབ་ཀྱི་འདུག་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་འགན་དེ་འཁྱེར་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་མ་རེད་བ། ད་ལྟ་ང་ཚོ་བཀའ་སྒྲུབ་ཀྱི་ཡོད་བཤད་བསྡད་ཀྱི་ཡོད་རེད། བཀའ་སྒྲུབ་མེད་པ་དེ་ག་རེ་གིས་སྟོན་གྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་དེ་རང་ཁ་རང་གསོ་གང་གནས་ཐུབ་མི་འདུག་བ། ར། རྒྱལ་བ་རིན་པོ་ཆེ་དགོངས་པ་ང་ཚོ་གིས་སྒྲུབ་ཐུབ་མི་འདུག་བ། དམངས་གཙོ་ཡང་དག་པ་ག་འགྲོ་ཡ་ག་ལ། འདི་བཀའ་སྒྲུབ་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་གང་བརྟན་བཞུགས་ཡར་བཀྱག་ཡས་དེ་ཚོ། ང་ཚོ་གིས་རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་པ་སྒྲུབ་པའི་ཆེད་དུ་བཀྱག་གི་ཡོད་མ་རེད། འདི་ཡིན་ཙང་ནང་ཁུལ་གྱི་བརྟན་བཞུགས་སུ་གིས་བཀྱག་གི་ཡོད་ན་ནང་ཁུལ་གྱི་སོ་སོ་གི་འཇིག་རྟེན་ཆོས་བརྒྱད་ཀྱི་ལབ་དགོས་ར། ད་མིང་དང་གོ་གནས་དང་ཐོབ་གོ་ས་དང་མ་འོངས་པ་གི་སོ་སོ་གི་མདུན་ལམ་དང་། དེ་འདྲས་ལ་བསམ་བློ་བཏང་ནས་བརྟན་བཞུགས་ཅིག་བཀྱག་གི་ཡོད་ཙང་འདི་གི་ཁ་འགྲིག་ཐུབ་ཀྱི་ཡོད་མ་རེད། འདིར་ད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་བརྟན་བཞུགས་ཅིག་བཀྱག་དགོས་ཀྱི་ཡོད་ན། ད་ད་ལྟ་ང་ཚོ་གི་ཕུལ་ཡས་འདི་རེད་ད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཧྲ་ཏག་ཏག་བྱས་ནས་ང་རང་ཚོ་བོད་པ་རང་གི་ཁ་གསོས་འགྲོ་བསྡད་པ་འདི། དུས་ཚོད་ཅིག་སླེབས་དང་བརྟན་བཞུགས་རང་བཞིན་གྱི་བཀྱག་ཐུབ་པའི་གནས་སྟངས་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བཀྱག་ཡ་ལ་ད་ལྟ་གི་རྙོག་དྲ་དེ་ཆགས་ཀྱི་མ་རེད། ད་ལྟ་རྙོག་དྲ་ཆགས་ཡ་དེ་ག་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་མེད་ཙང་རྙོག་དྲ་དེ་ཆགས་ཀྱི་ཡོད་རེད། གཏམ་བརྗོད་འཁྲབ་ཀྱི་ཡོད་ཙང་སྙིང་རྗེ་པོ་བྱེད་ཀྱི་ཡོད་ཙང་། ར། མི་ལོ་60་རིང་གང་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཐོག་མ་བཙན་བྱོལ་སྒྲིག་འཛུགས་དེ་བཙུགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་རང་གིས་དངུལ་འགྲོ་སོང་བཏང་ནས་བཙུགས་བཞག་རྒྱུ་ཆགས་ཀྱི་ཡོད་རེད་བ། ད་ལྟ་བར་དུ་མི་ལོ་65་སླེབས་ཀྱི་ཕྱིན་པ་རེད། 66་རེད་བ། འདི་ཡིན་དུས་ཀ་མི་ལོ་66་ལ་ང་རང་ཚོ་མི་སྒེར་པ་ཡར་རྒྱས་ག་ཚོད་འགྲོ་ཡོད་རེད། རེད་བ། བཙན་བྱོལ་སྒྲིག་འཛུགས་ད་ལྟ་ཡར་རྒྱས་འགྲོ་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་སྒྲིག་འཛུགས་བཙུགས་པའི་དམིགས་ཡུལ་ག་རེ་གི་ཆེད་འཁྱེར་བ་རེད། འཐབ་རྩོད་ཀྱི་ཆེད་དུ། སྒྲིག་འཛུགས་དེ་གལ་ཆེན་པོ་བརྩིས་ཀྱི་བཙུགས་ཡོད་རེད་བ། ཡིན་ནའི་ང་ཚོ་གིས་རྒྱལ་བ་རིན་པོ་ཆེ་བཀའ་དེ་གལ་ཆེན་པོ་བརྩིས་ཡོད་མ་རེད། ང་རང་ཚོ་གི་བཙན་བྱོལ་ལ་སླེབས་ཏེ་གྲོད་ཁོག་ཆེད་དུ་ཡིན་པ་ནང་བཞིན་བྱས་བྱས། ང་རང་ཚོ་གྲོད་ཁོག་གལ་ཆེ་བརྩིས་བྱས། ལས་ཀ་རྐྱང་རྐྱང་བྱེད་བྱས་ད་ད་ལྟ་ང་ཚོ་གནས་བབ་འདི་ལ་སླེབས་ཀྱི་ཡོད་རེད། དེ་བཞིན་བརྟན་བཞུགས་ཆོལ་ཁ་གསུམ་གྱི་བརྟན་བཞུགས་ཅིག་བཀྱག་དགོས་ན་བརྟན་བཞུགས་ཅིག་བཀྱག་ཐུབ་ཀྱི་མི་འདུག་བ། འདི་གང་ལ་ཐུག་གི་རེད། གྲོད་ཁོག་ལ་ཐུག་གི་ཡོད་ཙང་། བརྟན་བཞུགས་བཀྱག་མཁན་ཚོ་གིས་ལས་ཀ་བྱེད་པའི་སྐབས་ལ། གོང་ས་མཆོག་གི་བཀའ་དང་དགོངས་པ་ལ་བསམ་བློ་མ་བཏང་བྱས། སོ་སོ་གི་མིང་དང་གཏམ་སྙན་གྲགས་དང་གྲོད་ཁོག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ཙང་བརྟན་བཞུགས་འདི་བཀྱག་ཐུབ་ཀྱི་ཡོད་མ་རེད། འདི་ང་རང་ཚོ་ཚང་མས། ཡ་ད་ཁ་པར་ཅིག་ལས་ཆད་སོང་བ། འོ་འདི་ང་རང་ཚོ་ཧ་གོ་དགོས་རེད། ང་རང་ཚོ་བོད་པ་ཡོངས་ཀྱི་རེད་བ། ཚང་མས་ཀྱི་ཤེས་ཀྱི་ཡོད་རེད། ག་རེ་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཤེས་ཀྱི་ཡོད་རེད་ར། བཀའ་གསུང་ཅི་སྒྲུབ་བྱེད་དགོས་ཀྱི་རེད་ཤེས་ཀྱི་ཡོད་རེད། ཡིན་ནའི་བཀའ་དང་དགོངས་པ་སྒྲུབ་ཀྱི་ཡོད་མ་རེད། དྲང་པོ་ཡིན་ད། འདི་མ་སྒྲུབ་ཚོད་དུས། བཀའ་དང་དགོངས་པ་སྒྲུབ་ཀྱི་མེད་དུས་ཙམ་པ་ལ་ཨ་ནི་བརྟན་བཞུགས་ཅིག་བཀྱག་གི་ཡོད་པ་ཡིན་ན་ཡང་ཆོལ་ཁ་གསུམ་གྱི་མཉམ་དུ་བཀྱག་ཐུབ་ཡ་མེད་རྒྱུ་དེ་ག་རེད། བཀའ་དང་དགོངས་པ་སྒྲུབ་ཐུབ་ཀྱི་མེད་ཙང་བཀྱག་ཐུབ་ཀྱི་ཡོད་མ་རེད་བ། འདི་ང་ཚོ་ཚང་མས་ཀྱི་ཧ་གོ་གོ། ད་ལྟ་བར་དུ་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དངོས་གནས་དེ་རྟོགས་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་ཤེས་ཀྱི་ཡོད་མ་རེད། ཨ་རི་གི་རོགས་དངུལ་བཅད་ནས་གཞི་ནས་ང་རང་ཚོ་ཚོར་གྱི་ཡོད་རེད་ད། འདི་བར་དུ་ང་ཚོ་ཚོར་ཡོད་མ་རེད། ད་ང་ཚོ་ཚོར་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་པ་ག་རེ་རེད་འདུག་བཙན་བྱོལ་སྒྲིག་འཛུགས་དེ་དམངས་གཙོ་སྒྲིག་འཛུགས་ལ་ག་རེ་བྱས་ནས་གསོལ་རས་མར་གནང་བ་རེད། རྒྱལ་བ་རིན་པོ་ཆེ་སྐུ་དབང་ཡོད་རྒྱུ་དེ་མི་མང་ལ་ག་རེ་བྱས་ནས་མར་གནང་བ་རེད། འདི་གནང་བ་ཡིན་ན་ཁེ་ཕན་ག་རེ་ཡོད་རེད། འདི་གནང་བ་ཡིན་ན་མི་མང་གི་ལས་འགན་ག་རེ་ཡོད་རེད། ད་འདི་ཚོ་ང་ཚོས་ཤེས་དགོས་ཀྱི་རེད། ད་དུང་ང་ཚོས་ཤེས་ཀྱི་ཡོད་མ་རེད། ད་དུང་ང་ཚོ་བཙན་བྱོལ་ལ་སླེབས་ཏེ་གྲོད་ཁོག་ཆེད་དུ་སླེབས་ཡིན་པ་ནང་བཞིན་བྱས་བསྡད་བསྡད་ཀྱི་ཡོད། འདི་ང་ཚོ་ནོར་གྱི་ཡོད་རེད། གོང་ས་མཆོག་གི་བཀའ་སློབ་གསལ་པོ་གསལ་རྐྱང་རེད། ང་ཚོ་ལྟོ་གྲོད་ཁོག་མ་རྒྱགས་ནས་བཙན་བྱོལ་ལ་སླེབས་ཡོད་མ་རེད་ད། རེད་བ། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ལ་སྙིང་རྗེ་གི་རེད་ད། རེད་བ། ང་རང་ཚོ་བཙན་བྱོལ་ལ་སླེབས་ནས་ལོ་66་ནང་ལ་ང་རང་ཚོ་སྒྲིག་འཛུགས་ག་རེ་ཡར་རྒྱས་འགྲོ་འདུག་སྒྲིག་འཛུགས་ཀྱི་སྦ་ཁུག་སྟོང་པ་རེད། ཡིན་པ་ཡིན་ན་ང་རང་ཚོ་གང་ཟག་སྒེར་གྱི་གནས་སྟངས་ག་བ་སླེབས་བསྡད་ཡོད་རེད། དཔེ་རྫིག་པོ་ཆགས་བསྡད་ཡོད་རེད་བ། འདི་རྒྱལ་བ་རིན་པོ་ཆེ་དགོངས་པ་འགྲུབ་ཡོད་མ་རེད། ང་ཚོ་འགྲུབ་ཐུབ་ཡོད་མ་རེད། འདི་ཡིན་དུས་ད་ད་ལྟའི་གི་རྐྱེན་ངན་གྲོགས་འཆར། དངོས་གནས་ཨ་རིའི་གཞུང་གི་རོགས་དངུལ་འདི་མཚམས་བཞག་ཡིན་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྦད་མཚམས་ཆད་ཀྱི་རེད། ཆ་ཚང་མཚམས་ཆད་ཀྱི་རེད། ད་སོ་སོ་གི་བསམ་གྱི་མེད་རེད་བ། ཡིན་པ་ཡིན་ནའི་འདིའི་གི་ཉེར་ལེན་ལ་བལྟས་བྱས་ནས། ཨ་ནི་ང་ཚོ་ལ་དངོས་གནས་ད་ང་ཚོ་སྒྲིག་འཛུགས་འདི་རང་ཁ་རང་གསོ་སྒང་ལ་གནས་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་འདི་དངོས་གནས་ཁོ་རང་ང་ཚོ་གི་སྒྲུབ་ཐུབ་མི་འདུག་ལབ་ཡ་འདི་ཚོར་དགོས་ཀྱི་ཡོད་རེད། འོ་དེ་རེད། ད་ལྟ་བར་དུ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཁ་ནས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་རེད་ཟེར་གྱི་ཡོད་རེད་མ། དོན་ལ་ང་རང་ཚོ་གི་སྒྲུབ་མ་ཐུབ་ཅེས་ལྷག་བསྡད་པ་ད་གསལ་པོ་རེད་དོ། རེད་བ། 60 ར་གྲངས་ཀྱི་ང་ཚོ་གི་གནས་སྟངས་དང་ད་ལྟའི་ང་རང་ཚོ་མི་སྒེར་གྱི་གནས་སྟངས་ལ་ལྟ་ད་ཡར་རྒྱས་ག་ཚོད་ཕྱིན་ཡོད་རེད། རེད་བ། ཡིན་ནའི་བཙན་བྱོལ་སྒྲིག་འཛུགས་ཀྱི་སྦ་ཁུག་ལྟ་ད་སྟོང་པ་སྟོང་རྐྱང་རེད། བཙན་བྱོལ་སྒྲིག་འཛུགས་བེང་བེ་ལེན་སི་སྟོང་པ་རེད་བ། ང་རང་ཚོ་མི་མང་ཚོ་གི་བེང་བེ་ལེན་སི་ཕྱུག་པོ་ཆགས་བསྡད་ཡོད་རེད་བ། རེད་བ། འོ་འདི་ག་རེ་རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་ཀྱི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་གི་རེད། ང་རང་ཚོ་བཙན་བྱོལ་སླེབས་དེ་གང་ཟག་སྒེར་གྱི་ལྟོ་གྲོད་ཁོག་མ་རྒྱགས་ནས་སླེབས་ཀྱོག་མ་རེད་ད། བཀའ་སློབ་འདི་རེད་ད། འཐབ་རྩོད་ཀྱི་ཆེད་དུ་སླེབས་ཀྱི་ཡོད་དུས་འཐབ་རྩོད་འདི་ལ་སྒྲིག་འཛུགས་འདི་གལ་ཆེན་པོ་རེད། སྒྲིག་འཛུགས་འདི་ད་ང་རང་ཚོ་གི་སྒེར་ཕྱུག་པོ་ཆགས་ནང་བཞིན་སྒྲིག་འཛུགས་འདི་ང་རང་ཚོ་གི་གསོ་ཐུབ་པ་འདི་བྱེད་དགོས་རེད། འདི་བྱེད་ཐུབ་པའི་ཉིན་མོ་འདི་ནི་ཆོལ་ཁ་གསུམ་གཅིག་ཏུ་རང་བཞིན་ཆགས་ཀྱི་རེད། རང་བཞིན་གྱིས། རང་བཞིན་གྱིས་ཆགས་ཀྱི་རེད་ད། ང་རང་ཚོ་གི་ཆིག་སྒྲིལ་ལབ་ཡ་འདི་ཁ་ནས་བཤད་ནས་ཡོང་ཡ་མ་རེད། ཆིག་སྒྲིལ་འདི་རང་བཞིན་གྱིས་ཡོང་ཡ་རེད། འདི་ཡིན་དུས་གང་ལ་ང་རང་ཚོ་གི་འགན་འདི་འདྲས་ཅིག་འཁྱེར་བ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་འགན་བཀའ་གསུང་ཅི་སྒྲུབ་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཆེད་ནས་འགན་ཅིག་འཁྱེར་བ་ཡིན་ན་རང་བཞིན་གྱིས་ཆིག་སྒྲིལ་ཡོང་གི་རེད། བོད་ནང་གི་ཁ་སང་བོད་ནང་ལ་ས་ཡོམ་བརྒྱབ་པའི་སྐབས་ལ། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཆིག་སྒྲིལ་དེ་ཁོ་རང་བཟོས་ཀྱོག་གང་ཡང་མ་རེད་བ། ས་ཡོམ་བརྒྱབ་པ་དང་སླེབས་ཡོང་གི་འདུག་བ། ཚོར་བ་གི་རང་བཞིན་གྱི་ཆིག་སྒྲིལ་ལབ་ཡ་དེ་ཚོ་རང་བཞིན་ལྷན་སྐྱེས་ཀྱི་འཁྲུངས་དགོས་ཀྱི་རེད་མ་གཏོགས་མགོ་ལ་བསྡད་མཁན་གྱི་ཆིག་སྒྲིལ་བཟོ་ཡས་དེ་འདྲ་ཡོད་མ་རེད། ཆིག་སྒྲིལ་དེ་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་རེད། རྟོགས་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ཡོད་ཀྱི་ཡོད་ན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དངོས་གནས་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་ང་ཚོ་གནད་འགག་ཆེན་པོ་རེད་ད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་དད་པ་ཡོད་ཟེར་དཔྱ་ཁྲལ་ལག་དེབ་མ་སྤྲད་མཁན་དྲང་པོ་བཤད་ན། ང་རང་ཚོ་ག་ཚོད་ཡོད་ཀྱི་རེད། ང་རང་ཚོ་འདིའི་ཚོགས་པ་ནང་མི་1300་འདུག་བ། དྲང་པོ་བཤད་ན། ག་བ་ལ་ཡིན་ན་སྤྱི་ཚོགས་ག་བ་ནང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ག་བ་ཡིན་པ་ཡིན་ནའི། ནིའུ་ཡོག་ཡིན་པ་ཡིན་ནའི་མི་10000་ཡོད་ལབ་ཀྱི་རེད། འོས་ཤོག་བླུག་པའི་སྐབས་ལ་མི་5000་ཙམ་མ་ཞིག་ཡོད་མ་རེད། མི་5000་གིས་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད་མ་རེད། རོ། འདི་ང་ཚོ་དཔྱ་ཁྲལ་ལག་དེབ་སྤྲད་ཡས་དེ་གང་ཟག་ལ་ལྟ་ཡ་མ་རེད། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལ་ལྟ་ནས་སྤྲད་ཡ་མ་རེད། ང་རང་ཚོ་མི་མང་གི་བསམ་བློ་འོ་དེ་ནོར་གྱི་ཡོད་རེད་ད། ཆབ་སྲིད་ཀྱི་གོ་རྟོགས་མེད་དུས། འདི་ཡིན་དུས་ག་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་པའི་ཐོག་ནས་ང་རང་ཚོ་གི་དམིགས་ཡུལ་དེ་ང་ཚོ་དེ་ལ་རྒྱལ་ཁབ་ཡོད་རྒྱུ་གི་ཆབ་སྲིད་པ་ནང་བཞིན་གྱི་ཆབ་སྲིད་འཁྲབ་ཡས་ཀྱི་དུས་ཚོད་ཡོད་མ་རེད་ང་ཚོ་ལ། ང་ཚོ་ཛ་དྲག་གི་གནས་སྟངས་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་གི་ཆ་ནས་ཛ་དྲག་གི་གནས་སྟངས་རེད། བོད་ནང་གི་གནས་སྟངས་ལ་ལྟ་ན་ཛ་དྲག་གི་གནས་སྟངས་རེད། ང་ཚོ་བཙན་བྱོལ་ལ་ང་རང་ཚོ་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བ་ཙམ་མ་གཏོགས་དོན་དངོས་ནི་བཀའ་དེ་སྒྲུབ་ཐུབ་ཡོད་མ་རེད་ད། ཨ་རི་གི་རོགས་དངུལ་བཅད་པ་ཡིན་ན་སྒྲིག་འཛུགས་མེད་པ་ཆགས་ཡ་དེ་རེད་ད། དེ་ཡིན་དུས་འདི་ཚོ་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ད་ར་བ། ཨ་ནི་ང་རང་ཚོ་རང་བཞིན་གྱི་ཆིག་སྒྲིལ་ཆགས་འགྲོ་གི་རེད། འདིར་ད་ད་ལྟ་ང་རང་ཚོ་ཆིག་སྒྲིལ་མ་ཆགས་ཡ་དེ། བཙན་བྱོལ་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དེ་ཞན་དྲགས། མི་སྒེར་གྱི་དཔལ་འབྱོར་གནས་བབ་དེ་མཐོ་དྲགས་དུས་ཙམ་པ་ལ་ད་མི་དེ་ཚོ་གི་ཚང་མས་ཀྱི་འདོད་པ་ལ་གཏམ་སྙན་གྲགས་ཀྱི་ཆེད་དུ་ཨ་ནི་འདྲ་མ་འདྲ་བྱེད་བྱེད་བོད་ནང་གི་ང་རང་ཚོ་གི་བཙན་བྱོལ་གྱི་འཐབ་རྩོད་ཀྱི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། འོ་དེ་རེད། འདི་ད་གམ་ཅིག་མཚམས་བཞག་ཡིན། ད་ལས་ཀ་ཐོན་སོང་། ཚེ་བརྟན་དོན་གྲུབ། ཁྱེད་རང་གིས་ཡང་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་སྐད་ལྡི་ལི་ལ་སྐད་རྒྱག་ནས་བསྡད་འདུག་བ། འོ་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐད་ག་ཚོད་རྒྱབ་མ་རྒྱབ་ཡོད་མ་རེད། སྐྱེ་དམན་བུ་མོ་གང་ག་བཙན་གཡེམ་བཏང་། སྐྱེ་དམན་བུ་མོ་གི་སེམས་ཁམས་འཕྲོད་བསྟེན་གང་ག་འཕྲོ་བརླག་བཏང་། ད་ལྟ་བོད་ནང་ལོགས་ལ་མི་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ལབ་ནས་རྒྱལ་བ་རིན་པོ་ཆེ་གི་མིང་འདྲ་བོ་ཅིག་བོས་བྱས་ནས་ཨ་ནི་ཁྱོད་རང་ཚོ་འདི་འདྲའི་གང་ག་བཤད་ནས་ད་མི་ཚེ་འཁྱོལ་མདོག་ཁ་པོ་རེད། ཡིན་ནའི་ཁྱོད་རང་ཚོ་གི་མི་ཚེ་འཁྱོལ་གི་རེད་མ་གཏོགས་ང་ཚོ་བོད་མི་ང་ཚོ་བོད་མི་མང་གི་བསོད་བདེ་བསོད་ནམས་དེ་ཏོག་ཙམ་ནས་འཁྱོལ་བ་ཡིན་ན་དཔེ་བསགས་གི་རེད། ད་ཧ་གོ་གི་ཡོད་ཨ། ད་ད་ལྟ་ཁྱེད་རང་དེ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་ཡོང་ནས་ཞེ་པོ་ཅིག་བགྲོ་གླེང་གི་རྣམ་པ་ལ་ཁྱོད་རང་ཞེ་པོ་ཅིག་བོད་རྩ་དོན་ལ་ཞེ་པོ་ཅིག་འབྲེལ་བ་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། ཁྱོད་རང་མ་རེད་པས། 39་དང་39་ལ་ནི་ལོ་གསུམ་བཞི་མ་རྗེས་ལུས་ཐེབས་ཏེ་རྗེས་ལུས་ཐེབས་ནས་མ་འཐེན་བསྡད་མཁན་དེ་ཁྱོད་རང་ཡིན་པ། ཁྱོད་རང་ཡིན་པ་དེ་ག་ས། སྤྱི་ཚོགས་ནང་ལོགས་ལ། ག་ས་ཕེས་བུག་ནས་ལའིབ་འགྲོ་ནས་ཁྱོད་ཅ་ཅ་མ་མ་མང་པོ་བཤད་ནས་ཁྱོད་རང་། མོ་མ་རེད་ད། མོ་གི་སྤུན་ཀྱག་རེད་ད། ག་ད་མོ་གི་སྤུན་ཀྱག་རེད་ལབ་ནས་ཁྱོད་རང་ག་རེ་རོགས་པ་ཕན་ཡོད། ད་ད་རིང་དེ་ལ་ཁྱོད་རང་བགྲོ་གླེང་གི་རྣམ་པ་ལ་ཡོང་ག་བྱེད་ག་བྱས་ནས་ཁྱོད་རང་ཞེ་པོ་ཅིག་བཤད་ག་བྱེད་ཀྱི་འདུག་ཨ། ག་རེ་ཕན་ཤག་ཡོད་ཁྱོད་རང་དངོས་གནས་དྲང་པོ་བཤད་ཡིན་ད། ད་དུང་ཁྱོད་རང་ད་ལྟ་ལབ་ཀྱི་འདུག་ཨ། ང་ཚོ་སོ་སོ་རང་ཁ་རང་གསོ་བྱེད་ཡ་དོན་ལ་སོ་སོ་གིས་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་ལས་བྱེད་དེ་ཚོ་ལ་གླ་ཆ་ཞེ་དྲག་ཡོད་མ་རེད། གཞི་ནས་ཁྱེད་རང་གཉིད་སད་སོང་། ཁྱེད་རང་གི་རོགས་པ་ཨ་ད་དེ་ཧ་ཡང་རྡིབ་སྐྱོ་ལབ་ཡ་འགྲོ་དེ་ཚོ་ལ་ལབ་ད། དཔྱ་ཁྲལ་ལག་དེབ་དེ་ཏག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 ་སྤྲད་ལབ་ནི། མོ་མོ་རང་མ་སྤྲད་པ་མ་ཟད་མི་གཞན་པ་ལ་མ་སྤྲད་ལབ་ནི་ལབ་ཀྱི་འདུག་ཨ། ཨ་ནི་ཁྱོད་རང་ཡིན་པ་ཡིན་ནའི་ཨ། ད་ལྟ་བར་དུ་རྙོག་དྲ་བཤད་བཤད་རྗེས་ལུས་ཐེབས་ཐེབས་ད་ད་དུང་ཡིན་ནའི་འདང་གི་མི་འདུག་པས་ཁྱེད་རང་ཚོ་ལ་ཨ། ད་ལྟ་ཡིན་ནའི་དེ་ཡོང་ནས་ཞེ་པོ་ཅིག་ག་རེ་ཟ། དཔལ་འབྱོར་གྱི་འདང་གི་ཡོད་མ་རེད། དཔལ་འབྱོར་གྱི་རྒྱབ་སྐྱོར་ཡོད་མ་རེད། ད་ང་ཚོ་ག་རེ་བྱེད་དགོས་རེད། བསམ་བློ་བཏང་དགོས་རེད་ལབ་ནས། ད་ལྟ་བར་དུ་ཁྱེད་རང་ཚོ་དྲང་པོ་བཤད། ཁྱེད་རང་ཚོ་གི་གཡས་གཡོན་ལྟ་དང་ཨ་ཁུ་དང་ཨ་ཞང་དང་བྱས་ནས་ཚང་མ་བོད་མི་སྒྲིག་འཛུགས་ལ་བརྙས་བརྒྱབ་ནས་སླེབས་ཡིན་པ། ད་ཁྱེད་རང་ཚོ་བརྙས་བརྒྱབ་ནས་འདང་གི་ཡོད་མ་རེད། ད་འདི་ཡིན་ནའི་ཞེ་པོ་ཅིག་རྩ་སེམས་ཁྲལ་ཡོད་མདོག་མདོག་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་ཁྱེད་རང་ཚོ་གི་གཡས་གཡོན་ལྟ་དང་། ཁྱེད་རང་ཚོ་གཡས་གཡོན་ལ་འཚང་ཁ་བརྒྱབ་ནས་ཁ་སང་བུད་མེད་ཚོགས་པ་གི་འོས་སྐབས་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གོང་ཁེ་བའི་སྐབས་ལ་ཨ་ནི་ཁྱེད་རང་ཚོ་རང་དཔྱ་ཁྲལ་ལག་དེབ་བསྡུ་ག་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་ཚོ་ལམ་སང་ལམ་སང་སྒོར་མོ་10་10་ལ་ཚགས་པ་བརྒྱབ་ནས་ཨའི་ཌི་བཟོས་ནས་ཨ་ནི་བུད་མེད་ཚོགས་པ་གི་འོས་བླུག་ག་སླེབས་ཡིན་པ། བྱེད་སྟངས་དེ་འདྲས་ཀྱིས་ང་ཚོ་བོད་མི་སྒྲིག་འཛུགས་སྐྱོར་ནས་ཕན་ཐོགས་ཀྱི་རེད་པས། དྲི་བ་ཡིན་ཁྱེད་རང་ལ། ཡ་ད་ཁྱེད་རང་གིས་བཀའ་མོལ་མང་པོ་ཞིག་གསུང་གི་འདུག་ར། ད་ལྟ་ཁ་ས་གཞིས་ཀ་རྩེ་བཀྲ་ཤིས་རེད་ཤག་མིང་། ཁྱེད་རང་བཀའ་མོལ་མང་པོ་ཞིག་གསུང་གི་འདུག་ཡིན་པ་ཡིན་ན་ཁྱེད་རང་གི་བཀའ་མོལ་དེ་ར་ད་ལྟ་ངེད་ཀྱི་སྐད་ཆ་འདི་ཆ་ཚང་ཞིག་ལ་མགོ་མ་ཚོས་ནས་ཁྱེད་རང་གི་བསམ་ཚུལ་རང་བཤད་བསྡད་ཡོད་ས་རེད། ང་ག་ལ་དམིགས་བསལ་དོ་སྣང་ཟིན་ས་མ་རེད། ཁྱོད་རང་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་ད་གྲོས་ཚོགས་ཀྱི་རྙོག་དྲ་བཟོ་གི་འདུག་ལབ་ཡ་འགྲོ་དང་། ད་ཨ་རི་གི་རོགས་དངུལ་དེ་ཆད་སོང་ན་ར་གྲོས་ཚོགས་ཁོ་རང་ཡོད་མ་རེད། ང་རང་ཚོ་གི་མི་མང་དེ་གིས་གཅིག་མ་བྱས་པ་ཡིན་པ་ན་ཨ་རིའི་རོགས་དངུལ་ཆད་ཉིན་མོ་དེ་ལ་ཨ་ནི་ཕལ་ཆེར་ཁག་པོ་རེད། སྤྱི་འཐུས་45་དེ་ཡོང་ཡ་ཡོད་མ་རེད། ཁྲིམས་ཞིབ་ཁང་ལྷག་གི་མ་རེད། རེད་བ། ཁྲིམས་ཞིབ་ཁང་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་བཙུགས་ནས། གོང་ས་མཆོག་གིས་བཙན་བྱོལ་སྒྲིག་འཛུགས་ཕྱག་བཏབ་པ་ནས་བྱས་པ། ཡོད་ཕྱག་བཏབ་པ་ནས་ཡོང་བྱུང་ཡོད་མ་རེད། ར་ང་རང་ཚོ་ཕྱག་བཏབ་པ་ནས། ཁྲིམས་ཞིབ་ཁང་དེ་91ལ་བཙུགས་འདུག་བ། འདི་གོའི་ཁྲིམས་ཞིབ་ཁང་གཅིག་ཁྲིམས་ཞིབ་པ་ཆེ་བ་གཅིག་མ་ཞིག་མི་འདུག་བ། ཡིན་འདུག 91བར་དུ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་དམངས་གཙོ་ཀ་བ་གསུམ་ཡོད་མ་རེད། འདི་ག་ཞིག་ནས་མེད་པ་རེད། དང་པོ་ནས་དམངས་གཙོ་ཀ་བ་གསུམ་ཆ་ཚང་ག་ཅིག་བཙུགས་ཡོད་མ་རེད། འདི་ག་ཅིག་རེད། མཐུན་རྐྱེན་གྱིས་མ་འདང་ནས་མ་བཙུགས་པ་རེད། འདི་ང་རང་ཚོ་ཧ་གོ་བར་ད། ར། གོང་ས་མཆོག་གིས་ཐོག་མར་བཙན་བྱོལ་སྒྲིག་འཛུགས་བཙུགས་པའི་སྐབས་ལ། མི་མང་གི་འཐུས་མི་སྤྱི་འཐུས་བསྐོ་གཞག་གནང་འདུག་ཨ། ར། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ། ང་རང་ཚོ་དམངས་གཙོ་ཀ་བ་གསུམ་དགོས་ཀྱི་ཡོད་པ་གཟིགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་མ་བཙུགས་དགོས་རྒྱུ་མཚན་དེ། ར། མཐུན་འགྱུར་གྱིས་འདང་གི་མེད་ཙང་། ཨ་ནི། གོ་ངེས་ཅན་གྱི་ཐོག་ནས་གོམ་པ་མདུན་སྤོས་བྱེད་བཞག་པ་ཅིག་ཆགས་ཀྱི་ཡོད་རེད་བ། གོམ་པ་དང་པོ་དེ་ག་རེ་རྒྱག་ཡ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་གནང་འདུག་བ། མི་མང་གི་འཐུས་མི་ཡར་བདམས། དེ་ནས་འཛིན་སྐྱོང་དང་འཐུས་མི་གི་ཕྱག་ལས་གནང་ཡ་འགོ་བཙུགས། དེ་ནས་ཞིག་91ལ་ཨ་ནི་གཞི་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདུག་བཙུགས་གནང་བྱས། དམངས་གཙོ་ཀ་བ་གསུམ་དེ་འདུག་ཟིན་ཆགས་རེད་བ། དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་91ལ་མ་གཏོགས་ཆགས་ཐུབ་ཡོད་མ་རེད། ང་ཚོ་བཙན་བྱོལ་སླེབས་པ་དང་། འདི་གིས་ག་རེ་སྟོན་གྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་འདི་བཙུགས་པས་ལ། གོང་ས་མཆོག་སྐུ་ལས་མང་པོ་བསྐྱོན་རེད་གསུང་ཡས་དེ་རྒྱུ་མཚན་དེ་རེད་བ། འདི་ཡིན་དུས། དཔལ་འབྱོར་གྱིས་འདང་གི་མེད་ཙང་མ་བཙུགས་པ་རེད་མ་གཏོགས། མཐུན་རྐྱེན་འདང་གི་ཡོད་ཡིན་ན་དང་པོ་ཁོ་རང་ནས་གསུམ་ཆ་བཙུགས་ཀྱི་རེད་བ། འདི་ང་ཚོ་དགོངས་པ་དཔེ་བཞེས་དགོས་དཔེ་གནད་འགག་ཆེན་པོ་རེད། འདི་ཡིན་དུས་ད་ལྟ་གཞིས་ཀ་རྩེ་བཀྲ་ཤིས་ཁྱེད་རང་གིས་གསུངས་དེ་འདི་ཚོ་གསུང་ཡས་ཚང་མ་ཁྱེད་རང་གིས་ཐོབ་ཐང་རྩོད་གནང་གི་ཡོད་རེད་མ་གཏོགས་ལས་འགན་དེ་རྩོད་ཀྱི་ཡོད་མ་རེད། ངས་ད་ལྟ་སྐད་ཆ་བཤད་དེ་ཚང་མ་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། རོ། སྒྲིག་འཛུགས་སྲུང་སྐྱོབ་བྱེད་ལ་ད་ལྟ་ང་རང་ཚོ་གི་རང་ཁ་རང་གསོ་སྒང་ལ་གནས་ཐུབ་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ་ད། ཨ་རི་གི་རོགས་དངུལ་དེ་ཆེ་བ་ཡིན་ན་ང་ཚོ་སྒྲིག་འཛུགས་ལས་བྱེད་གླ་ཆ་གསོལ་ཕོགས་སྤྲད་གླ་ཆ་དངུལ་ག་བ་ལ་ཡོད་རེད། འདི་ཁྱེད་རང་གིས་ང་ལན་ཅིག་བརྒྱབ་དང་རེད་བ། ང་ཚོ་གི་ད་ལྟ་བཤད་ཀྱི་ཡོད་རེད། རང་ཁ་རང་གསོ། དམངས་གཙོ་སྲུང་སྐྱོབ་ཡིན་སྲུང་སྐྱོབ་ཡིན་བཤད་ཀྱི་ཡོད་རེད། སྲུང་སྐྱོབ་བྱེད་ཁོ་རང་ལ་སྒྲིག་འཛུགས་ཁོ་རང་གནས་ཀྱི་ཡོད་མ་རེད། ཁྱེད་རང་གིས་ད་ལྟ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་སྤྱི་འཐུས་གྲོས་ཚོགས་དགོས་མི་འདུག་བཤད་ཡས་ལ་རོ། ཨ་རི་གི་རོགས་དངུལ་མེད་པའི་ཉིན་མོ་དེ་ནི་ཆད་ཚར་རེད། སྤྱི་འཐུས་ཡོད་མ་རེད། ད་ལྟ་ཡོད་ཡས་དེ་གོ་དུ་ལ་བཤད་ཡས་དེ་ག་རེད། བོད་མི་མང་སྤྱི་འཐུས་ལ་འགྲོ་སོང་བཏང་ཡས་ཀྱི་དངུལ་ཡོད་ཙང་སྤྱི་འཐུས་དེ་ཚོ་བཞག་རོགས། འགྲོ་སོང་བཏང་ཡས་མེད་པའི་ཉིན་མོ་དེ་ནི་ཁོ་ཚོ་མེད་པ་ཆགས་ཀྱི་རེད། འདི་ཡིན་དུས་ད་ལྟ་གི་འགྲོ་སོང་དེ་སུས་བཏང་གི་ཡོད་རེད། ཨ་རི་གིས་བཏང་གི་ཡོད་རེད་བ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་དངུལ་འགྲོ་སོང་དེ། འདི་ཨ་རི་གིས་བཏང་གི་ཡོད་དུས་འདི་དངུལ་འདི་ཆད་པའི་ཉིན་མོ་འདི་ནི་ག་རེ་གྲོས་ཚོགས་མེད་པ་ཆགས་ས་རེད། འདི་ཅིག་ངས་ལབ་ཀྱི་རེད། ང་རང་ཚོ་གི་མགོ་ཚོས་ཀྱི་མི་འདུག་མགོ་ག་རེ་ཚོས་ཀྱི་ཡོད་མ་རེད། སྣང་བ་དག་གི་ཡོད་རེད་བ། སྒྲིག་འཛུགས་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་འགྲོ་སོང་བཏང་མུ་ཁྱོན་ནས་བཏང་མི་དགོས་པའི་ཐོག་ནས་ད་ང་ཚོ་རྩོད་བསྡད་ཀྱི་ཡོད་རེད། ག་རེ་རྩོད་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དགོས་འདུག་དགོས་མི་འདུག་ཨ་ནི་བྱང་ཨ་མེ་རི་ཀ་སྤྱི་འཐུས་ཐེ་བ་དགོས་འདུག་ཨ་ནི་འོས་12བླུག་པའི་ཐོབ་ཐང་མི་འདུག་འདི་ཚོ་དེ་ང་ཚོ་གི་འགྲོ་སོང་ཅི་ཡང་བཏང་གི་ཡོད་མ་རེད། འགྲོ་སོང་སུས་བཏང་གི། ཨ་རི་གིས་བཏང་གི་ཡོད་རེད། འདི་ཤེས་ཡ་ལ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རོ། ང་རང་ཚོ་གི་འགྲོ་སོང་བཏང་ནི་ང་རང་ཚོ་གི་རྩོད་དགོས་ཀྱི་རེད། ང་རང་ཚོ་གི་འགྲོ་སོང་བཏང་ནི་ང་རང་ཚོ་གི་རྩོད་ན་འདི་ཉིན་མོ་ནི་ང་རང་ཚོ་གི་རྙོག་དྲ་འདི་མེད་པ་ཆགས་འགྲོ་གི་རེད། རོ། རོ། ད་ལྟ་སོ་སོ་གི་འགྲོ་སོང་བཏང་མི་དགོས་དུས་འགྲོ་སོང་ཆེ་དྲགས་འདུག་ཆུང་དྲགས་འདུག་མང་པོ་ཅིག་བཤད་ལས་སླ་པོ་ཡོད་རེད། སོ་སོ་ལ་འགྲོ་སོང་བཏང་བའི་ཉིན་མོ་དེ་ནི་ཆེ་དྲགས་འདུག་ཆུང་དྲགས་འདུག་དེ་ནི་ཤེས་ཀྱི་མ་རེད། སོ་སོ་སྦ་ཁུག་ལ་སྤེལ་བའི་འགྲོ་སོང་ཅིག་བཏང་དགོས་ཀྱི་རེད་བ། དེ་ཡིན་དུས་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་དེ་ག་རེད། དངུལ་དེ་རོགས་དངུལ་དངུལ་དེ་ཚོ་ཚང་མ་ཕྱིའི་རྒྱལ་ཁབ་ནས་ཡོང་གི་ཡོད་དུས་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སོང་དེ་ཤུགས་ཆེ་དངུལ་ཕྱི་ལོགས་ཡོང་གི་ཡོད་དུས། ཨ་ནི་འདིའི་སྒང་ལ་ང་ཚོ་ཁ་རྩོད་བརྒྱབ་བསྡད་ཡོད་རེད་བ་ད། རེད་བ། འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་ད་ད་ལྟ་ང་ཚོ་གི་གནས་བབ་དེ་རོགས་དངུལ་ཆེ་བའི་གནས་སྟངས་ཡོད་རེད། ད་རྣམ་པ་ཚོ་གི་འདི་ཐོག་ན་དངོས་གནས་སེམས་འཚབ་བྱེད་ཀྱི་ཡོད་མེད་གང་ཞིག་ད། དངོས་གནས་སེམས་འཚབ་བྱེད་དགོས་དེ་ད་ལྟ་ཐོབ་ཐང་རྩོད་ས་གི་གཞི་མེད་པ་དེ་གནས་སྟངས་དེ་ང་རང་ཚོ་མཁྱེན་དགོས་རེད་ད། ད་ལྟ་གང་དེ་ལ་སྲིད་སྐྱོང་གིས་གཏམ་བཤད་བཏང་འདུག་རྣམ་པ་ཚོ་གིས་ག་རེ་གསུང་གི་འདུག་རོགས་དངུལ་རག་གི་ཡོད་པ་དེ་ངས་ཤེས་ཀྱི་མི་འདུག་གསུངས་འདུག་དེ་རོགས་དངུལ་མ་རག་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་མ་རེད། ཆོས་བརྒྱུད་སྤྱི་འཐུས་ཚིག་གི་མ་རེད། ཆོལ་ཁ་སྤྱི་འཐུས་མེད་པ་ཆགས་འགྲོ་སྙམ་འདུག་ཡ། འདི་ང་ཚོ་ཧ་གོ་གི་རེད། ད་ལྟ་ང་ཚོ་ཐུག་ས་དེ་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཆོལ་ཁ་སྤྱི་འཐུས་དགོས་དང་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་སྐད་ཆ་དེ་བཤད་ཀྱི་ཡོད་ན་དང་པོ་ཉིད་ལ་སྒྲིག་འཛུགས་དེ་ང་རང་ཚོ་གི་འགྲོ་སོང་ང་རང་ཚོ་གི་བཏང་ནས་བླང་ཐུབ་པ་བྱེད་དགོས་རེད། འོ་འདི་རེད་ད། འདི་སྒང་ལ་ཤུགས་རྒྱབ་དགོས་རེད། འདི་སྒང་ལ་ཤུགས་མ་རྒྱབ་པ་ཡིན་པ་ཡིན་ན། ཁྱེད་རང་ཚོ་དཀའ་ལས་རྒྱག་དགོས་མ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་རང་བཞིན་གྱིས་མེད་པ་ཆགས་ཚར་རེད། སྒྲིག་འཛུགས་རང་བཞིན་གྱིས་ སྲུང་སྐྱོབ་བྱེད་དགོས་ལབ་ན་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། སྦ་ཁུག་ནས་འགྲོ་སོང་ཅི་ཡང་མ་བཏང་ནས་ཆོག་གི། ཨ་རི་གི་རོགས་དངུལ་སྤྱད་ནས་ང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཟེར་ནས་སྐད་བརྒྱབ་ནས་སྲུང་སྐྱོབ་ཆགས་ཀྱི་མ་རེད། འདི་སྲུང་སྐྱོབ་དེ་མི་མང་གིས་བྱེད་དགོས་ཀྱི་ཡོད་རེད། འདི་འགན་དེ་མི་མང་གིས་འཁྱེར་དགོས་ཀྱི་ཡོད་རེད། ངའི་སྐད་ཆ་འོ་འདི་རེད་ད། གོ་ཤེས་ན་རེད་ད། ད་ཐོབ་ཐང་རང་རྩོད་བྱས་སྦ་ཁུག་ནས་ཅི་ཡང་བཏང་ཡས་ཀྱི་འཆར་གཞི་དང་བསམ་བློ་དང་འདི་འདྲས་ཅི་ཡང་མེད། དཀའ་ངལ་ད་ལྟའི་གི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དཀའ་ངལ་དེ་ཁྱོན་ནས་ཧ་གོ་མེད་ན་རེད་བ། དེ་བྱེད་གལ་མེད་རེད་བ། གཞན་ད་ལྟ་ང་ཚོ་གི་དཀའ་ངལ་ག་རེ་རེད། སྒྲིག་འཛུགས་གནས་དང་མ་གནས་ཀྱི་འགྲོ་སོང་དང་ཡང་ན་དངུལ། ཨ་རི་གི་རོགས་དངུལ་ཆད་པ་ཡིན་པ་ཡིན་ན་གནས་སྟངས་ཁག་པོ་ཅིག་རེད། གང་ལ་གནས་བསྡད་ཡོད་རེད། འདི་ང་ཚོ་ཧ་གོ་ནས་འདི་སྲུང་སྐྱོབ་བྱེད་ཀྱི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་བསམ་བློ་བཏང་དགོས། འོ་འདི་སྒང་ལ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། ཚེ་བརྟན་ཕུན་ཚོགས་ཁྱེད་རང་སྐད་ཆ་མང་པོ་བཤད། ཚེ་བརྟན་ཕུན་ཚོགས་ས་ཚེ་བརྟན་དོན་གྲུབ། ཁྱེད་རང་སྐད་ཆ་མང་པོ་བཤད་ཀྱི་སྔོན་ལ་རོ་ཨ་ལས་དང་པོ་ཁྱེད་རང་འདི་ཧ་གོ་བ་བྱེད། 91 དང་92་དེ་བ་ལ། གྲོས་ཚོགས་ནང་ལོགས་ལ་མགོ་རིལ་རྒྱག་མཁན་དེ་འདྲ་མང་པོ་ཡོད་མ་རེད། ཧ་གོ་གི་ཡོད་ན། བོན་པོ་སྤྱི་འཐུས་དེ་ཕྱིས་སུ་སླེབས་ཀྱི་རེད། ཧ་གོ་གི་ཡོད་ན། དེ་གང་ག་ཁྱོད་རང་དང་པོ་ཧ་གོ་བ་བྱེད། ཧ་གོ་སོང་ཨ། ཁྲིམས་ཞིབ་པ་ཁྲིམས་ཡིན་གཅིག་མིན་གཅིག་བླང་དགོས་ཀྱི་ཡོད་རེད། འདི་འགྲོ་སྟངས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། གནས་སྟངས་ཁྱེད་རང་ཚོ་རྩ་ལ། ཚོགས་པ་གི་ཚོགས་གཙོ་དང་ཚོགས་མི་འདི་ཚོ་རེད་ལབ་ནས་སྐད་ཆ་འཁྱེར་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་བདག་པོ་རྒྱག་གི་ཡོད་མ་རེད། ང་ཚོ་ཁྲིམས་ལ་མ་གཏུག་རང་གཏུག་རེད། ཧ་གོ་སོང་ཨ། ཁྲིམས་ཞིབ་པ་ཡིན་གཅིག་མིན་གཅིག་ཡར་བླང་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་མ་གོ་བ་མགོ་རིལ་རྒྱག་མཁན་འདི་ཚོ་དགོས་ཡ་ཡོད་མ་རེད། ཕན་ཐོགས་ཡ་མེད་བ་ལ་ད་འདོད་དཔལ་འབྱོར། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་འཕྲོ་བརླག་བཏང་མཁན། དེ་འདྲས་ང་ཚོ་ལ་དགོས་ཡ་ཡོད་མ་རེད། ཧ་གོ་གི་ཡོད་ན། དེ་ཡིན་དུས་ང་ཚོ་གིས་ད་ལྟ་བར་དུ་བཙན་བྱོལ་ནང་ལ་མི་ལོ་60་རིང་ག་འགན་ག་འདྲས་འཁྱེར་བ་རེད། ཁ་གི་འགན་འཁྱེར་དེར། སྦ་ཁུག་གི་འགན་དེ་འཁྱེར་ཡོད་མ་རེད། རོ། ཁ་གི་འགན་རྐྱང་རྐྱང་འཁྱེར་བསྡད་དེར་རོ། ཁ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་བཤད་དེར། རོ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་འགན་འཁྱེར་མཁན་ཅིག་ཡོད་ན་ད་ལྟ་ང་ཚོ་གནས་སྟངས་ལ་ར། དྲང་པོ་བཤད་ན། གཞིས་ཆགས་ཁག་ལ་ཁང་པ་དེ་ཚོ་རྫ་མ་གི་ཁང་པ་ལྷག་མི་འདུག་བ། ང་ཚོ་སྒྲིག་འཛུགས་སྟོང་པ་ག་འདྲས་ལྷག་རེད། ཁ་གི་འགན་འཁྱེར། རོ། ཁ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ནས་རོ། འོ་འདུག་སེ་ལྷག་རེད། ཁང་པ་ཚང་མ་གཞིས་ཆགས་ཁང་པ་ཚང་མ་བིལ་ཌིང་རེད་བ། ཆགས་འོང་འདུག་བ། ག་འདྲས་ཆགས་རེད། སྒྲིག་འཛུགས་ལ་བསམ་བློ་བཏང་ཡོད་མ་རེད། བོད་གཞིས་ལུས་རྒྱ་ཆེ་མི་མང་ལ་བསམ་བློ་བཏང་ཡོད་མ་རེད། ང་རང་ཚོ་བཙན་བྱོལ་ལ་སོ་སོ་གི་ལྟོ་གྲོད་ཁོག་ལ་བསམ་བློ་རྐྱང་རྐྱང་བཏང་ནས་བསྡད་བསྡད་པ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་ཟུར་ལ་བཞག་འོ་འདི་གི་དཀའ་ངལ་རེད་ད། འདི་རེད། འགན་དངོས་གནས་ཅིག་འཁྱེར་གྱི་ཡོད་ཡིན་ན། ད་ད་ལྟ་སྦ་ཁུག་དཀྲུག་མཁན་གྱི་དུས་ཚོད་འདི་སླེབས་ཚར་རེད། བཙན་བྱོལ་སྒྲིག་འཛུགས་དེ་ང་རང་ཚོ་གི་ཁ་གསོས་ནས་ཨ་རི་ལ་རེ་བ་རྒྱབ་དགོས་ཡའི་གནས་སྟངས་ཡོད་མ་རེད། ངས་ཤེས་སོང་། ཨ་རི་ལ་རེ་བ་རྒྱབ་དགོས་ཡའི་གནས་སྟངས་ཡོད་མ་རེད། ཨ་རི་ལ་བསྡད་མཁན་བོད་པ་ཚོ་གིས་བདུན་ཕྲག་རེ་གི་སོ་སོའི་གླ་ཆ་ནས་སྒོར་མོ་25་25་བོད་མི་སྒྲིག་འཛུགས་ལ་སྤྲད་ཡས་ཀྱི་ཐག་གཅོད་ལྟར་བཙན་བྱོལ་སྒྲིག་འཛུགས་ཨ་རི་གཞུང་ལ་རེ་བ་རྒྱག་དགོས་མ་རེད། ཨ་རི་གཞུང་ལ་བོད་པ་ཚོ་གིས་ཨ་རི་ལ་ལས་ཀ་བྱས་ནས་བདུན་ཕྲག་གཅིག་ལ་ཌོ་ལར་350 400་དེ་འདྲ་སྤྲད་ཀྱི་ཡོད་རེད། ཨ་རི་གཞུང་ལ་ལ་ཡིན་ད། བཙན་བྱོལ་སྒྲིག་འཛུགས་ལ་སྒོར་མོ་25་སྤྲད་མ་ཐུབ་པ་ཡོད་མ་རེད། ཡིན་པ་ཡིན་ན་འདི་སྤྲད་ཀྱི་ཡོད་མ་རེད། འདི་སྤྲད་ཀྱི་བསམ་བློ་ཡོད་མཁན་ཡོད་མ་རེད། ཡིན་ནའི་ཁ་ནས་ག་རེ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད་བཤད་ཀྱི་ཡོད་རེད། དེ་ཚོ་རེད་ཡོང་གི་ཡོད་མ་རེད། འགན་འཁྱེར་དགོས་ཀྱི་ཡོད་ན་འགན་འདུག་སེ་འཁྱེར་དགོས། ང་ཚོ་གི་སྒྲིག་འཛུགས་ལ་ག་རེ་བྱེད་ཐུབ་ས་རེད་ལས། ང་ཚོ་གི་སྒྲིག་འཛུགས་འདི་བཙན་བྱོལ་གྱི་སྒྲིག་འཛུགས་རེད། རེད་བ། ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ང་ཚོ་གི་ད་ལྟ་གི་ཆབ་སྲིད་ཀྱི་རྩོད་ལེན་ག་རེ་བཤད་ཀྱི་ཡོད་ཡིན་ན། འོས་ཤོག་གི་ཐོབ་ཐང་འདྲ་མཉམ་དགོས་ཡོད་ལབ་ཀྱི་ཡོད་ཡིན་ན་ཡིན་འདྲ། རེད་བ། ང་ཚོ་གི་འདྲ་མཉམ་གྱི་ཐོབ་ཐང་དགོས་ཀྱི་ཡོད་ལབ་ཡིན་ན་ཚང་མ་དཔེ་བཞག་ས་དེ་རྒྱལ་ཁབ་ཡོད་ཀྱོག་ལ་དཔེ་བཞག་གི་འདུག་བ། ཡིན་ན་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད་བ། འདི་ང་ཚོ་བྱེད་ཉན་གྱི་མ་རེད་བ། ང་ཚོ་ལ་རྒྱལ་ཁབ་མེད་བ། རྒྱལ་ཁབ་ཡོད་ཀྱོག་ལ་དཔེ་ལྟ་ནས་ང་ཚོ་འདི་ནང་བཞིན་གཅིག་པ་དགོས་ཡོད་ལབ་ཡ་ཡོད་རེད་བས། ང་ཚོ་རྒྱལ་ཁབ་ཡོད་ཀྱོག་ནང་བཞིན་གྱི་ཁྲལ་སྤྲད་ཀྱི་ཡོད། ཁྲལ་སྤྲད་ཀྱི་མེད་བ། དཔྱ་ཁྲལ་ལག་དེབ་སྒོར་མོ་96 ཨ་རིའི་བསྡད་མཁན་ཡིན་ན་སྒོར་མོ་96 འདི་ཡི་ཕྱེད་ཆ་ཟས་ནས་བསྡད་དེ་ཡོད། རིགས་གཅིག་གིས། འདི་ཡི་ཁ་སང་ད་ཆག་ཡང་བཏང་ཡིན་ཟེར་དུས་འཚང་ཁ་སྐོར་ར་རྒྱག་གི་འདུག་བ། ཞབས་འདྲེན་ར་དེ་ཚོ། ཁོ་ཚོ། ལོ་60་ནང་ལ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དགོངས་པ་མ་འགྲུབ་བྱས་ར་བ། འདི་འདྲའི་གི་འཐུ་ཤོར་བཏང་དེ་ཡོད་རེད། དཔྱ་ཁྲལ་ལག་དེབ་ལ་ཆད་རྟགས་ཡོད་རེད་ཟེར་ན་ག་ནས་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་ག་ཡེ་མ་རེད། སེམས་པ་སྐྱོ་ཡོད་རེད། རོ། ཨ་རི་ལ་སླེབས་དུས་ཙམ་པ་སུའི་མིང་བཙོང་ནས་ང་ཚོ་འདི་བྱས་པ་རེད། བོད་ནང་གི་གཞིས་ལུས་རྒྱ་ཆེ་གི་མིང་བཙོང་ནས། བཙན་བྱོལ་སྒྲིག་འཛུགས་ཀྱི་ཡི་གེ་ཅིག་རྒྱབ་གཉེར་ཅིག་འཁྱེར་ནས་ང་ཚོ་ཨ་རི་ལ་སྐྱབས་བཅོལ་ཞུས་ཡོད་རེད་བ། ཡིན་ནའི་དཔྱ་ཁྲལ་ལག་དེབ་སྤྲད་རན་དུས་ཙམ་པ་ལ་ཆད་ཆག་ལབ་དུས་འཚང་ཁ་རྒྱག་གི་རུག་འདུག་བ། 10%་ཆག་ཡང་ཡིན་ད། 90%་ཆག་ཡང་ཡིན་འདུག་ལ་འཚང་ཁ་རྒྱག་གི་འདུག་བ། འདི་ག་རེད། མི་མང་གི་འགན་འཁྱེར་གྱི་ཡོད་མ་རེད། ར། འོ་དེ་རེད། འདི་ཡིན་དུས་ང་རང་ཚོ་ཚང་མས་ཀྱི་ད་འགན་འཁྱེར་ཡའི་དུས་ཚོད་ལ་སླེབས་ཡོད་རེད། རྐྱེན་ངན་གྲོགས་འཆར་རེད། སོ་སོ་འདྲ་བོ་བྱས་ན་ཨ་རི་གི་རོགས་དངུལ་སྤྲད་པ་ཡིན་ན་དཀོན་མཆོག་གསུམ་འགན་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས། ཨ་རི་གི་རོགས་དངུལ་ལ་བརྟེན་ནས་ང་ཚོ་སྒྲིག་འཛུགས་འདི་འཚོས་ནས་བསྡད་དགོས་བྱུང་ན། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དཀའ་ངལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་ཉིན་མོ་སྒྲིག་འཛུགས་སྒོ་ཐེབས་པ་རེད། ད་ལྟ་གཅིག་མི་དགོས་གཉིས་མི་དགོས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྙོག་དྲ་བཟོ་གི་འདུག་གཅིག་བྱེད་ཀྱི་འདུག་ལབ་ན་རང་བཞིན་གྱི་སྒོ་ཐེབས་འགྲོ་བ་རེད་ད། འདི་ཡིན་དུས་འདི་སྒོ་མ་ཐེབས་པ་ལ་ང་རང་ཚོ་གི་དཀའ་ལས་རྒྱག་དགོས་རེད། འོ་དེ་རེད་ད། ང་རང་ཚོ་གི་སྒྲིག་འཛུགས་དེ་རང་ཁ་རང་གསོ་ལ་གནས་ཐུབ་ཀྱི་ཡོད་མ་རེད་ཀྱི་སྐད་ཆ་ཕར་བཞག་ད། རེད་བ། དེ་སྔོན་མ་ནས་ག་ས་ཟམ་གདོང་རིན་པོ་ཆེ་གི་སྐབས་ནས་རང་ཁ་རང་གསོ་བྱེད་ཀྱི་ཡོད་ནས་བྱེད་ཆོག་ཡ་ཅིག་ཡོད་ལབ་ནས་གསུངས་ཡོད་རེད། ཧ་གོ་སོང་བ། དེ་བློ་བཟང་སེང་གེ་སླེབས་ཡ་གི་སྔོན་གྱི་སྐབས་ཀྱི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་རེད། ངས་ཁ་སང་རང་བི་ཌི་ཡོ་པི་ལེ་བྱས་པ་ཡིན། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་ལྟ་ཁྱེད་རང་ཧང་སང་ཉག་ག་འོ་ད་འདོད་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་པ་ཡིན་ན་བྱེད་ཐུབ་ཡ་ད་ག་རང་ནི་ཡོད་རེད། རྐང་བཙུགས་ནས་བློ་བཟང་སེང་གེ་སླེབས་ནི་དེ་བློ་བཟང་སེང་གེ་གི་ཞལ་འདེབས་ཞེ་པོ་ཅིག་སློང་གི་ཡོད་ལབ་ནི་དེ་Voice of America དང་RFA དང་གང་ག་ཁ་བཀག་སོང་ཨ། ཁྱེད་རང་ཚོ་ཞེ་དྲག་ཞེ་དྲག་བཤད་པ་ཡིན་ན་ངས་འདི་ཚོ་རོགས་རམ་ལེན་གྱི་མེད་ལབ་ནི་ལབ་རེད་བ། ཧ་གོ་བ་བྱེད་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། བོད་མི་སྒྲིག་འཛུགས་ནང་ལ་ཁྱོད་རང་གི་སྒོར་མོ་100་104་104་ག་རེ་སྤྲད་ཀྱི་ཡོད་པ་ཡིན་ན་རེད་མེད་ན་རེད། གང་ལྟར་མེད། ཁྱོད་རང་གི་ནང་མི་དེ་ཕ་གིར་བོད་མི་སྒྲིག་འཛུགས་ནང་ལ་ཁ་བཙུགས་ནས་སྔས་བརྒྱབ་ནས་ད་ལྟ་བར་དུ་བསྡད་ཡིན་པ། སྤྱི་ཚོགས་ནང་ལོགས་ལ་དཔྱ་ཁྲལ་ལག་དེབ་བསྡུ་རྒྱུ་ཡོད་མ་རེད་ད། ཁྱོད་རང་ཚོ་ཡིན་ནའི་སྤྲད་ཀྱི་ཡོད་མ་རེད། ང་ཡིན་ནའི་སྤྲད་ཀྱི་མེད་ལབ་མཁན་དེ་ཁྱོད་རང་གི་རོགས་པ་ད་ཧ་ཡང་རྡིབ་སྐྱོར་བྱས་གཏོར་མ་བྱས་ཁོ་རང་ཚོ་ཡིན་པ། ད་འདོད་ང་ལ་དཔྱ་ཁྲལ་ལག་དེབ་སྒང་ལ་འགྲེལ་བཤད་མང་པོ་རྒྱག་ཡིན་པ། ངོ་ཚ་གི་མི་འདུག་པས་ཁྱེད་ཚོ། ནང་མི་གང་ག་ཕ་གི་ལ་ཁ་བཙུགས་བསྡད། ད་ལྟ་ཡིན་ནའི་ལྟ་ད་ཁྱེད་རང་ཚོ། སྤྱི་འཐུས་དེ་ཚོ་གང་ག་གོ་སྐབས་རྐྱང་རྐྱང་འཚོལ་སླེབས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་ལྷ་རྒྱ་རི་ངན་ལི་འགྲོ་ག་ལ་ཨ་ནི། རྐུབ་བཀྱག་རྐུབ་བཀྱག་བཙུགས་ནས་སྤྲད་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ངོ་ཚ་ཡ་རེད་མ་རེད། ཡོད་པའི་གི་བླ་མ་ལ་མཚན་སྨད་ཞུ། སྲུང་མ་ལ་མཚན་སྨད་ཞུ། ཨ་ནི་ལྷ་རྒྱ་རི་ཉ་ལི་དེ་ལ་ཉ་ལི་དེ་ཡར་སྤང་ཁ་ལ་འཁྱེར་དགོས་ཡོད་ལབ་ན་ངོ་ཚ་བོ་རེད་མ་རེད་ཁྱོད་རང་། ད་འདོད་དམངས་གཙོ་ཡིན་ན་ཅིག་ཡར་རྒྱས་གཏང་ག་ལ་སླེབས་སོང་། མིང་དང་མཉམ་དུ་འགྲོ་གི་ཡོད། ངོ་ཚ་མི་འདུག་ཁྱོད་རང་སྐྱག་རྫུན་དེ་འདྲ་བཤད་ཡ་འདྲ། ཁ་དང་སྣ་བར་ལ་སྐྱག་རྫུན་བཤད་དེ་མ་ཤེས་ནི་འདི་ཚོ་གི་སྐྱག་རྫུན་བཤད་ཡ་དེ་ཡོངས་གྲགས་རེད་ད་ཡོངས་གྲགས། དེ་ཚོ་གི་ཨ་མ་དང་མནའ་མ་གང་ག་བཙོང་བཞག་གི་རེད་དེ་ཚོ་གི། མི་འདི་འདྲ་བོ་དེ་ཚོ། ད་ག་ཟེ་རེད་དེ་ཚོ། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྩ་ལ་ཁྱེད་རང་གི་ཨ་མ་དང་མནའ་མ་དང་ཁྱེད་རང་ནང་ལ་ཡོད་མཁན་བུ་མོ་དེ་ཚོ་ཚང་མ་བཏང་ཤོག་ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཕུལ་ཡག་ལ་ཆུ་བཞི་སྒང་དྲུག་གི་དེབ་དམར་མོ་དེ་དགོངས་དག་ཞུ་ནུས་མེད་ལ་བཏང་ཧ་གོ་སོང་ཨ། བློ་བཟང་སེང་གེ་སྲིད་སྐྱོང་བྱས་པའི་གི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ཐེངས་གཉིས་མི་གཅིག་གི་མདུན་ལ་རང་བྲིས་ཤག་དེ་མ་ཟད་ད་དུང་མི་གཞན་པ་གི་མདུན་ལ་དེབ་དམར་མོ་དེ་ག་རེ་བྱས་པ་རེད་ལ་དྲི་བ་བསྐུལ་འདུག་ཨ། དེ་ལ་ལན་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ལན་འདེབས་ཅིག་དགོས་ཀྱི་ཡོད་རེད། དེ་ལ་ཤུགས་སྐྱེད་དགོས་ཀྱི་ཡོད་རེད། ཨིན་ཇི་སྐད་ལ་མ་སོང་ན་ཀློ་ཇར་ལབ་ཀྱི་འདུག་ཨ། ཀློ་ཇར་རག་དགོས་ཀྱི་ཡོད་རེད། དེ་ཀློ་ཇར་དེ་རག་གི་ཡོད་རེད་པས། ཁྱེད་རང་ཨ་ལེ་དང་པོ། བོད་མི་སྒྲིག་འཛུགས་ལ་ཕྱིའི་རྒྱལ་ཁབ་ནས་རོགས་དངུལ་སླེབས་ཀྱི་འདུག་དང་མི་འདུག་རོགས་དངུལ་རོགས་དངུལ་རོགས་དངུལ་རྐྱང་རྐྱང་ལབ་མ་བསྡད་རོགས། ཧ་གོ་སོང་ཨ། རོགས་དངུལ་རྐྱང་རྐྱང་ལབ་མ་བསྡད། དེ་ལས་མི་འདས་སོ་སོ་གི་ནང་ཁོག་ནས་ག་རེ་བྱེད་ཐུབ་ཀྱི་འདུག་ཐབ་ཆུང་ཆུང་གི་མེ་ཚ་བོ་ག་རེ་བྱེད་ཐུབ་ཀྱི་འདུག་འོ་དེ་བྱེད། ཧ་གོ་སོང་ཨ། དེ་རོགས་དངུལ་དེ་རྗེས་ཀྱི་སྐད་ཆ་རེད། རོགས་དངུལ་དེ་མེད་ན་ང་ཚོ་ཤི་འགྲོ་གི་ཡོད་མ་རེད། ཧ་གོ་གི་ཡོད་ན། ཡ་ད་ད་ལྟ་དེ་ལ་ཉིན་ག་ཚད་མེ་ཏོག་ལྷ་མཛེས་ཀྱིས་བཀའ་མོལ་གསུང་གི་འདུག་འདི་དམངས་གཙོ་ཡར་རྒྱས་དང་འབྲེལ་བ་རྩ་བ་རང་ནས་མི་འདུག་འདི་ལ་འབྲེལ་བ་རྩ་བ་རང་ནས་མི་འདུག་རོ། དེ་ཡིན་དུས་ག་ལ་ངེད་ཀྱི་སྐད་ཆ་བཤད་ཡས་འདི་སྒྲིག་འཛུགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མོ་རང་གིས་ནི་གང་ཟག་སྒེར་གང་ངའི་ཨ་ཞང་དང་ཨ་ཁུ་སྐོར་བཤད་བསྡད་བཞག་འདི་ཡིན་དུས་ད་འདི་ཚོ་གྲས་ལ་ལན་རྒྱག་ཡོད་ན་ཆོ་ཡོད་མ་རེད་ད། ཚོགས་པའི་སྒྲིག་གཞི་ག་རེ་མིན་ངས་ཧ་གོ་མེད་རེད་བ། ཡིན་ནའི་ང་རང་འདྲ་བོ་བྱས་ན་འདི་ཚོགས་པའི་སྒྲིག་གཞི་དེ་མཐུན་གྱི་ཡོད་མཐུན་གྱི་མེད། ཨ་ཞང་ཨ་ཁུ་འབྲེལ་བ་ཡོད་མ་རེད་བ་ད། དེ་ཡིན་དུས་ག་ལ་ང་རང་ཚོ་གི་བཙན་བྱོལ་ལ་ཡོད་བོད་པ་ཚང་མ་དངོས་གནས་རྡོག་གཅིག་ལ་སྒྲིལ་དགོས་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་མགོ་ལ་དེ་སྔ་སུ་མོ་སུ་སླེབས་པ་ཡིན་པ་ཡིན་ན་ཅིག་ཚང་མ་གི་ཨ་ཞང་ཨ་ཁུ་འདྲ་བོ་ཅིག་ད་སླེབས་ཡིན་པ་རེད་བ། འདི་མེད་པ་ཡིན་ན་དེ་ནི་རྒྱ་མི་ཅིག་བསྐོ་དགོས་བྱེད་ཀྱི་རེད། འདི་ནི་བསྐོས་ན་འགྲིག་མ་རེད་བ། རྒྱ་མི་ང་ཚོ་སྡུག་པོ་བཏང་མཁན་དེ་རེད་བ། ལུང་པ་འཕྲོག་མཁན་དེ་རེད་བ། འདི་ཡིན་དུས་ཙམ་པ་ལ་ཅིག་བཀའ་མོལ་དེ་ཚོ་ཅིག་ག་ལབ་དགོས་རེད། ཚོགས་པའི་གི་མིང་བྱང་དང་མཐུན་པའི་བཀའ་མོལ་གནང་བ་ཡིན་ན་ང་བགྲོ་གླེང་བྱེད་ས་ཡོད་རེད། ཨ་ནི་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། འདི་མེད་པ་ཡིན་ན་སོ་སོ་འདྲ་བོ་བྱས་ན་ཚོགས་པའི་མིང་བྱང་དང་མཐུན་པའི་མ་གཏོགས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མེད་ད། རྩ་བ་ཉིད་ནས། ཡ། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་དགོས་ཡ་དེ། ད་སོ་སོ་གི་དམ་བཅའ་བརྟན་པོ་ཡིན་ད་དེ། ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་ཡིན་པ་ཡིན་ནའི་སྒོར་མོ་100་100་སྤྲད་ནས་འགྲོ་བསྡད་ཡོད་ད། ཨ་རི་ལ། དཔང་རྟགས་བཅས་པ་སྟོན་ཤོག་ལབ་ནས་སྟོན་ཡོད་ད། དེ་2016དང་2021ལ་གཉིད་སད་སྐྱོ་དེ་འདྲ་མེད་ད། བོད་པ་ཡིན་བསམ་པས། རོ། སོ་སོ་རོ་ཅིག་ཡིན་པ་ཡིན་ན་དངོས་གནས་ཨ་རིར་སླེབས་དུས་ཁོ་རང་ནས། བི་ཛ་ཞུས། བི་ཛ་རག་ནས་སླེབས་འོང་དུས་ཁོ་རང་ནས་བོད་པ་ཕྱུ་པ་ཁྱེར་ནས་སླེབས་མཁན་དེ་འདྲ་ཡིན། དཀོན་མཆོག་བོད་པ་འདུ་ཤེས་མ་བརླག་པའི་ཐོག་ནས་བོད་པ་ཕྱུ་པ་ཡན་ཆད་ཁྱེར། སོ་སོ་གི་བོད་པ་ཕྱུ་པ་དེ་སོ་སོ་རང་གིས་གོན་ཤེས་པའི་ཐབས་ཤེས་བཏང་མཁན་དེ་འདྲ་ཡིན་ད། ཨ་རིར་སླེབས་པའི་སྐབས་ལ་ཡིན་པ་ཡིན་ནའི་ལས་ཀ་མེད་ཟེར་ཉི་མ་གཅིག་དཔྱ་ཁྲལ་ལག་དེབ་སྤྲད་མ་མྱོང་ད། ལས་ཀ་ཡོད་མེད་ལ་མ་ལྟོས་པའི་འདི་ངའི་ལས་འགན་ཡིན་བསམ་པའི་ཐོག་ནས། སྒོར་མོ་བརྒྱ་བརྒྱ་སྤྲད་ཀྱི་ཡོད། འོ་དེ་ཞུ་ཡ་ཡིན་ད། ད་འདི་ང་རང་གི་ངོ་སྤྲོད་ཡིན་རྣམ་པ་ཚོ་ལ་རོ། ངས་ཁ་རྒྱག་པ་གཅིག་པུ་བཤད་པ་ཙམ་མ་རེད་རོ། དེང་ནི་བསམ་བློ་ག་འདྲ་ཡོད་མེད་འདི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད་ཞུ་ཡ་ཡིན། དེ་བརྟན་བཞུགས་ཕུལ་ནས་ཨ་ནི་གྲབས་ཆག་འཁྲབ་ཀྱི་ཡོད་པ་དེ་ཨ་ནི་བསྟན་འཛིན་འཇིགས་མེད་ཀྱི་པ་ཕ་དེ་རེད་ས་རེད་པས། ཁྱོད་རང་ལབ་ཡ་དེ་འདི་ལབ་ཀྱི་ཡོད་ས་རེད། ཁ་རི་ཁ་ཐུག་ཕར་མིང་བཏོན་བཞག་ན། ག་རེ་བྱས་ནས་སྐོར་ར་རྒྱབ། གཡས་སྐོར་ར་རྒྱབ། གཡོན་སྐོར་ར་རྒྱབ། འཆམ་འཁྲབ་བྲོ་འཁྲབ་ག་རེ་བྱས་ནས་བྱེད་དགོས་རེད། ཁ་རི་ཁ་ཐུག་མིང་ཁོ་ར་ཕར་ལབ་བཞག་ན། དེ་བསྟན་འཛིན་འཇིགས་མེད་ཀྱི་པཱ་ལགས་དེ་ཡིན་ས་རེད། བལ་ཡུལ་ནས་ཚོང་པ་ཆེན་པོ་ཞེ་པོ་ཅིག་རེད་ས། ཚོང་པ་ཆེན་པོ་ག་ཚོད་ཡིན་ན་ཡིན་མེད་ན་མེད། ད་རིང་གི་ཉིན་མོ་ལ་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་སྤྱི་འཐུས་ཀྱི་མིང་བརྒྱུད་ནས་ལོ་20་གི་རྗེས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སི་ཀོ་ལར་ཤིབ་ཟ་ནས་སྒོར་མོ་ཁྲི་གཅིག་ཨ་རི་ཌོ་ལར་གཅིག་ལེན་ནས་ཟ་ནས་བསྡད་འདུག་བ། ཞབས་འདྲེན་རེད་བ། སོ་སོ་གི་མ་སི་ཊར་ཌི་གི་རི་བྱེད་ཡ་ལ་སི་ཊུ་ཌེན་ཊི་ལོན་ལེན་ཡ་ཡོད་རེད། སྐྱེ་དམན་ཡིན་ན་RN་ཡིན་ན་ཅིག་རེད་ལབ་ཀྱི་འདུག་ནར་སི་ཨེམ་ཆི་ཡིན་ན་ཅིག་རེད་ལབ་ཀྱི་འདུག་དེ་ཚང་མ་ཡིན་ཚར་བའི་རྗེས་ལ་སོ་སོ་གི་འགྲོ་སོང་ཅིག་བཏང་ཐུབ་ཀྱི་ཡོད་མ་རེད་པས། ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཞལ་འདེབས་རྒྱག་ཡིན་ལབ་མཁན་དེ་ཚོ། ཕྱོགས་གཅིག་ནས་སྤྱི་ཚོགས་ནང་ལ་ཞེ་པོ་ཅིག་བྱས་ཡིན་ལབ་མཁན་དེ་ཚོ། མཐའ་མ། ད་ང་རང་ཚོ་གི་སྤྱི་ཚོགས་འདི་ལ་ཚང་མས་ཀྱི་ཤེས་ཀྱི་ཡོད་རེད། འཆམ་མཐུན་དགོས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་ངས་གོང་དུ་ཞུ་བ་ནང་བཞིན་རེད། ཁ་ནས་བཤད་པའི་ཡོང་ངེས་ཡོད་མ་རེད། རེད་བ། ང་ཚོ་གི་གང་ཟག་ལ་ལྟ་ནས་ལས་ཀ་བྱེད་ནས་འགྲོ་རྒྱུ་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ལབ་དུས་ཙམ་པ་ལ་ང་ཚོ་གང་ཟག་ལ་ལྟ་ཡ་མ་རེད། རེད་བ། ཆབ་སྲིད་གོ་མ་ཚོད་མཁན་དེ་ཚོ་གིས་ག་བྱེད་ཀྱི་ཡོད་རེད། གང་ཟག་ལ་ལྟ་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། བློ་བཟང་སེང་གེའི་སྐབས་ལ་ང་དངུལ་སྤྲད་ཀྱི་མེད། སྤེན་པ་ཚེ་རིང་སྐབས་ལ་ང་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མེད་ལབ་ཡ་དེ་ལྐུགས་པ་རེད། དེ་ཚོ། བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་ཞེན་ཁོག་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་པ་སྒྲུབ་ཀྱི་ཡོད་མ་རེད། འདི་རིགས་ཀྱིས། འདི་རིགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་ལས་གང་ཟག་གལ་ཆེ་བརྩི་གི་ཡོད་རེད། ང་ཚོ་འདི་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། གང་ཟག་གལ་ཆེན་པོ་མ་རེད། སྒྲིག་འཛུགས་གལ་ཆེན་པོ་རེད། ང་ཚོ་བོད་ཀྱི་བདེན་མཐའ་གི་མ་གསལ་གྱི་བར་དུ་སྒྲིག་འཛུགས་འདི་གནས་དགོས་ཀྱི་རེད། རོ། གང་ཟག་བརྗེ་པོ་རྒྱག་འགྲོ་གི་རེད། ལོ་5་ལོ་10་བརྗེ་པོ་རྒྱག་འགྲོ་གི་རེད། རོ། ཟམ་གདོང་རིན་པོ་ཆེ་གིས་གནང་ཡོད་རེད། བློ་བཟང་སེང་གེ་གིས་གནང་ཡོད་རེད། ད་ལྟ་སྤེན་པ་ཚེ་རིང་གིས་གནང་བསྡད་ཀྱི་ཡོད་རེད། མ་འོངས་པ་གསར་པ་སླེབས་ཀྱི་རེད། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་མ་ཡོང་ཡ་འདི། ལས་ཀ་བྱེད་སྟངས་འདི་འདྲས་བྱས་ནི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་གི་ཡོད་མ་རེད། རོ། གང་ཟག་ལ་ལྟ་ནས་རྐུབ་ལ་འགྲོ་གི་ཡོད་རོ། གང་ཟག་རྗེས་འབྲང་ཆགས་ཀྱི་ཡོད་རོ། ང་ཚོ་སྒྲིག་འཛུགས་ལ་ལྟ་ནས། རྒྱལ་བ་རིན་པོ་ཆེ་དགོངས་པ་འདི། འདི་ག་རེད། ང་རང་ཚོ་གི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། གང་ཟག་གལ་ཆེན་པོ་ཡིན་པ་དུས་ནམ་ཡང་བཀའ་སློབ་ཕེབས་ཡོད་མ་རེད། 59་ནས་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གང་ཟག་འདི་གལ་ཆེན་པོ་ཡིན་ད་གསུང་བའི་བཀའ་སློབ་གཅིག་ཡོད་མ་རེད། རོ། འདི་ཡིན་དུས་ཙམ་པ་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པའི་བཀའ་སློབ་བསྐྱར་དུ་གསུངས་ཡོད་རེད། ཡིན་ནའི་ང་རང་ཚོ་མི་མང་ཚོ་གི་ཀླད་པ་ལ་འདི་འཛུལ་ཡོད་མ་རེད། ང་རང་ཚོ་མི་མང་ཀླད་པ་ལ་གང་ཟག་གལ་ཆེ་བརྩིས་རྐྱང་རྐྱང་འགྲོ་བསྡད་ཀྱི་ཡོད་རེད། འདི་བྱས་ནས་ང་རང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་ཡོང་ཐུབ་ཀྱི་ཡོད་མ་རེད། སྒྲིག་འཛུགས་འདི་གལ་ཆེན་པོ་བརྩི་བའི་ཉིན་མོ་འདི་ནི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ལབ་འདི་རང་བཞིན་གྱིས་སླེབས་ཡོང་གི་རེད། སུ་གཅིག་གིས་ཁ་ནས་བཤད་དགོས་ཀྱི་མ་རེད། འོ་འདི་ང་རང་ཚོ་མགོ་ཚོས་དགོས་ཀྱི་རེད། ད་ད་ལྟ་ང་རང་ཚོ་གི་ཆུ་བཞི་སྒང་དྲུག་དང་། ཨ་ནི་གཅིག་བཙན་བྱོལ་གྱི་རྙོག་དྲ་ཆུང་ཆུང་དེ་ཚོ་ལ་བསམ་བློ་བཏང་ཡའི་དུས་ཚོད་ཡོད་མ་རེད། ཤི་དང་གསོན་སྒང་སླེབས་བསྡད་ཀྱི་ཡོད་རེད། བོད་ནང་ལ་རྒྱ་ནག་མི་མང་གི་སྤྱི་མཐུན་རྒྱལ་ཁབ་ཀྱི་གདུག་རྩུབ་མནར་གཅོད་འོག་ལ་ཤི་དང་གསོན་སྒང་ལ་ཡོད་རེད། བཙན་བྱོལ་ནང་ལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཨ་རི་གི་རོགས་དངུལ་མེད་པ་ཡིན་ན་ཤི་དང་གསོན་སྒང་སླེབས་བསྡད་ཡོད་རེད། ཡིན་པ་ཡིན་ན་བཙན་བྱོལ་ལ་མི་འབུམ་གཅིག་དང་ཕྱེད་ཀ་འདི་གི་དངོས་གནས་ཅིག་བཙན་བྱོལ་སྒྲིག་འཛུགས་འདི་ཧྲ་ཧྲ་ཧྲ་ཏག་ཏག་ཅིག་བསྐྱངས་མ་ཐུབ་པ་ཡིན་པ་ན་བཙན་བྱོལ་ནང་ལ་བོད་པ་ཡོད་པ་འདི་ཤི་ཚར་བ་དང་ཁྱད་པར་ཡོད་མ་རེད། ང་རང་ཚོ་གི་སྒྲིག་འཛུགས་འདི་ད་ལྟའི་གི་ཤི་དང་གསོན་གྱི་གནས་སྟངས་ལ་ལངས་དགོས་ཀྱི་ཡོད་རེད་ད། སྒྲིག་འཛུགས་འདི་ཧྲ་ཏག་ཏག་བཟོས་ལ་ཤུགས་རྒྱག་དགོས་ཀྱི་ཡོད་རེད། འདས་པའི་གི་རྩོད་རྙོག་འདི་ཚོ་ཕར་ཟུར་ལ་བཞག་བྱས། དང་པོ་ཉིད་ལ་སྒྲིག་འཛུགས་འདི་ཚུར་བླངས་དགོས་ཀྱི་ཡོད་རེད། རང་ཁ་རང་གསོ་སྒང་ལ། འདི་བླངས་པའི་ཉིན་མོ་ནས་དེ་ནི་ག་རེ་ཡིན་ནའི་ང་རང་ཚོ་བཤད་ཆོག་གི་རེད། རེད་བ། ཐོབ་ཐང་ཡོད་རེད། ད་ལྟ་ང་རང་ཚོ་གི་སྒྲིག་འཛུགས་འདི་ཨ་རིའི་རོགས་དངུལ་སྒང་ལ་བལྟས་བྱས་ང་རང་ཚོ་གི་འདྲ་མ་འདྲ་ཐོབ་ཐང་རྩོད་བསྡད་པ་ཡིན་ན་འདི་ང་རང་ཚོ་གི་ཐོབ་ཐང་རྩོད་ཡས་ཀྱི་གཞི་རྩ་ཡོད་མ་རེད། ཨ་རིའི་རོགས་དངུལ་ཆད་པའི་ཉིན་མོ་འདི་ནི་སྒང་ལ་སོ་སོ་ལ་དགོས་ཡོད་བསམ་ན་ཡོང་ངེས་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་འདི། བཙན་བྱོལ་སྒྲིག་འཛུགས་འདི་དགོས་ཡོད་བསམ་གྱི་ཡོད་ན་ང་རང་ཚོ་རང་གིས་ཤུགས་བརྒྱབ་ནས་བླང་དགོས་ཀྱི་ཡོད་རེད་འདི། འོ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། འདི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་གི་དམངས་གཙོ་གསོལ་རས་གནང་བའི་གི་རེ་བ་རེད། འདི་འདྲའི་འདྲ་བོ་ཞིག་བྱེད་ཐུབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། འོ་འདི་ཞུ་ཡས་ཡིན་ད། འདི་ཡིན་དུས་ང་རང་ཚོ་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་རོགས་བྱེད། འོ་འདི་ཡིན། ད་ལས་ཀ་སྐྱིད་མཚམས་འདུག་བ་ལ་དུས་ཚོད་རག་གི་རག་གི་ཤེས་ཀྱི་ཡོད། འདི་ཡིན་དུས་ཡང་ཚང་མ་ལ་ལན་དེ་ཚོ་བྱེད་ལུས་ཐལ་བ་ཡིན་ན་དགོངས་སེལ་ཞུ་ཡ་ཡིན་ད། དངོས་གནས་ད་ཚོགས་པའི་གི་སྒྲིག་གཞི་དང་འགལ་གྱི་མ་རེད་ལབ་ཡ་དེ་ང་རང་ཡིད་ཆེས་བརྟན་པོ་ཡོད་ད། སྒྲིག་གཞི་དང་འགལ་བའི་ལས་ཀ་བྱེད་མཁན་རྩ་བ་རང་ནས་མིན་ད། རོ། དངོས་གནས་གང་ཟག་སྒེར་གྱི་ཆ་ནས་ཡིན་པ་ཡིན་ན་ཁྲིམས་སྒྲིག་གཞི་དང་འགལ་ནས་ལས་ཀ་བྱེད་མཁན་རྩ་བ་རང་ནས་མིན་ད། འོ་འདི་རྣམ་པ་ཚོ་ཐུགས་ལྷོད་ལྷོད་གནང་རོགས་གནང་ཞུ་ཡ་ཡིན། ཡ་སེམས་ཤུགས་མ་ཆག་ལ། ད་ང་ཡི་འདི་འདྲ་ག་ར་ཅིག་ཡིན་གྱི་རེད་བསམ་སོང་། ཁྱེད་རང་གིས་ང་ལ་ཡང་ཅིག་མང་པོ་ཞིག་གསུངས་བསྡད་ཀྱི་འདུག་ཚོགས་པའི་གི་མིང་བྱང་དང་མ་མཐུན་པའི་བཀའ་མོལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་ཡིན་དུས་དེ་གསུངས་རེད། ད་ཁྱེད་རང་ང་དང་གཅིག་པ་ཡིན་པ་ཡིན་ན་ད་འགྲིག་གི་ཡོད་རེད། ང་རང་ཚོ་གཅིག་པ་རེད། འདི་ནང་ཚོགས་པ་ནང་ལ་མི་འདི་ཚང་མ་དམངས་གཙོ་སྒང་ལ་བཤད་ཡ་རེད། སྒྲིག་གཞི་དང་འགལ་བ་ཡིན་ན་ཚང་མ་ཕུད་འགྲོ་གི་རེད། དེ་ནི་ང་ནི་སྒྲིག་གཞི་འགལ་སྐད་ཆ་ནི་ངས་དུས་ནམ་ཡང་བཤད་ཀྱི་མ་རེད། དེ་ཡིན་དུས་ང་རང་ནི་བློ་བདེ་བོ་ཡིན། ཁྲིམས་རང་འཁུར་སྡོམ་པ་རང་སྲུང་ལབ་ཡ་དེ་རེད་ད། འོ་འདི་བྱས་ནས་མི་འདས་ད་ང་རང་ཚོ་གི་ང་རང་འདིའི་ནང་ལོགས་ཀྱི་ག་རེ་ཡིན་མིན་འདི་ཚོ་ད་ཚོགས་པ་ལ་བསྡད་འདི་ཧ་གོ་འགྲོ་ར། ཡ་འོ་དེ་འདྲ་རེད། འདི་ཚོ་གསལ་བོ་ཆགས་འགྲོ་རེད་དྲན་གྱི་འདུག་ཡ་རྣམ་པ་ཚོ་མང་པོ་ཅིག་གིས་ད་འདི་ནང་ལ་སེམས་ཤུགས་མ་ཆག་གི་འདི་འདྲ་སྤྲད་ཀྱི་ཡོད་མེད་ཧ་གོ་མ་སོང་། སྤྲད་ཀྱི་ཡོད་ན་ཡག་པོ་རེད་འགྲོ་གསུངས་བཞག་ད་འདི་ངས་དཔང་རྟགས་བཏང་བཞག་ད་འདི་ངའི་པར་ལ་ག་རེ་བཟོས་པ་ཡིན་ན་ང་ཁྱད་པར་མི་འདུག་ང་རང་སྤོབས་པ་ཡོད། ང་བོད་པ་གསར་བ་དེ་འདྲ་མིན། བཙན་བྱོལ་སྒྲིག་འཛུགས་ནང་ལ་གཉིད་སད་ཚར་དེ་འདྲ་ཡོད། 2016་དང་2021་འདུག་བ་ལ་གཉིད་སད་སྐྱོ་དེ་འདྲ་མིན་པ། 2008་ནས་བྱས། 2008་ནས་བྱས་རོ། དངོས་གནས་ཨ་རི་ལ་སླེབས་ནས་བྱས། ད་རྒྱ་གར་ལ་བསྡད་དུས་ད་ཡིན་པ་རེད་བ་ད། རྒྱ་གར་ལ་བསྡད་དུས་ད་ཅ་རེ་ལ་དེ་དངུལ་མ་སྤྲད་མཁན་ཧ་ལམ་ཡོད་ཀྱི་མ་རེད། ཁ་ཅིག་སློབ་གྲྭ་འགྲོ་དགོས་རེད་བ། སློབ་གྲྭ་འགྲོ་དགོས་རེད། ཐོབ་ཐང་མང་པོ་ཅིག་ཞུ་ཡས་ཡོད་རེད་བ། སློབ་གྲྭ་འགྲོ་ཡས་ནི་གཙོས་པའི། དེ་ཡིན་དུས་ཚང་མ་འགྲིག་གི་ཡིན་ནས་ད་ཕྱི་རྒྱལ་ལུང་པ་ལ་སླེབས་ནས་ད་རང་བཙན་ལག་དེབ་མ་སྤྲད་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་སོ་སོ་འགྲོ་ན་ཨ་རི་ལ་སླེབས་ནས་ཆེ་ད་ལྟ་བར་དུ་ཕྱེད་ཆག་ལས་དེ་ཞུ་མ་མྱོང་། སྒོར་མོ་100་ཕུལ་འགྲོ་གི་ཡོད། འདི་ཁོས་2008་ནས་པ་རེད་ད། དེ་ཡིན་དུས་གང་ལ་ད་ཚང་མ་བཏང་ན་ད་བཏང་ཚོད་མི་འདུག་དེ་ཡིན་པ་ཡིན་ནས་སོ་སོ་གི་ག་རེ་ཡིན་པ་དེ་ཕར་ཕུལ་བཞག་ཡོད། འདི་མ་ཚད་པས་ད་ལྟ་ཡིན་པ་ཡིན་ན་ཨ་རི་འདྲ་བོ་ཅིག་ན་དྲ་རྒྱ་སྒང་ནས་སྤྲད་བཟོས་བཞག་རེད་རོ། སོ་སོ་ཡིན་པ་ཡིན་ན་དྲ་རྒྱ་སྒང་ལ་སྤྲད་མཐུན་རྐྱེན་དེ་ཡིན་པ་ནས་བོད་མིའི་སྒྲིག་འཛུགས་ཀྱི་ག་རེ་བཟོས་པ་ད་ག་རང་ལ་ལག་བསྟར་བྱེད་འགྲོ་གི་ཡོད་ད། ཡ་དྲ་རྒྱ་ལ་སྤྲད་ན་སྤྲད་ཆོག་ཆོག་ཡིན་པ་2024་བར་དུ་ཆ་ཚང་སྤྲད་ཚར་བ་ཡིན། ཡང་དྲ་རྒྱ་སྒང་ལ་འདི་དཔང་རྟགས་བཏང་ཤོག་ལབ་ན་ང་བཏང་ཆོག་ཆོག་ཡིན་ད། འོ་དེ་ཡིན་དུས་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ང་བོད་པ་གསར་བ་དེ་འདྲ་གས་མེད། 2016་དང་2021་དང་འོས་བསྡུ་སྐབས་མཚམས་ནས་བྱས་གཉིད་སད་བྱས་དཔྱ་ཁྲལ་ལག་དེབ་སྤྲད་བསྡད་མཁན་དེ་འདྲ་འདུག་དེ་འདྲ་མེད་རོ། ཡིན་དུས་ད་དེ་ཚོ་ང་ཚོ་ཧ་གོ་དགོས་རོ། དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་བསམ་བློ་ཡོད་མཁན་དེ་ཚོ་དཔྱ་ཁྲལ་ལག་དེབ་ཚོ་མ་ཆད་པ་སྤྲད་ཡས་ཅིག་དང་ཨ་ནི་འདི་གོ་སྤྲད་རྒྱུ་འདི་ཡོད་པ་ན་ཆ་ཚང་བ་ཅིག་སོ་སོའི་ལས་འགན་ཡིན་བསམ་པའི་ཐོག་ནས་སྤྲད་དགོས་ཡས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་བ། འོ་དེ་འདྲ་ཅིག་ཡིན། ཡ་ད་མེ་ཏོག་ལྷ་མཛེས་ཀྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གསུམ་བཅུ་དུས་དྲན་སྐོར་བཤད་བསྡད་ཤག་ར། དྲང་པོ་བཤད་ན། ད་འདི་ད་དྲང་པོ་བཤད་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་ལ་ཡ་འགྲོ་རེད་ད། འདི་ད་ང་ད་ཚོགས་པ་འདི་དང་འབྲེལ་བ་ཆགས་ཀྱི་མི་འདུག་བསམ་གྱི་འདུག་དངོས་གནས་བྱས་ན་ད་འདི་ཚོ་སྐད་ཆ་འདི་ཚོ་འདི་ཚོགས་པ་ནང་ལ་འབྲེལ་བ་ཡོད་མ་རེད་ད། དངོས་གནས་བྱས་ན་དམངས་གཙོ་ཡར་རྒྱས་ཚོགས་པ་ལབ་ཡ་འདི་ནང་ལོགས་ལ་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ག་རེ་འབྲེལ་བ་རེད་ད། འདི་ཡིན་དུས་ཙམ་པ་ལ། ང་ཚོ་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ངས་ལབ་ཀྱི་འདུག་བ། ང་རང་ཚོ་བཙན་བྱོལ་འདི་ཆོལ་ཁ་གསུམ་འཆམ་མཐུན་མ་ཆགས་ཡ་འདི་ག་ཅི་ནས་རེད། ཁ་ཞེ་གཉིས་མེད་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད་གས། དེ་ཡིན་དུས་ད་ལྟ་དཔེར་ན་ཆ་བཞག་ན་ཚོགས་པ་འདི་ཡི་འདྲ་བོ་ཅིག་ཡིན་པ་ཡིན་ནའི་དམངས་གཙོ་ཡར་རྒྱས་ཚོགས་པ་ལབ་དུས་ག་ལ་ཚོགས་པའི་སྒྲིག་གཞི་དང་། ཚོགས་པའི་མིང་བྱང་དང་མཐུན་པའི་ཐོག་ནས་བཀའ་མོལ་གསུང་ཐུབ་ན་ཡག་པོ་ཡོད་རེད། རོ། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཚོ་ད་ཚ་ཚ་རེད། ད་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ག་རེ་བྱས་ཡོད་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་ལ་བྱས་ཡ་རེད་མ་གཏོགས་ད་འདི་ཚོགས་པ་འདི་ནང་འབྲེལ་བ་ཡོད་མ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་ཚོགས་པ་ནང་ལ་ཡོད་མ་རེད། ཨ་ནི་ཚོགས་པའི་མིང་བྱང་དང་མཐུན་གྱི་ཡོད་མ་རེད། དེ་ཡིན་དུས་འདི་ཚོ་བྲིས་འདི་ཚོ་དྲང་པོ་བཤད་ན་ཚོགས་པ་དང་མཐུན་གྱི་ཡོད་མ་རེད། དེ་ཡིན་དུས་སོ་སོ་ཡིན་ན་འདི་སྒང་ལ་གྲོས་རིམ་ཆ་ཤས་ལེན་འདོད་སུ་གང་མེད། མེ་ཏོག་ལྷ་མཛེས་ཁྱེད་རང་ག་རེ་གསུང་གི་ཡོད་ན་གསུང་བ་རང་རེད་མ་གཏོགས་ཨ་ནི་འདི་ཚོགས་པ་དང་མཐུན་གྱི་འགྲོ་བ་མཐུན་མི་འདུག་ད་ང་ཚོ་ད་ལྟའི་གི་བགྲོ་གླེང་བྱེད་དེ་འདི་གཙོ་བོ་འདི་འདི་རེད་བ། ད་ཚོགས་པའི་སྒྲིག་གཞི་དང་མཐུན་པའི་ཐོག་ནས་རེད་བ། དམངས་གཙོ་ཡར་རྒྱས་བཏང་ཡས་ཀྱི་ཚོགས་པ་ཆགས་བསྡད་ཀྱི་འདུག་བ། འདི་དམངས་གཙོ་ཡར་རྒྱས་བཏང་དགོས་ན་དམངས་གཙོ་ནང་གཙོ་བོ་འདི་ག་རེ། ད་ང་རང་ཚོ་སྒྲིག་འཛུགས་འདི་རེད་བ། ག་རེ་གི་དམངས་གཙོ་ཡར་རྒྱས། བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཡར་རྒྱས་བཏང་དགོས་འདུག་ལབ་ཀྱི་ཡོད་རེད་བ། དེའི་དུས་ད་དམངས་གཙོ་སྒྲིག་འཛུགས་ཡར་རྒྱས་བཏང་བ་བྱས་པ་ལ་དང་པོ་ཉིད་སྒྲིག་འཛུགས་འདི་སྲ་བརྟན་གནས་དགོས་རེད་བ། འོ་དེ་འདྲ་རེད། འོ་དེ་ཞུ་ཡ་ཡིན། འདི་སྒང་ལ་གསུང་ཐུབ་ཡ་ཡིན་ན་ཆ་ཤས་ལེན་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཁོ་ཚེ་བརྟན་དོན་གྲུབ་ས་དེ་ཡོང་ཡ་དེ་གཙོ་བོ་དེ་ཡོང་ཡ་དེ་དེའི་ནང་ལ་ཡ། མྱུལ་མ་བྱེད་ག་སླེབས་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་ཐོག་ནས་ཡ་བགྲོ་གླེང་དང་། བོད་སྤྱི་ལ་ཡ་བསམ་བློ་བཏང་བྱས། བོད་མིའི་རྩ་དོན་ལ་བསམ་བློ་བཏང་བྱས་ནས་ཀྱི་ཁོ་གི་ཀུན་སློང་བཟང་པོ་འཁྱེར་ནས་ཡོང་བ་ཅིག་ཕལ་ཆེར། ཉིན་མོའི་སྐར་མ་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་གིས་དེ་ནས་མ་ད་ཅིག་རྩ་དེ་མ་ད་བཤད་མ་དགོས་པའི་ཐོག་ནས་མི་བརྒྱུད་སྐུལ་རང་བྱས་ནས་རེད་ད། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ག་འདྲ་བྱས་སོང་དེ་འདྲ་བྱས་པའི་ཉེར་ལེན་ལ་བལྟས་ཡ་བྱས་ནས་རེད་ད། ཅིག་བསམ་ཚུལ་དགོངས་ཚུལ་དེ་མ་བཤད་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཁོ་རང་ག་རེ་བཤད་ཀྱི་ན་བཤད་བཅུག་འདི་ན་ད་ཁོ་རང་དང་འདྲ་བའི་གི་མི་དེ་འདྲ་ཡོད་པ་ན་ཉན་བསྡད་མཁན་ཚོ་ཉན་གྱི་རེད་བ། དེ་འདྲ་ཡིན་དུས་སྐབས་སུ་རྣམ་པ་ཚོ་གི་དགོངས་པ་བཞེས་དེ་གལ་ཆེན་པོ་འདུག་འོ་དེ་འདྲ་དྲན་སོང་། འདི་ན་བཤད་མཁན་དེ་ཚོ་ད་སྤྱིར་བཏང་གི་ང་ཚོ་ཆ་འཕྲིན་གཏོང་པ་ཚོ་གི་རྦད་དེ་དམངས་གཙོའི་གི་ཐོག་ལ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཐོག་ལ་ཡིན་ན་ཞེ་པོ་ཅིག་སེམས་ཤུགས་ཡོད་པ་དང་དམངས་གཙོའི་གི་གོ་རྟོགས་ཞེ་པོ་ཡོད་པའི་ཡོད་ཁུལ་བྱས་ནས་བཤད་ཡོང་གི་རེད། དེ་ལ་ཡིན་ན་དེ་ཚོ་དེ་རེད། ཕྱི་རྫིག་ནང་སྟོང་རེད། དེ་འདྲ་ཡིན་པ་སོང་ཙང་ཕན་ཐོགས་ག་ཁུ་ཡོད་མ་རེད། དེ་འདྲ་སོང་དུས་རྣམ་པ་ཚོ་གིས་དེ་དེ་བཞིན་ཐུགས་ལ་འཇགས་བྱས། རྩ་དེ་མ་དེ་མ་གསུངས་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་འོ་དེ་འདྲ་ཅིག་ཡིན། ད་ལྟ་ངས་སྒང་དེ་ལ་པར་དེ་འདྲ་མང་པོ་བཏང་ཡོད་རེད་བ། དེ་ཚོ་དེ་དངོས་གནས་ལ་ཡིན་ད་ཁ་ནས་བཤད་གཅིག་པོ་མ་རེད། ད་སོ་སོ་གི་དོན་དངོས་ཐོག་ལ་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཡོད་བསྡད་མཁན་ཅིག་ཡིན་ཟེར་ནས་ངོ་སྤྲོད་ཡིན་ད། རྣམ་པ་ཚོ་གི་ཡང་འདི་རྫུན་མ་རེད་ག་རེ་རེད་ལབ་ན་འདི་ལབ་ཆོག་གི་རེད། ཡིན་པ་ཡིན་ན་དངུལ་འདི་ཚོ་དྲང་པོ་བཤད་ན་ཆད་ལྷག་ཅི་ཡོད་མ་རེད། དཔྱ་ཁྲལ་ལག་དེབ་ལ་དངུལ་ད་ལྟ་བར་དུ་ཆད་མྱོང་མེད། མི་ཚེ་ནང་ལ་ཆད་ཆག་ཟིན་མྱོང་མེད། ཕྱུག་པོ་མིན་ད་ང་། ཕྱུག་པོ་ཡང་མིན། ཡིན་པ་ཡིན་ནའི་རེད། དཔྱ་ཁྲལ་ལག་དེབ་དངུལ་ཆད་མྱོང་མེད། དཔྱ་ཁྲལ་ལག་དེབ་དངུལ་སྤྲད་ལ་འཚེར་སྣང་བྱེད་མཁན་དེ་ནས་མེད། འདི་མ་ཚད་པའི་ད་ལྟ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་ལ། བོད་མིའི་སྒྲིག་འཛུགས་ཀྱི་རེད་བ་དངུལ་ཐེ་བ་ག་ཚོད་བསྡུ་དགོས་ཀྱི་ལབ་ན་ལ་སོགས་ལ་བསྡུ་ཡས་ཡིན་མ་གཏོགས་རེད་བ། འདི་བཙན་བྱོལ་སྒྲིག་འཛུགས་ཀྱི་ལ་ཐོབ་ཐང་རྩོད་བྱས་ཨ་ནི་དངུལ་བསྡུས་རིང་དུ་ཁ་བསྡུ་གི་མེད་ལབ་མཁན་དེ་འདྲ་གང་ཡང་མེད་ད། ང་འདྲ་བོ་བྱས་ན་སྒྲིག་འཛུགས་དེ་གལ་ཆེ་བརྩི་གི་ཡིན། མི་གལ་ཆེན་པོ་བརྩི་གི་མེད། རེད་བ། མི་ལ་ཡ་དེ་ཚོ་གལ་ཆེན་པོ་གང་ཡང་མ་རེད། རེད་བ། མི་དེ་ཚོ་སྐྱེ་གི་རེད་ཤི་གི་རེད། སྐྱེ་གི་རེད་ཤི་གི་རེད། རེད་བ། ཡིན་ནའི་ང་ཚོ་མི་སྐྱེ་ཤི་བ་ནང་བཞིན་ང་ཚོ་སྒྲིག་འཛུགས་འདི་ཤི་ན་འགྲིག་གི་མ་རེད། འཐབ་རྩོད་འདི་བདེན་མཐའ་མ་གསལ་བར་དུ། ང་ཚོ་སྒྲིག་འཛུགས་འདི་འཐབ་རྩོད་ཅིག་གི་བདེན་མཐའ་ཅིག་སེལ་ཆེད་དུ་བཙུགས་ཡོད་རེད་བ། འཐབ་རྩོད་ཅིག་གི་ཆེད་དུ། འདི་ཡིན་དུས་འཐབ་རྩོད་ཀྱི་ནུས་པ་མ་བཏོན་བར་དུ་ང་ཚོ་སྒྲིག་འཛུགས་གནས་དགོས་ཀྱི་ཡོད་རེད། འདི་མེད་པ་ཆགས་ན་འགྲིག་གི་ཡོད་མ་རེད། འདི་ཡིན་དུས་འདི་མེད་པ་མ་ཆགས་ཡ་ཆེད་དུ་ང་རང་ཚོ་ཚང་མས་ཀྱི་ཤུགས་རྒྱག་དགོས་རེད། འདི་ཤུགས་རྒྱག་ཐུབ་པ་ཡིན་པ་ན་ཨ་ནི་ང་ཚོ་སྒྲིག་འཛུགས་འདི་སྲ་བརྟན་གནས་ཐུབ་ཀྱི་རེད། ཨ་ནི་ང་ཚོ་ཐོབ་ཐང་རྩོད་ཆོག་གི་རེད། ངས་ལབ་ཀྱི་འདུག་ཨ། ང་ཚོ་སྒྲིག་འཛུགས་འདི་ང་རང་ཚོ་བོད་པ་རང་གི་ཕྱིའི་རོགས་དངུལ་ལ་བརྟེན་མི་དགོས་ནི་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན། གཞི་ནས་ང་ཚོ་ད་གོ་མི་གོ་ལ་སྐད་ཆ་དེ་བཤད་ཡས་ཐོབ་ཐང་ཡོད་རེད། འདི་མ་གཏོགས་མི་གི་རོགས་དངུལ་བྱས་པ་ན་མི་གི་བཅད་ས་ན་བཅད་ས་རེད་བ། ང་ཚོ་གོ་མི་གོ་ལབ་ས་ཡོད་མ་རེད། ང་ཚོ་ལ་རང་དབང་ཡོད་མ་རེད། རེད་བ། ཨ་རི་གི་རོགས་དངུལ་བཅད་ས་བཅད་ཡོད་ཉིན་མོ་དེ་ནས་ར་ང་ཚོ་ཆོས་བརྒྱུད་སྤྱི་འཐུས་གོ་ཡོད་ལབ་ས་ཡོད་མ་རེད། མེད་པ་ཆགས་ཡ་ར། ཁ་ཅིག་ལ་འགྲོ་སོང་བཏང་མཁན་དངུལ་ཡོད་མ་རེད། དངུལ་མེད་ནི་ལས་ཀ་བྱེད་མཁན་ཡོད་མ་རེད། འདི་ཡིན་དུས་ཆོས་བརྒྱུད་སྤྱི་འཐུས་དགོས་ལབ་ནི་འོང་ཡས་དང་མི་དགོས་ལབ་ནི་མེད་པ་ཆགས་འགྲོ་ཡ་ཡོད་མ་རེད། དངུལ་མེད་པ་ཡིན་ན་ཚར་ཚར་རེད། ད་ལྟ་གི་ང་ཚོ་གི་སྒྲིག་འཛུགས་འདི་གཞན་བརྟེན་གྱི་ཆེད་དེ་རེད་དོ། འོ་འདི་ལ་གི་ང་ཚོ་འོ་འདི་ང་རང་ཚོ་གི་རང་ཁ་རང་གསོ་ཅིག་བྱེད་ཐུབ་པ་བྱེད་ད། དེ་ནི་ང་ཚོ་ཐོབ་ཐང་བཟོས་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཕུད་ན་འགྲིག་གི་ཡོད་རེད། དགོས་འདུག་ལབ་ཚུར་བཙུགས་ན་འགྲིག་གི་ཡོད་རེད། གང་ཅི་ལ་འགྲོ་སོང་ང་རང་ཚོ་བཏང་གི་ཡོད་རེད། ང་ཚོ་སུ་གཅིག་ལ་རེ་དགོས་མ་རེད་བ། ད་ད་ལྟ་འགྲོ་བ་ཅན་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ན་རེད། དགོས་འདུག་ལབ་ན་རེད། དགོས་མི་འདུག་ལབ་ན་ཡང་བྱེད་ཀྱི་ཡོད་མ་རེད། སྒྲིག་འཛུགས་དགོས་དེ་ཉིན་མོ་དེ་མེད་པ་ཆགས་འགྲོ་ཡ་རེད། དགོས་འདུག་ལབ་པ་ཡིན་ནའི་བྱང་ཨ་མེ་རི་ཀ་སྤྱི་འཐུས་མང་དུ་བཏང་དགོས་དང་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་མང་དུ་བཏང་དགོས་རེད། ཨ་རིའི་རོགས་དངུལ་མེད་པ་ཡིན་ན་མང་དུ་བཏང་ཡའི་ལམ་ཁ་ཡོད་མ་རེད། དེ་ཚོ་ང་ཚོ་ཤེས་དགོས་རེད། འོ་དེ་ཚོ་ང་ཚོ་གནད་འགག་རེད་ཞུ་ཡ་ཡིན་ད། ཚེ་བརྟན་དོན་གྲུབ། ངོ་ཚ་ཡ་ཏིས་ཡོད་ཤག་ཁྱོད་དམངས་གཙོ་ཡར་རྒྱས་ཚོགས་པ་ནང་སླེབས་ཡོད། ང་ཚོ་དམངས་གཙོ་ཡར་རྒྱས་བཏང་ཡ་སྐད་ཆ་བཤད་གོ། དམངས་གཙོ་གཏོར་བཤིག་བཏང་ཡ་སྐད་ཆ་བཤད་གོ་མ་རེད་ད། ཨ་ཅརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་གཉིས་དེ་ཁྱོད་རང་ཚོ་ག་ལ་ཌི་ནར་སྤྲད་ནས་ཡ་ཡ་ཁྱུག་མ་མ་ཁྱུག་བྱེད་མཁན་དེ་ཁྱོད་རང་ཚོ་ཡིན་པ། དེ་ཡིན་ཚར་བའི་རྗེས་ལ། དེ་ག་རེ་ཟ། དམངས་གཙོ་ཡར་རྒྱས་ཚོགས་པ་རེད་མ་གཏོགས་དམངས་གཙོ་གཏོར་བཤིག་བཏང་ཡ་མ་རེད། དམངས་གཙོ་གཏོར་བཤིག་བཏང་མཁན་ཁྱོད་རང་ཚོ་རེད། ད་རིང་སྤྱི་ཚོགས་ནང་ལོགས་ལ། ག་རེ་ཟ། ཁམས་སྐད་བརྒྱབ་ནས་སྡུག་རུས་ངན་ཚིག་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་བར་ཆད་བྱེད་ཀྱི་འདུག་ལབ་མཁན་འདི་ཚོ་གང་ག་ཁྱོད་རང་ཚོ་གི་སྐད་ཆ་ཉན་ནས་ཁྱོད་རང་ཚོ་གི་དཀྲུག་ཤིང་བརྒྱབ་ནས་དེ་གི་བྱ་སྤྱོད་དེ་སྟོན་ཡོད་རེད་ད། ཧ་གོ་སོང་ན། དེ་གི་རི་ཛལ་རེད། ཧ་གོ་གི་ཡོད་ན། ད་འདོད་ཁྱོད་རང་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་ཞེ་པོ་ཅིག་ཡག་པོ་བྱས་ནས་སླེབས་ཡིན་མདོག་མདོག་སྐྱག་རྫུན་མ་བཤད། མི་གང་ག་གིས་ཁྱོད་རང་ལ་ལན་ག་འདྲས་རྒྱག་གི་འདུག་དེ་གང་ག་སྐད་ཆ་ཉན་ནས་ཁྱོད་རང་ལྟ། ཧ་གོ་སོང་ཨ། ཡ་ད་ལྷ་བྱ་དཀར་པོ་ལབ་ཅིག་ང་འདི་ནང་སླེབས་འདི་ཟེར་བ། བོད་སྤྱི་ལ་བསམ་བློ་བཏང་ནི་མ་རེད་ལབ་ཤག་ར་བ། ངའི་སྐད་ཆ་ནང་ལ་བོད་སྤྱི་ལ་སྐད་ཆ་བཤད་བསམ་བློ་བཏང་མ་བཏང་ནི་སྐད་ཆ་ག་རེ་བཤད་ཤག་ར་བ། ངས་ད་ལྟ་བར་དུ་ང་རང་ག་རེ་ཡིན་མེད་ངོ་སྤྲོད་བྱེད་ཤག་ད། ཁྱེད་རང་རོགས་ཅིག་ར་བ་ང་དང་གཅིག་པ་གཅིག་རྐྱང་བྱེད་ནི་ར་བ། ཁྱེད་རང་ཅིག་དཔྱ་ཁྲལ་ལག་དེབ་ཆ་ཚང་བ་ཞིག་སྟོན་ད་ལ་ད། ཁྱེད་རང་ཕྱི་རྒྱལ་བསྡད་མཁན་ཡིན་ན་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་རྒྱ་གར་བསྡད་མཁན་ཡིན་ན་མ་སྤྲད་རང་སྤྲད་རེད། རྒྱ་གར་ལ་ཐོབ་ཐང་གཞིས་ཆགས་ཀྱི་ཐོབ་ཐང་ཆ་ཚང་ལེན་དགོས་ཀྱི་ཡོད་རེད་བ། དཔྱ་ཁྲལ་ལག་དེབ་མེད་པ་ཡིན་ན་གཞིས་ཆགས་ཀྱི་ཐོབ་ཐང་རག་གི་ཡོད་མ་རེད་བ། དེ་ཡིན་དུས་ཁྱེད་རང་ཕྱི་སྐད་དེ་གན་ཅིག་ཡོད་ན་ཆ་ཚང་བ་ཅིག་སྤྲད་ཡོད་པ་ཡིན་ན་ཨ་ནི་དེ་ལ་སྟོན་དང་རོ། ངས་ད་ལྟ་འདི་ནང་སྐད་ཆ་བཤད་ཡས་དེ་ཚོ་རྒྱལ་ཁབ་དང་མི་རིགས་ཆེད་དུ་ཡིན་པ་དེ་ང་རང་སྒྲུབ་ཡོད་ད་ཡང་། ངེད་ཀྱི་ལས་ཀ་ཅི་ཡང་མ་བྱེད་ནི་རོ། ངས་འདི་བྱེད་ཀྱི་མེད་ད། སྐད་ཆ་བཤད་ཀྱི་མེད་ད། ངས་ང་རང་དཔང་རྟགས་སྟོན་བཞག་ཡོད་ད། རོ། ལོ་ཏོ་གི་ཨ་རི་ལ་སླེབས་ནི་བྱས་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་དངུལ་སྤྲད་པ་དངུལ་སྤྲད་རྒྱུ་དེ་ཡང་ཆད་ཆག་ཁྱོན་ནས་ཞུས་མེད་པ། ཞུས་མེད་པ་མ་ཚད་དངུལ་སྤྲད་རྒྱུ་དེ་ཡང་ལྷག་མ་ཏིས་དེ་བས་ན་བོད་མི་སྒྲིག་འཛུགས་ལ་སོ་སོ་གཞུང་ཡིན་བསམ་པའི་ཐོག་ནས་སྤྲད་ཡིན་པ། ཆ་ཚང་སྒྲུབ་ཡོད་ད། ཨ་ནི་སྐད་ཆ་ད་ལྟ་འདི་ཚོགས་པ་ནང་ལ་སྐད་ཆ་བཤད་ཡས་དེ་ཡང་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་རེད། འདི་ལ་ང་ཚོ་རང་ཁ་རང་གསོ་བྱེད་ཀྱི་སྐད་ཆ་བཤད་བཞག་ཡོད་མ་གཏོགས་འདི་ང་ཚོ་སྒྲིག་འཛུགས་གཏོར་ཡས་དང་ངོ་རྒོལ་རྒྱག་དགོས་རེད་བཤད་ཀྱི་མེད་ད། དེ་ཚོ་ང་རང་ཚོ་ཧ་གོ་དགོས་རེད་མ་གཏོགས། ཁྱོད་རང་གིས་ད་ལྟ་ལས་ཀ་བྱེད་རྒྱུ་དེ་རོ། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ལ་དཔྱ་ཁྲལ་ལག་དེབ་ཅི་ཡང་ཆད་མ་མྱོང་ཟེར་དཔང་རྟགས་སྟོན་དང་འདི་ནང་ལ། རོ། མི་ཕར་ཕྱོགས་དེ་ལ་སྡུག་ཅག་བཟོས་ནས་མ་ཉེས་ཁ་གཡོག་ད་བྱེད་ཆོག་གི་རེད་དེ། ཡིན་ན་ཁུངས་འཁྱོལ་དགོས་རོ། ངས་འདི་ནང་སྒྲུབ་བཞག་ཡ་ད་ང་རང་ག་རེ་ཡིན་པ་དེ། ད་ཁྱེད་རང་ཚོ་གི་ངོ་སྤྲོད་བྱས་ནས་སྒྲུབ་ད་ཁར་གི་ཡག་པོ་མ་ཤེས་ཉིད་ནི། རོ། སོ་སོ་གི་ད་ལྟ་བར་དུ་རོ་བོད་མིའི་སྒྲིག་འཛུགས་ལ་དཔྱ་ཁྲལ་ལག་དེབ་གཅིག་སྟེར་དེ་ཆ་ཚང་བ་སྤྲད་ཡོད་ན་འདི་ནང་སྟོན་ད། དེ་ནི་ང་ཚོ་ཤེས་ཆོག་གི་རོ། རོ། ད་ད་ལྟ་ཆ་ལ་དཔྱ་ཁྲལ་ལག་དེབ་དངུལ་སྤྲད་པ་ལས་ལྷག་སྤྲད་དགོས་ཡ་གི་གནས་སྟངས་ཆགས་སྲིད་ཀྱི་རེད། འདི་ལ་ང་ཚོ་གྲ་སྒྲིག་བྱེད་དགོས་རེད། ངས་འདི་བཤད་ཀྱི་ཡོད་རེད་ད། འོ་འདིར་ད། ད་ལྟ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་རེད་བ། མེ་ཏོག་ལྷ་མཛེས་ཁྱེད་རང་ཧ་གོ་གི་ཡོད་ན་ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་རེད་བ། རོགས་དངུལ་ཆད་འགྲོ་བའི་གནས་སྟངས་ཆགས་བསྡད་ཡོད་རེད། རེད་བ། རོགས་དངུལ་བཅད་མཁན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་མ་རེད་བ། ད་འདི་ཚོ་ཚར་ཚར་བ་རེད། སྐད་ཆ་ཚར་ཚར་རྒྱུ་འདི་བཤད་ནི་ང་ཚོ་ཆུ་དཀྲོགས་ནས་མར་ཐོན་ཡ་ཡོད་མ་རེད། རེད་བ། འདི་ཡིན་དུས་ད་ང་ཚོ་ག་རེ་དམངས་གཙོ་ཡར་རྒྱས་བཏང་ཡ་རེད་ལ་དམངས་གཙོ་མར་རྒྱས་བཏང་ཚར་ཚར་རྒྱུ་གི་སྐད་ཆ་བཤད་ཀྱི་ཡོད་ན་རྒྱབ་བཤིག་རྒྱག་གི་ཡོད་རེད་བ། མར་རྒྱས་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་དགོས་ཀྱི་ན་མདུན་ལ་གོམ་པ་སྤོས་དགོས་ཀྱི་རེད། འདི་ཡིན་དུས་ཙམ་པ་ང་ཚོ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་དང་ད་ལྟ་འདི་པད་མ་འབྱུང་གནས་སྐོར་འདི་ཕར་གཡུག་ཞོག་ཚར་ཚར་རེད། 2021གི་གནས་ཚུལ་རེད། ད་ལྟ་ང་ཚོ་2025ལ་སླེབས་ཚར་རེད། རེད་བ། ཨ་ནི་ཨ་རི་གི་རོགས་དངུལ་འདི་ཆད་འགྲོ་གི་ཡོད་རེད། འདི་འདྲས་ཀྱི་གནས་སྟངས་ཅིག་ལ་ད་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ་ལབ་ཡ་དེ་རེད། རེད་བ། ཨ་རི་འདི་རོགས་དངུལ་ཆད་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་གཅིག་པོ་མེད་པ་ཆགས་ཀྱི་ཡོད་མ་རེད། ད་སྒྲིག་འཛུགས་ཁོ་རང་མེད་པ་ཆགས་ཀྱི་ཡོད་རེད། གལ་སྲིད་ང་ཚོ་གིས་ཤུགས་ཅིག་མ་བརྒྱབ་པ་ཡིན་ན། མི་མང་གིས་དངུལ་གྱི་རོགས་པ་མ་བྱས་པ་ཡིན་ན། འོ་འདི་གནས་སྟངས་འདི་ལ་བསམ་བློ་བཏང་དགོས་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་པའི་གཅིག་པུ་ལ་མགོ་འཁོར་བསྡད་པ་ཡིན་པ་ཡིན་ན། ང་ཚོ་གི་མི་མང་གི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་མ་ཐུབ་ཡིན་ན་ང་རང་ཚོ་མི་མང་ལ། རོ། སོ་སོ་གི་སྒྲིག་འཛུགས་འདི་སོ་སོ་རང་གིས་རང་ཁ་རང་གསོ་གང་བྱེད་ཀྱི་སེམས་ཤུགས་འདི་མེད་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་གཅིག་པོ་མ་རེད། སྒྲིག་འཛུགས་ཁོ་རང་མགོ་ཐེབས་འགྲོ་ཡ་རེད། འདི་གཞི་ལ་བཞག་ནས་དངོས་གནས་དམངས་གཙོ་ཡར་རྒྱས་འགྲོ་དགོས་ཀྱི་ན་ད་ང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་དུས་ཚོད་ལ་སླེབས་འདུག་འདི་སྒང་ལ་ཤུགས་རྒྱག་དགོས་རེད། ངས་བཤད་ཡའི་སྐད་ཆ་འདི་བཤད་ཀྱི་ཡོད་རེད། རེད་བ། ང་ཚོ་ཡར་རྒྱས་འགྲོ་དགོས་ན་གོམ་པ་མདུན་ལ་སྤོས་དགོས་རེད་མ་གཏོགས་ཡར་རྒྱས་འགྲོ་དགོས་ལབ་ཨ་ནི་སྐད་ཆ་གོམ་པ་དེ་རྒྱབ་བཤིག་བརྒྱབ་ནས་འགྲོ་བ་ཡིན་པ་ཡིན་ན་ང་ཚོ་དུས་ནམ་ཡང་འཆམ་མཐུན་ཆགས་ཀྱི་མ་རེད། རེད་བ། ད་ལྟ་བར་དུ་ང་ཚོ་མ་འཆམ་པོ་ཆགས་ཡ་དེ་ཡང་ངས་ལབ་སོང་བ། ཁ་ནས་ཆིག་སྒྲིལ་བཤད་པ་ཙམ་མ་གཏོགས་ཁ་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ཟེར་ནས་བཤད་པ་ཙམ་མ་གཏོགས་དོན་ལ་ང་ཚོ་གི་དད་པ་ཡོད་མ་རེད། དད་པ་ཡོད་པ་ཡིན་ན་ད་ལྟ་ང་རང་ཚོ་གི་གཞིས་ཆགས་འདི་ཚོ་གི་ནང་འདི་ཚོ་ག་འདྲ་ཆགས་འདུག་འདི་གཅིག་པ་གཅིག་རྐྱང་གཅིག་བཙན་བྱོལ་སྒྲིག་འཛུགས་ཆགས་དགོས་ཀྱི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་གི་ཡོད་རེད། བཙན་བྱོལ་ལ་ང་ཚོ་སླེབས་པ་འདི་སོ་སོ་ལྟོ་གྲོད་ཁོག་མ་རྒྱགས་ནས་སླེབས་པ་མིན་གསུངས་ཡོད་རེད་བ། ང་ཚོ་འཐབ་རྩོད་བྱེད་ག་སླེབས་ཡིན། སྒྲིག་འཛུགས་འདི་གལ་ཆེན་པོ་རེད། སྒྲིག་འཛུགས་འདི་རྩ་ཆེན་པོ་རེད། སྒྲིག་འཛུགས་འདི་གལ་ཆེན་པོ་ཡིན་ན་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། འདི་ཧྲ་ཏག་ཏག་བཟོ་དགོས་ཀྱི་ཡོད། འདི་ད་ལྟ་ཧྲ་ཏག་ཏག་ཡོད་མ་རེད། ཨ་རི་གི་རོགས་དངུལ་བཅད་པ་ཡིན་ན་ང་ཚོ་ཚར་ཚར་རེད། ཆོས་བརྒྱུད་སྤྱི་འཐུས་མ་རེད། ཚང་མ་མེད་པ་ཆགས་ཀྱི། སྲིད་སྐྱོང་དང་། འཛིན་སྐྱོང་སྤྱི་འཐུས་གྲོས་ཚོགས་དང་ཁྲིམས་ཞིབ་ཁང་དང་། འཛིན་སྐྱོང་དང་ཆ་ཚང་མེད་པ་ཆགས་འགྲོ་ཡ་རེད། ད་འདི་མེད་པ་མ་ཆགས་ཡ་ལ་ག་རེ་ཐབས་ལམ་ཡོད་རེད། ང་ཚོ་བཙན་བྱོལ་ལ་མི་འབུམ་གཅིག་དང་ཕྱེད་ཀ་ཡོད་ཡ་འདི་གིས་ང་རང་ཚོ་གྲོད་ཁོག་རྒྱག་ཐུབ་པ་བྱེད་དགོས་ཀྱི་རེད། སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཐུབ་པ་བྱེད་དགོས། འདི་སྒང་ལ་གོམ་པ་སྤོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་དམངས་གཙོ་ཡར་རྒྱས་ལ་ཡང་སྐད་ཆ་འདི་ལེན་པོ་ཡོད་རེད། ད་ད་ལྟ་2021ག་ཅིག་སྐད་ཆ་རྐྱང་རྐྱང་བཤད་བསྡད་པ་ཡིན་ན། ཚར་ཚར་རེད། ང་ཚོ་ཆིག་སྒྲིལ་ཡོང་ཡ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་གཅིག་པོ་མ་རེད། ཨ་རི་གི་རོགས་དངུལ་བཅད་ད་སྒྲིག་འཛུགས་ཁོ་རང་མེད་པ་ཆགས་འགྲོ་གི་རེད། འདི་ཡིན་དུས་ང་རང་ཚོ་གང་ཟག་གི་དབང་དུ་འགྲོ་རྒྱུ་ཡོད་མ་རེད། སྒྲིག་འཛུགས་འདི་གལ་ཆེན་པོ་བརྩི་དགོས་རེད། གང་ཟག་གི་དབང་དུ་འགྲོ་ནི་ང་རང་ཚོ་གནས་ཚུལ་མང་པོ་ཡོད་རེད་བ། རེད་བ། བློ་བཟང་སེང་གེ་ཡིན་པ་ཡིན་ན་ང་རང་བཙན་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མིན་ལབ་ཡ་འགྲོ་དང་། སྤེན་པ་ཚེ་རིང་སླེབས་པ་ཡིན་ན་ང་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མིན་ལབ་ཡ། དེ་ཚོ་གྲས་དེ་གང་ཟག་གི་དབང་དུ་འགྲོ་གི་ཡོད་རེད་བ། ཕན་ཐོགས་ཀྱི་ཡོད་མ་རེད། དེ་ཚོ་གི་བསམ་བློ་དེ་སྤྱི་པ་གི་བསམ་བློ་མ་རེད། གང་ཟག་གི་བསམ་བློ་རེད། གང་ཟག་ལ་རྒྱབ་སྐྱོར་བྱེད་དགོས་རེད། སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་མི་དེ་གིས་མི་སུ་སླེབས་མ་སླེབས་ལ་མ་ལྟོས་པའི་དེ་དངུལ་ཆ་ཚང་སྤྲད་ཀྱི་རེད། བསྟན་སོང་དཔང་རྟགས། སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པའི་རྟགས་རེད་དེ། དེ་ཚོ་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ཨོ་ད་ད་ལྟ་མེ་ཏོག་ལྷ་མཛེས་ག་རེ་སྐད་ཆ་བཤད་ཀྱི་ཡོད། ངའི་སྐད་ཆ་ཉན་གྱི་ཡོད་མེད་གང་ཤེས་རེད་བ། ངས་ཀྱི་ནི་དཔང་རྟགས་སྟོན་བཞག་ད། དཔྱ་ཁྲལ་ལག་དེབ་སྤྲད་འོང་མ་ཟད་སྒོར་མོ་4་ཐེ་པ་སྤྲད་བཞག་དཔང་རྟགས། ཁྱེད་རང་སྟོན་ཡོད་ན་སྟོན་ན་འགྲིག་གི་རེད། ད་དཔྱ་ཁྲལ་ལག་དེབ་སྟོན་ཡོད་ན་སྟོན་ད། འདི་ནང་ལ་ང་ནང་བཞིན་རེད་བ། ངས་མ་ཡིན་ཤེས་ཀྱི་ཡོད་མ་རེད། ངས་ག་རེ་ཡིན་པ་དེ་འགྲིག་གི་ཡོད་རེད། ད་ངས་སྤྲད་བཞག་རྒྱུ་དེབ་དེ་བོད་མིའི་སྒྲིག་འཛུགས་ཀྱི་དེབ་མ་རེད་ལབ་ཀྱི་ཡོད་ན་གནས་ཚུལ་ཁག་རེད་བ། ངའི་དེབ་དེ་དཔྱ་ཁྲལ་ལག་དེབ་ཡིན་པ་ཡིན་ན་ངས་སྤྲད་དེ་ད་ག་རང་འགྲིག་གི་ཡོད་རེད། ད་ལོ་རེ་རེ་སྒོར་མོ་100་100་འགྲིག་གི་ཡོད་རེད་བ། འདི་ད་ལྟ་གསར་པ་སྤྲད་བཞག་རྒྱུ་དེ་ནི་གལ་མེད། 2008་ནས་སྤྲད་བཞག་ཡོད། གསལ་པོ་གསལ་རྐྱང་འདི་ནང་ལ་དེ་དཔང་རྟགས་བྱས་པ་བཏང་ཡོད། ད་ག་རེད་ད། འོ་འདི་ཡིན་དུས་ཙམ་པ་ལ་ཁྱེད་རང་གིས་ང་ལ་མ་ཡིན་རེད། ཁོ་མགོ་སྐོར་བཏང་གི་འདུག་ལབ་ན་ངའི་དཔང་རྟགས་འདི་ནས་མགོ་སྐོར་བཏང་གི་མེད་པ་གསལ་པོ་རེད་དེ། འདི་མགོ་སྐོར་བཏང་རེད་ལབ་ན་མགོ་སྐོར་བཏང་འགྲོ་ཡ་ཆ་བཏང་བ་ཆགས་ཀྱི་མ་རེད་བ། འདི་ནང་ལ་ཡོད་རྒྱུ་མི་དེ་ཚོ་ཚང་མ་ལ་མིག་དང་ཨམ་ཅོག་དང་ཆ་ཚང་ཡོད་རེད་བ། ངས་སྐད་ཆ་བཤད་རྒྱུ་གོ་གི་ཡོད་པ་ཡིན་ན་ཁོ་ཚོ་ལྟ་གི་རེད་བ། ངས་བཏང་རྒྱུ་དེ་ཚོ། ཨ་ནི་དངུལ་ག་ཚོད་སྤྲད་ཀྱི་འདུག་དཔྱ་ཁྲལ་ལག་དེབ་ཆད་ཀྱི་འདུག་དང་ཐེ་པ་སྤྲད་ཀྱི་འདུག་འདི་ཡི་ཧ་གོ་འགྲོ་གི་རེད། འོ་དེ་འདྲས་རེད། ད་འདོད་ཡིན་ནའི། ཨ་རི་གི་རོགས་དངུལ་བཅད་པ་ཡིན་ན་ཐེ་པ་སྤྲད་ལ་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ན་ང་ཚོ་འདི་བཤད་འགྲོ་གི་ཡོད་རེད། ད་ལྟ་དུས་ཚོད་འདི་ལ་ང་ཚོ་ནང་ཁུལ་ཐོབ་ཐང་རྩོད་པའི་དུས་ཚོད་མ་རེད། ང་ཚོ་གི་སྒྲིག་འཛུགས་ལ་ག་ཚོད་དངུལ་ཞལ་འདེབས་རྒྱག་ཐུབ་ས་རེད། འདི་སྐད་ཆ་བཤད་དགོས་འདུག་ཞུ་གི་ཡོད་རེད་ངེད་ཀྱིས། འོ་འདི་རེད་འདི། རང་བཙན་ལག་དེབ་ད་ཆུང་ཆུང་རེད། འདི་ང་ཚོ་སྤྲད་དགོས་རེད། འདི་བོད་པ་ཡིན་ཚར་བའི་རྗེས་འདི་སྤྲད་དགོས། འདི་སྤྲད་ཀྱི་མེད་ལབ་པ་ཡིན་ན་བོད་པ་མ་རེད་འདི། བོད་པ་མ་རེད། རང་བཙན་ལག་དེབ་མ་སྤྲད་ན་བོད་པ་མ་རེད། དཔྱ་ཁྲལ་ལག་དེབ་སྤྲད་ཀྱི་མེད་ལབ་ཀྱི་ཡོད་ན་རེད། བོད་པ་མ་རེད། ང་ཚོ་བཙན་བྱོལ་ལ་བསྡད་ས་མི་ལུང་པ་ལ་བསྡད་སྡོད་རེད། ད་བོད་པ་ཡིན་པའི་དཔང་རྟགས་ཡོད་ན་མེད་ན་འདི་དཔྱ་ཁྲལ་ལག་དེབ་རེད། འདི་སྤྲད་ཀྱི་མེད་པ་ཡིན་ན་ང་བོད་པ་ཡིན་ལབ་ཡ་ཐོབ་ཐང་ཡོད་མ་རེད། འདི་ད་དང་པོ་ཁོ་རང་གཙང་མ་རེད་ད། ད་ཡིན་ནའི་དཔྱ་ཁྲལ་ལག་དེབ་སྒང་ལ་ད་ད་ལྟའི་སྒྲིག་འཛུགས་ཀྱི་གནས་བབ་ཐོག་ནས་ཨ་ནི་དངུལ་ག་ཚོད་བསྡུ་དགོས་ན་བསྡུ་གི་ཡིན་ལབ་ཀྱི་ཡོད་རེད། འདི་ང་ཚོ་བསྡུ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། བཞག་རྒྱུ་མི་འདུག་འོ་འདི་བཤད་ཀྱི་ཡོད་རེད། ད་འདི་ང་ཚོ་གི་བསྟེན་དགོས་ས་འདི་རེད་བ་ད། བསྟེན་དགོས་ས་ལ་བསྟེན་གྱི་ཡོད་རེད། ངེད་ཀྱིས་འདྲ་མ་འདྲ་18་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ང་རང་ག་འདྲས་ཡིན་མིན་འདི་ད་མ་སྟོན་དགོས་རོགས། སོ་སོ་ག་འདྲས་ཡིན་མིན་མི་ལ་མ་སྟོན་པ་ཡིན་ན་ངའི་སྐད་ཆ་བཤད་རྒྱུ་ལ་མི་གིས་ཡིད་ཆེས་བྱེད་ཀྱི་མ་རེད་བ། ཆ་འཇོག་བྱེད་ཀྱི་མ་རེད་བ། དེ་ཡིན་དུས་སོ་སོ་སྐད་ཆ་འདི་ལ་སོ་སོ་གིས་འགན་འཁྱེར་གྱི་ཡོད་ཀྱི་དཔང་རྟགས་རེད་དེ་ཚོ། རེད་བ། ད་ལྟ་གང་དེ་རང་གཅིག་བཤད་ཀྱི་འདུག་བ། ཁྱོད་དེ་དང་ཚོགས་པ་དེ་དང་སླེབས་དེ་གང་ད་ག་གཅིག་གི་སེམས་ཤུགས་ཆེ་མདོག་དང་གཅིག་བྱེད་མདོག་བཤད་ཀྱི་ཡོད་རེད་བ། ཁོ་རང་ཚོ་ཉི་མ་ཉིན་གང་འདི་ནང་བཤད་ཀྱི་ཡོད་རེད། དཔང་རྟགས་ཁག་པོ་ཅིག་ཡོད་མ་རེད། ན་གདོང་པ་སྟོན་གྱི་ཡོད་མ་རེད། མིང་རྫུན་མ་བཞག་ཆོག་ཆ་ཚང་རྫུན་མ་རེད་བ་ད། མིང་རྫུན་མ་གདོང་པ་རྫུན་མ། དཔང་རྟགས་ཁག་པོ་ཅིག་ཡོད་མ་རེད། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་དཔང་རྟགས་ཆ་ཚང་ཡོད་རེད། མིང་དངོས་གནས་རེད། གདོང་པ་སྟོན་གྱི་ཡོད་རེད། ག་རེ་བོད་མིའི་སྒྲིག་འཛུགས་ཀྱིས་སྤྲད་དགོས་ཡ་ཆ་ཚང་སྤྲད་ཡོད་ཟེར་ན་དཔང་རྟགས་སྟོན་གྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ལ་ད་ལྟ་ཉ་ཕྲ་བའི་སྒང་ལ་རོགས་པ་བྱེད་དགོས་འདུག་སྡུག་སྐད་རྒྱག་གི་ཡོད་རེད། འདི་རེད་ད། ད་འདི་རྫུན་མ་རེད་ལབ་པ་ཡིན་ན་དེ་ནི་མིང་རྫུན་མ་དེ་ཚོ་ཚང་མ་དངོས་གནས་ཡིན་གྱི་རེད། དེ་ནི་ད་ང་ཚོའི་སྤྱི་ཚོགས་ཡར་རྒྱས་ག་འདྲས་སེ་འགྲོ་གི་རེད་ད། དམངས་གཙོ་ཡར་རྒྱས་ག་འདྲས་སེ་འགྲོ་གི་རེད་ད། གདོང་པ་སྟོན་བྱས། ཁུངས་སྐྱེལ་དཔང་རྟགས་སྟོན་བྱས་འདི་སྐད་ཆ་བཤད་རྒྱུ་འདི་རྫུན་མ་བྱས། རེད་བ། གདོང་པ་མ་སྟོན་རྒྱུ། ཨ་ནི་མིང་རྫུན་མ་བཞག་རྒྱུ། ཨ་ནི་དཔང་རྟགས་གང་ཡང་མེད་རྒྱུ་འདི་ཚོ་གི་སྐད་ཆ་བཤད་རྒྱུ་ཚང་མ་དངོས་གནས་ཆགས་འགྲོ་གི་ཡོད་ན་ཨ་ནི་ང་ཚོ་དམངས་གཙོ་ག་འདྲས་ཡར་རྒྱས་འགྲོ་གི་རེད། ཨ་ནི་ང་ཚོ་དམངས་གཙོ་འདི་ནག་ཁུང་གཅིག་ལ་ཡར་རྒྱས་བཏང་ཡ་རེད་པས། དེ་འདྲས་མ་རེད་བ། དེ་ཚོ་གི་བཏང་ཡས་དེ་ཡིན་པ་ནི་ཕར་ཕྱོགས་མི་གི་མི་གཅིག་ལ་ང་ཚོ་གི་སྐད་ཆ་བཤད་ཀྱི་ཡོད་དུས་མི་དེ་གི་སྐད་ཆ་བཤད་རྒྱུ་དེ་ལ་སོ་སོ་དང་པོ་ཉིད་ལ་ལས་གོམ་པ་གཅིག་སོ་སོ་རྒྱག་དགོས་རེད། གོམ་པ་གཅིག་སོ་སོ་མ་རྒྱག་པ་བྱས་ཨ་ནི་མི་ལ་བྱེད་དགོས་རེད་ལབ་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། འདི་བཞིན་དང་པོ་སོ་སོ་ཚང་བ་བྱུང་བོད་མི་སྒྲིག་འཛུགས་ལ་དབུ་བ་དཔུང་སྡེ་ག་ཚོད་ཞུ་ཡས་ཡོད་པ་དེ་ཆ་ཚང་ཞུས། དེ་ནི་མི་ལ་ཞུ་རོགས་བྱེད་ཨ་ལབ་ཡ་འདི་འགྲོ་སྟངས་རེད་བ། སོ་སོ་བོད་མི་སྒྲིག་འཛུགས་ལ་ཁྱོན་ནས་དབུ་བ་དཔུང་སྡེ་མ་བྱེད་ཨ་ནི་མི་ལ་བྱེད་དགོས་རེད་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་བཞིན་ངས་དཔང་རྟགས་དེ་བཏང་གི་ཡོད། ད་དམངས་གཙོ་ཡར་རྒྱས་ཡིན་ལབ་ཀྱི་ཡོད་རེད་རོ། ད་ལས་ཀ་འདི་འདྲ་བྱེད་ཀྱི་ཡོད་ད། ད་མི་འདིའི་ཚོགས་པ་འདི་ནི་ཕུད་ཀྱི་རེད་ཕུད་ཀྱི་མ་རེད་ང་འདི་ལྟ་ཡ་ཡིན་པ། ད་ཚོགས་པ་འདི་ནང་ལ་ད་སྒྲིག་གཞི་ཡིན་ན་ཅིག་ཡོད་རེད་ཟེར། རོ། ད་འདི་ནང་ལ་ཡོད་རྒྱུ་དེ་ཚོ་རོ་ངས་བོད་པ་རེད་འདུག་སུ་རེད་འདུག་ད་འདི་ནི་གསལ་པོ་ཅིག་ད། དཔྱ་ཁྲལ་ལག་དེབ་སྒང་ལ་ཡི་གེ་འདི་འདྲའི་བྲིས་ཀྱི་ཡོད་རེད་ད། རོ། དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་ཆད་ལྷག་མེད་ནས་སྤྲད་ཀྱི་ཡོད་ལབ་དུས་ཡི་གེ་འདི་འདྲའི་བྲིས་ཀྱི་ཡོད་རེད་ད། དཀོན་མཆོག་གསུམ། ད་མི་དེ་ཚོགས་པ་ནང་བཞག་གི་རེད་བཞག་གི་མ་རེད་ད་ལྟ་འོ་ཉེ་རོ། སྒྲིག་གཞི་ནས་ཞུ་ཡོད་ལེ་ད་སྐད་རྒྱག་མཁན་འདུག་མི་འདུག་ལྟ་འོ་རོ། དཔྱ་ཁྲལ་ལག་དེབ་སྟེར་མཁན་ལ་དེ་འདྲ་བྲིས་ཡོད་རེད་ད། དཔྱ་ཁྲལ་ལག་དེབ་ཆ་ཚང་མ་སྤྲད་མཁན་ལ་དེ་འདྲ་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད་ད། རོ། ད་དཔྱ་ཁྲལ་ལག་དེབ་ཆ་ཚང་བ་སྤྲད་མཁན་ཅིག་ལ་ད་དེབ་དེ་འདྲ་བཟོ་གི་ཡོད་རེད་ད། ང་ལ་ཁྱད་པར་མི་འདུག་ད། དཀོན་མཆོག་གསུམ་ཁྱད་པར་མི་འདུག་ང་ནི་ང་རང་བོད་མི་སྒྲིག་འཛུགས་ལ་ཡིད་ཆེས་བྱིན་སྤྲད་ཀྱི་ཡོད། གུས་བརྩི་ཡོད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད། འདི་ལ་ལྷག་མི་གིས་ང་ལ་འདྲ་མ་འདྲ་ག་རེ་བྲིས་ན་ཁྱད་པར་མེད་ད། ཡིན་པ་ཡིན་ནའི་ད་འདི་བྲིས་མཁན་འདི་ཚོགས་པའི་སྒྲིག་གཞི་ནང་ལ་སྒྲིག་གཞི་ཡིན་ན་ཞུ་ཡོད་རེད་ལབ་སོང་། ད་གིན་ང་ལ་སླེབས་དུས་ད་སྒྲིག་གཞི་ག་འདྲའི་ལག་བསྟར་ག་ཚོད་བྱེད་ཀྱི་འདུག་འདི་ལྟ་ཆོག་གི་རེད་ད། དངོས་གནས་ལྟ་ཆོག་གི་རེད་ད། དེབ་འདི་འདྲའི་བཟོ་གི་ཡོད་རེད། ཡ་འདི་ངས་ལྟ་ཆོག་གི་རེད་ད། ཚོགས་པ་གི་སྒྲིག་གཞི་ག་འདྲའི་འདུག་ད་ཚོགས་པ་སྒྲིག་གཞི་འདྲ་ཅིག་ཡོད་རེད་ཟེར། ད་དྲང་པོ་བཤད་ན་ཚོགས་པ་གི་སྒྲིག་གཞི་དང་མཐུན་པའི་སྐད་ཆ་བཤད་མཁན་ང་རེད་འདུག་ལ། ད་གཞན་པ་དེ་དག་པར་ལ་ཡི་གེ་བྲིས་ནས་བཏང་ན་འགྲིག་འདུག་ཚོགས་པའི་སྒྲིག་གཞི་དེ་འཁྱེར་དགོས་མི་འདུག་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་འདུག་ར། བཞག་བཞག་འདུག་ད་ལྟ་ཆོག་ར། གལ་ཁྱད་པར་མི་འདུག་ང་ལ་ག་རེ་བཟོས་ན་ཁྱད་པར་ཡོད་མ་རེད་ད། ཡ། འདི་རེད། ང་ལ་ཁྱད་པར་ག་དགོས་ཀྱི་མི་འདུག་ད་ཁྱེད་རང་ཚོ་པར་ག་རེ་བཟོས་ཡིན་ན་ང་ལ་ཁྱད་པར་ཡོད་མ་རེད་ད། ག་ཅི་ན་ངས་ག་རེ་ལས་ཀ་དེ་གལ་ཆེ་བརྩི་གི་རེད་ད། སོ་སོ་གི་བོད་པ་ཡིན་པའི་ཆ་ནས་ལས་འགན་ཅིག་འདི་སྒྲུབ་པའི་གལ་ཆེ་གི་རེད་མ་གཏོགས། པར་དེ་འདྲ་ད་ག་རེ། མི་ཐ་མ་མི་ཚོ་ཚང་མ་སྐྱེས་ཚར་ཅིག་ཤི་ཡས་རེད་ད་ཧ་གོ་ཡང་། པར་ལ་རྩ་ཆེན་པོ་ཞུ་རྩིས་མ་རྩིས་ཆོ་མེད་ལྐུགས་པ་རེད་དེ་ཚོ། སྐྱེས་ཚར་ཅིག་གཟུགས་པོ་མེ་སྲེག་བཏང་འགྲོ་གི་ཡོད་རེད། ཨ་ནི་པར་དེ་ཚོ་ག་ཅོ་བར་ད། འདི་ག་ང་རང་ཚོ་ནང་པ་ཡིན་ཟེར་ཡོད། ནང་པ་སངས་རྒྱས་ཆོས་བྱེད་མཁན་ཟེར་ཡོད་ར། འོ་དེ་འདྲ་རེད་ད། ཡིན་ནའི་ད་ཚོགས་པའི་སྒྲིག་གཞི་དེ་ག་འདྲའི་འདྲ་ཞིག་ཏུ་ལྟ་ཡ་ཡིན་པ། ད་ལྟ་ད་རོ་ང་ད་རེས་ཞོགས་ཀས་ནས་རོ་འདིའི་ནང་ལོགས་ལ་སྐད་ཆ་བཤད་ནས་རོ། སྒྲིག་འཛུགས་སྲ་བརྟན་ཡོང་ཡས་དང་ང་རང་ཚོ་མ་འོངས་རང་ཁ་རང་གསོ་ག་ནས་སྐད་ཆ་རྐྱང་རྐྱང་བཤད་དེ་ཡིན་རོ། འདི་ནང་ལ་ཆ་ཤས་ལེན་མཁན་སུ་གཅིག་གིས་འདི་ལ་རྒྱབ་སྐྱོར་བྱེད་མཁན་མི་འདུག་ཨ། བཟོ་ལྟ་དེར་ད། ཀུན་སྤྱོད་གསུམ་ལེན་ད། དངོས་གནས་བཤད་ན་རྒྱབ་སྐྱོར་བྱེད་དགོས་རོ་ད། རྒྱལ་བ་རིན་པོ་ཆེ་མཚན་ནི་འདི་འདྲས་མང་པོ་འཁྱེར་གྱི་འདུག་ར། སྐད་ཆ་འདི་འདྲ་མང་པོ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཚན་གྱིས་ནི། ཡར་རྒྱས་ཡིན་ན་ཞིག་བཏང་དགོས་རེད་ལབ་ཀྱི་འདུག་ཡར་རྒྱས་ཁ་ནས་ཡར་རྒྱས་ལབ་རེད་མ་གཏོགས་མིག་ལྟ་ས་ནི་2021མར་རྐྱང་རྐྱང་ལྟ་བསྡད་འདུག་ག་འདྲས་ཡར་རྒྱས་འགྲོ་གི་རེད་ད། ཇོ་རོང་མོ། ངོ་ཚ་ཡ་རེད་ཇོ་རོང་མོ། ད་འདོད་རྒྱལ་བ་རིན་པོ་ཆེ་མཚན་གྱིས་ནི་སྐད་ཆ་བཤད་ཡ་དེ་ཚོ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་རེད་ད། རྒྱལ་བ་རིན་པོ་ཆེ་མཚན་གྱིས་ཚར་བའི་རྗེས་ལ། རྒྱལ་བ་རིན་པོ་ཆེ་མཚན་གྱིས་ངས་དུས་ནམ་ཡང་ང་རང་གི་དམ་བཅའ་དང་རྒྱལ་བ་རིན་པོ་ཆེ་མཚན་གྱིས་ཚར་བའི་རྗེས་ལ། ཁ་ནས་སྐྱག་རྫུན་བཤད་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཚན་གྱིས་ཚར་བའི་རྗེས་ལ་སྐད་ཆ་དྲང་པོ་བཤད་དགོས་རེད། རྒྱལ་བ་རིན་པོ་ཆེ་མཚན་གྱིས་ཚར་བའི་རྗེས་ལ་སྐད་ཆ་འདི་སྐྱག་རྫུན་བཤད་པ་ཡིན་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་ཞབས་འདྲེན་གྱི་རེད། དུས་རྟག་ཏུ་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་གི་རེད། ངའི་མི་མང་ཚོ་ཡག་པོ་ཡོད་དྲང་པོ་ཡོད་གསུང་གི་ཡོད་རེད་བ། ད་སྐྱག་རྫུན་བཤད་ན་ག་རེ། རྒྱལ་བ་རིན་པོ་ཆེ་འདི་སྒང་ལ་རྒྱལ་བ་རིན་པོ་ཆེ་མཚན་གྱིས་རེད་བ། སྐྱག་རྫུན་བཤད་པ་ཡིན་ན་ག་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་ཡོད་རེད་བ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ཚོ་དེ་གཟབ་གཟབ་ཞུ་བྱེད་དགོས་རེད་ད། དངོས་གནས་རྒྱལ་བ་རིན་པོ་ཆེ་མཚན་གྱིས་ཡ་རྗེས་ལ་སྐད་ཆ་ཚོ་དྲང་པོ་བཤད་དགོས་རེད་དངོས་གནས། དེ་ཚོ་གནད་འགག་རེད་ད། ང་རང་ཚོ་འགན་ཡོད་རེད་ད་དེ། རྡོག་རྡོག་དམངས་གཙོ་ཡར་རྒྱས་ཚོགས་པ་གིས་བཙུགས་ནས་རེད་བ། ད་བཙན་བྱོལ་སྒྲིག་འཛུགས་ད་ལྟ་རང་ཁ་རང་གསོ་སྒང་ལ་འགྲོ་ཡ་ཆེད་དུ་རེད། ད་ཞལ་འདེབས་ག་ཚོད་ཐུབ་ཀྱི་འདུག་འདི་ལྟ་ཡ་ཡིན་པ་དངོས་གནས། ད་འདི་ལ་གཙོ་བོ་གལ་ཆེ་ཤོས་དེ་རེད་བ། དམངས་གཙོ་ཡར་རྒྱས་གཏང་དགོས་ཀྱི་ན་དང་པོ་ཉིད་ལ་སྒྲིག་འཛུགས་དེ་ང་རང་ཚོ་རེད་བ། སྲིད་སྐྱོང་མཆོག་ཡར་བཅར་བྱས་རེད་བ། ང་ཚོ་ངོས་ནས་ད་ཚོགས་པ་འདི་འདྲས་ཅིག་ཡོད། དམངས་གཙོ་ཡར་རྒྱས་ཚོགས་པ་ལ། འདི་ནང་ལ་མི་དམ་ཅིག་ཡོད། འདི་ཚོ་གི་ང་ཚོ་གི་གླ་ཆ་འདི་ནི་མ་ནས་བརྒྱ་ཆ་25། བརྒྱ་ཆ་10། 15། 5་ག་ཚོད་སྤྲད་ཀྱི་ཡོད་ན་འདི་འདྲས་ཅིག་བོད་མི་སྒྲིག་འཛུགས་ལ་སྤྲད་ཀྱི་ཡིན་ད་ད་འགྲོ་ཡ་ན་ད་གཟི་བརྗིད་ལྡན་པ་ད། དམངས་གཙོ་དངོས་གནས་ཡར་རྒྱས་རེད་ཡོད་མ་རེད། ད་ལྟ་སྒྲིག་འཛུགས་སྒོ་རྒྱག་ཡ་གི་གནས་སྟངས་འདི་འདྲས་ལ་ད་དུང་གཅིག་དགོས་འདུག་གཉིས་དགོས་མི་འདུག་ལབ་ཡ་རེད། ཉོབ་ཆ་རྒྱག་ཡ་གི་འདི་ཁོ་རང་ཡོད་མ་རེད། སྦ་ཁུག་སྟོང་པ་རེད། དེ་ད་དུང་ང་ལ་གཅིག་དགོས་འདུག་གཉིས་དགོས་འདུག་ག་རེ་དགོས་འདུག་ལབ་ཡ་དེ་ནི། དཀྲུག་ཤིང་རྒྱག་ཡ་གི་སྐད་ཆ་མ་རེད། ད་ལྟ་བར་དུ་ང་ཚོས་འདི་འདྲ་ཤེས་ཀྱི་ཡོད་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་མཛད་སྒོ་དེ་ཚར་ཚར་བའི་རྗེས་ལ། ག་ལ་ཌི་ནར་ཚར་ཚར་བའི་རྗེས་ཚར་ཚར་བ་རང་རེད། འདིའི་སྐོར་ཇུས་གཏོགས་ཡོད་མ་རེད། ཡ། འདི་སྐོར་ལ་ང་ཚོ་འདི་དམངས་གཙོ་ཡར་རྒྱས་དང་འབྲེལ་བ་ཡོད་མ་རེད། འདི་བཞིན་འབྲེལ་བ་མེད་རྒྱུ་ད་གང་ཅི་སྟངས་འཛིན་བྱེད་མཁན་ཡོད་ས་མ་རེད་བ། འདི་ན་པར་སྒང་ལ་ཡི་གེ་འདྲ་མ་འདྲ་བྲིས་བཏང་གི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་དང་འདི་འདྲའི་སྐོར་རེད་འདུག་ཡ། ད་ད་ལྟ་སྒྲིག་འཛུགས་ཉག་ཕྲ་བའི་སྐབས་སྒྲིག་འཛུགས་ཀྱི་དེ་སྲུང་སྐྱོབ་བྱེད་ཀྱི་བསམ་བློ་དེ་སྐད་ཆ་བཤད་ཀྱི་གནད་གཅིག་མི་འདུག་བ་ད། ཁྱོད་རང་པོ། སྒྲིག་འཛུགས་དེ་ག་འདྲས་སྲུང་སྐྱོབ་ད་ད་གིན་ཞོགས་ཀས་གཡག་གིས་བཤད་སོང་། ང་ཚོ་སྒྲིག་འཛུགས་དེ་ག་འདྲས་སྲུང་སྐྱོབ་བྱེད་ག་ཁྱོད་རང་གི་བསམ་ཚུལ་ཡོད་ན་བཤད་དང་། ད་འདི་ཚོ་རེད། ད་དམངས་གཙོ་ཡར་རྒྱས་ཀྱི་ཚོགས་པ་ནང་ལ་སྐད་ཆ་འདི་འགྲོ་འདི་ཚོ་གཟི་བརྗིད་ཀྱི་སྐད་ཆ་རེད། གཡག་གི་སྐད་ཆ་འདི་ཚོ་ཡོད་མ་རེད་ད། དམངས་གཙོ་ཡར་རྒྱས་ལ་ཡར་རྒྱས་ཅིག་འགྲོ་དགོས་ན་གོམ་པ་མདུན་ལ་སྤོས་དགོས་མ། གོམ་པ་རྒྱབ་བཤིག་བརྒྱབ་ནས་ཡར་རྒྱས་དུས་ནམ་ཡང་འགྲོ་མ་རེད། འཕྲི་ཐག་བརྒྱབ་དེ་འཕྲི་ཐག་བརྒྱབ། འཕྲི་ཐག་བརྒྱབ་ལེགས་འདུག་ཨ། འོ་དེ་དེ་གི་རེད། རྒྱབ་བཤིག་བརྒྱབ་འགྲོ་བ་ཡིན་ན། ང་ཚོ་ཡར་རྒྱས་ཅིག་འགྲོ་དགོས་དགོས་ན་གོམ་པ་མདུན་ལ་སྤོས་ནས་འགྲོ་དགོས་པ་རེད་ད། ད་ལྟ་ང་རང་ཚོ་གི་གནས་སྟངས་ག་འདྲ་རེད་ཤག་འདི་ལ་ཡར་རྒྱས་ག་རེ་བཏང་དགོས་འདུག་ར། མར་རྒྱས་ག་རེ་བཏང་དགོས་འདུག་ད་ད་ལྟ་ང་ཚོ་གནས་སྟངས་ག་རེ། སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དགོས་འདུག་དང་དགོས་མི་འདུག་གི་སྐད་ཆ་བཤད་ས་གནས་སྟངས་ཡོད་མ་རེད། མིག་ལྟ་ན། ཨ་རི་གི་རོགས་དངུལ་བཅད་ཚར་བ་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་གཅིག་པོ་མ་རེད་ད། ཆོལ་ཁ་དང་ཆོས་བརྒྱུད་སྒྲིག་འཛུགས་ཁོ་རང་ཡོད་མ་འགྲོ་སོང་དང་ཡང་དངུལ། ཡ། འདི་གང་བསམ་བློ་བཏང་ཤེས་དགོས་ད། ང་ཚོ་ག་འདྲས་བྱེད་ཀྱི་ཡིན་པས་ལས་དེ། ད་དུང་ང་ཚོ་འདི་རྒྱབ་བཤིག་རྒྱབ་ཀྱི་2021དང་2016གི་སྐད་ཆ་བཤད་བསྡད་པ་ཡར་རྒྱས་ཙམ་མར་རྒྱས་འགྲོ་གི་རེད། འོ་དེར་ད། ད་ལྟ་ཕྱག་རྡོར་དབང་ཕྱུག་གཅིག་རེད་ད། ང་ལ་རྒྱབ་སྐྱོར་མ་བྱེད་ར་ཧ་ཧ་ཟེར། ང་འདིར་སློང་རྒྱག་ག་སླེབས་ཡོད་མ་རེད་ད། ཁྱོད་རང་འདི་བསམ་བློ་བཏང་དགོས་རེད། ངས་འདི་ལ་བཟང་འདི་ནང་ལ་སྐད་ཆ་ཁྱད་མཚར་པོ་ཞེ་པོ་དེ་འདྲ་ཡོང་གི་འདུག་ ང་འདི་ལ་ཞལ་འདེབས་སློང་ག་སླེབས་ཡིན་ན་ཁྱེད་རང་ཚོ་ངའི་གད་མོ་ཤོར་ན་འགྲིག་གི་རེད། ཁྱོད་ལ་རྒྱབ་སྐྱོར་རག་མ་སོང་། ཞལ་འདེབས་སྤྲད་མཁན་རག་མ་སོང་ནས། ཁྱེད་རང་ཚོ་གི་བཤད་ཡས་འདི་དམངས་གཙོ་ཡར་རྒྱས་ཚོགས་པ་དང་བཤད་ཀྱི་ཡོད་རེད་ར། ད་བཙན་བྱོལ་སྒྲིག་འཛུགས་ཡག་རྒྱུ་ཡག་པོ་ཆགས་དགོས་ཀྱི་རེད། འདི་ལ་ང་རང་ཚོ་གི་དབུ་བ་དཔུང་འདེགས་བྱེད་དགོས་རེད། ད་ད་ལྟ་འདི་སྲུང་སྐྱོབ་བྱེད་ཀྱི་བསམ་བློ་བཏང་དགོས་རེད་ལབ་དུས་ར། ད་ད་ཁྱོད་ལ་རྒྱབ་སྐྱོར་བྱེད་མཁན་རག་མ་སོང་ཟེར་ཧ་ཧ་ཧ་ཟེར་གད་མོ་ཤོར་བ་རེད་ད། ང་སློང་རྒྱབ་ནས་ར། ངས་སློང་རྒྱབ་ཀྱི་ཡོད་ན་ང་རང་ཆེད་དུ་ཁྱེད་རང་ཚོ་གད་མོ་ཤོར་ན་འགྲིག་གི་ཡོད་རེད། ངས་ང་རང་ཆེད་དུ་སློང་རྒྱག་གི་ཡོད་མ་རེད་ད། ངས་ར་ཚོ་ཁྱེད་རང་ཚོ་གི་མིའི་གདོང་པ་ལ་ལྟ་གི་འདུག་མ་གཏོགས་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་གི་མི་འདུག་ད་དེ་ར་སྤྲོད་ཆགས་སོང་ད། ད་ཕྱག་རྡོར་དབང་འདུས་སྐད་ཆ་དེ་ད་གད་མོ་ཤོར་དགོས་རེད་ད། བཙན་བྱོལ་སྒྲིག་འཛུགས་ལ་ཨ་རི་གི་རོགས་དངུལ་བྱེད་ཀྱི་འདུག་དཀའ་ངལ་འདུག་ལབ་དུས་ཁོ་གད་མོ་ཤོར་དགོས་རེད་ད། ཧ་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 ཟེར། ད་འདི་ལ་སྲུང་སྐྱོབ་བྱེད་ལ་ཐབས་ཤེས་བལྟ་དགོས་འདུག་ལབ་ད་ཧ་ཧ་ཧ་གད་མོ་ཤོར། ཁྱོད་ལ་རོགས་པ་རག་གི་མ་རེད་ཟེར། དཀོན་མཆོག་གསུམ། ངོ་ཚ་ཡ་རེད་ད་ཇོ་རོང་པོ། ད་ངས་ལབ་སོང་མེ་ཏོག་ལྷ་མཛེས་ལབ་དེ་ད་འདིར་ད། སོ་སོ་སྦ་ཁུག་དཀྲུག་ཡའི་དུས་ཚོད་སླེབས་ལབ་དེ་ད་མི་ག་ཅིག་དཀྲུག་ལབ་ཡི་འདུག་ད་སོ་སོ་དཀྲུག་གི་ཡིན་ལབ་ཡ་ཡོད་མ་རེད། དེ་འདྲ་རེད་ད། ང་ཚོ་ཚུར་ཤོར་རོགས་འདུག་སེ་འགྲོ་གི་ཡོད་ད། ང་ཚོ་ད་ལྟ་བར་དུ་སྒེར་པ་ཚེ་སྲོག་ཡར་རྒྱས་འགྲོ་བསྡད་ཡོད་ད། སྒྲིག་འཛུགས་སྐྱོ་བོ་འདུག་ཆགས་ཀྱི་ཡོད་ད། ད་ཡར་སྤྲད་དགོས་འདུག་བོད་མི་སྒྲིག་འཛུགས་ལ་དངུལ་ཞིག་སྤྲད་དགོས་འདུག་ལབ་ན་དེང་ཕར་ཚུར་མཛུབ་གུ་བཙུགས་བསྡད་ཡོད་ད། ཇོ་རི་མོ། ངས་དཔང་རྟགས་སྟོན་ཡོད་དེ་ཆད་ཆག་ཅི་ཡང་སྤྲད་མེད་སྒོར་མོ་བཞི་བཞི། བཙན་བྱོལ་སྒྲིག་འཛུགས་ལ་ཕྱིའི་རོགས་དངུལ་ཡོད་དུས་ཙམ་པ་ཡིན་པ་ནས་སྒོར་མོ་དཀྲུག་ར་སྒོར་མོ་བཞི་དེ་སྤྲད་རྐྱང་བྱེད་ཀྱི་ཡོད། དཔྱ་ཁྲལ་ལག་དེབ་ཀྱི་ལྷག་མ་སྒོར་མོ་བཞི་དེ་ཞལ་འདེབས་བྱས། འདུག་བ། དཔང་རྟགས་སྟོན་ཡོད་ད། དེ་ཚོ་དེ་ངས་འཐད་པ་སྤྲད་ཀྱི་ཡོད་ད། ཁ་ནས་བཤད་གཅིག་པོ་མ་རེད་ད། དངོས་གནས་སྤྲད་ཀྱི་ཡོད་ད། མང་པོ་མ་རེད། ཡིན་པ་ཡིན་ནས་བོད་མི་སྒྲིག་འཛུགས་ལ་ཡར་སྤྲད་ཀྱི་བསམ་བློ་དེ་ཡོད་དེ་ངས་མི་རེད་ད། རྡོག་རྡོག་བཤད་ན། འོ་འདིར་ད། ཁྱེད་རང་གི་ཨ་ཞང་དང་ཨ་ཁུ་ལ་འབྲེལ་བ་ག་རེ་བྱས་ནས་ཡོད་མ་རེད། ཁྱོད་རང་གི་ཨ་ཞང་དང་ཨ་ཁུ་དང་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ད་ལྟ་བར་དུ་ཁ་བཙུགས་ཨ་བརྙས་རྒྱབ་བྱས་ནས་བསྡད་མཁན་གཅིག་རེད་ཨ། དེ་ཡིན་ཚར་བ་རྗེས་ལ་འབྲེལ་བ་ཡོད་དེ་ཡོད། ཁྱོད་རང་ད་རིང་འདིར་མང་གཙོ་ཡར་རྒྱས་བཏང་ག་སླེབས་མ་རེད་པས། དེ་ད་ལྟ་བར་དུ་འཇོན་མི་འདུག་འགྲིག་མི་འདུག་ཁ་གི་གཅིག་པོ་འགོ་ཁྲིད་བསྡད་རེད་མ་གཏོགས་སྦ་ཁུག་གི་འགོ་ཁྲིད་ཡོད་མ་རེད་ལབ་ན། དེ་སྦ་ཁུག་གི་འགོ་མ་ཁྲིད་མཁན་དེ་ཁྱོད་རང་གི་ཨ་ཞང་དང་ཨ་ཁུ་ཐུག་བསྡད་འདུག་ཨ། དེ་ཁྱོད་རང་གི་ཨ་ཞང་དང་ཨ་ཁུ་ངས་མགྲོན་དང་མགྲོན། ད་དུང་ཁྱོད་རང་བར་ལ་དགའ་རྟགས་སྤྲད་མཁན་ཞིག་འདུག་ཨ། ལྗང་ཁུ་ཡོད་མཁན་ཞིག་འདུག་ཨ། འོ་དེ་ཡིན་ནས་ངས་ཁྱོད་རང་ལ་ལབ་ཡིན། ཧ་གོ་སོང་ཨ། ཁྱོད་རང་གི་ཨ་ཁུ་དང་ཨ་ཞང་འཐེན་དང་འཐེན། ཁྱོད་རང་གི་ཨ་ཁུ་ཨ་ཞང་དང་རོ་ཨ། ང་ཚོ་དམངས་གཙོ་གང་ག་མགོ་སྐོར་བསླུ་བྲིད་ལ་ཁྲིད་འགྲོ། ཁ་གི་གཅིག་པོ་འགོ་ཁྲིད་རེད་མ་གཏོགས་དངོས་གནས་ཀྱི་སྦ་ཁུག་སྤྲོད་ཡོད་མ་རེད། ལག་ལེན་བསྟར་ཡོད་མ་རེད། དེ་ཁྱོད་རང་གི་ཨ་ཁུ་དང་ཨ་ཞང་དེ་ཚོ་རོ་ཨ། ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་ཟིན་ནས་རྐུབ་བཀྱག་ཚ་པོ་བཟོས་ནས་བསྡད་མཁན་དེ་རོ་ཨ། བཙན་བྱོལ་སྒྲིག་འཛུགས་འདི་ལ་ལས་ཀ་བྱེད་མཁན་ཚང་མ་ང་རང་ཚོ་བོད་པ་མི་གཅིག་གི་ཨ་ཁུ་ཨ་ཁུ་མ་གཏོགས་ཡོང་མཁན་ཡོད་མ་རེད། ད་ཁྱེད་རང་འགྲོ་བཞིན་པ་ན་རོ། བསམ་བློ་ག་འདྲས་བཏང་གི་ཡོད་ན་གང་ཤེས་རོ། བཙན་བྱོལ་སྒྲིག་འཛུགས་མགོ་ལ་བསྡད་མཁན་རྒྱ་མི་དགོས་རེད་པས། བོད་པ་གཅིག་སླེབས་པ་ཡིན་ན་སུ་གི་ཨ་ཁུ་ཨ་ཞང་ཡིན་ན་གཅིག་གི་ཨ་ཁུ་ཨ་ཞང་དང་པ་ཨ་མ་ཡིན་པ་རེད། དེ་ནི། འདི་ལ་ཧང་སང་དགོས་ཡོད་མ་རེད་ནི། བཙན་བྱོལ་སྒྲིག་འཛུགས་ཀྱི་མགོ་ལ་སྲིད་སྐྱོང་སུ་སླེབས་ཀྱི་ཡོད་ན་འདི་གཅིག་གི་པ་ཕ་ཨ་མ་རེད། གཅིག་གི་ཨ་ཁུ་ཨ་ཞང་རེད། འདི་ལ་ཁྱེད་ཧང་སང་ཡ་ཡོད་མ་རེད། ད་ཁྱོད་རང་འགྲོ་ཡང་རྒྱ་མི་དགོས་ཀྱི་ཡོད་ན་འདི་ཚོ་ཁ་ཁ་རེད་བ། འདི་ཚོ་ང་ཚོ་བོད་པ་ག་གི་པོ་ཨ་ཁུ་ཨ་ཞང་ཆགས་ཀྱི་མ་རེད་བ། རྒྱ་མི་རེད་དེ་ནི། འདི་འབྲེལ་བ་ཁོ་རང་མི་འདུག་ད་འདི་ཨ་ཁུ་ཨ་ཞང་རེད་ལས་ངས་ལབ་སོང་། དམངས་གཙོ་ཡར་རྒྱས་ཀྱི་མིང་དོན་མཚུངས་པའི་སྐད་ཆ་བཤད་ཀྱི་མི་འདུག་ག་འདི་ལབ་ན་སྦ་ཁུག་སྤྲོད་དགོས་རེད་ད། དམངས་གཙོ་སྒྲིག་འཛུགས་དེ་གནས་དགོས་ན་སྦ་ཁུག་སྤྲོད་ཡས་ཀྱི་དུས་ཚོད་སླེབས་ཚར། འདི་སྐད་ཆ་བཤད་ན་ད་གཡོལ་འགྲོ་གི་འདུག་འོ་དེ་འདྲ་རེད་ད། ག་ཅོག་ད། ད་རང་རེད། ཁྱེད་རང་གིས་སྐད་ཆ་བཤད་སོང་། བཙན་བྱོལ་སྒྲིག་འཛུགས་གལ་ཆེ་གི་མ་རེད། ར་ཛ་དྲག་གི་གནས་སྟངས་མ་རེད། མི་རུ་བཙན་བྱོལ་སྒྲིག་འཛུགས་བཙུགས་ནས་ཉི་མ་དང་པོ་མ་རེད་ད། དེ་རིང་གསར་བ་བཙུགས་ཀྱོག་མ་རེད་ད། ལོ་གཅིག་འགྲོ་ཀྱོག་མ་རེད་ད། ལོ་66འགྲོ། ཁྱེད་རང་འགྲོ་གི་སྐད་ཆ་འདི་འདྲས་རྐྱང་རྐྱང་བཤད་ནས་ར། ད་ལྟའི་སྐྱབས་བཅོལ་ཟེར་བསྡད་ཡོད་རེད། ཕྱིའི་རོགས་དངུལ་ཟེར་བསྡད་ཡོད་རེད་ད། ད་འདི་ཁྱེད་རང་ཧ་གོ་བཅུག་ར། ཁྱེད་རང་གི་སྐད་ཆ་འདི་གི་རེད་དེ། རོགས་དངུལ་བཅད་འགྲོ་དགོས་རེད། ད་འདོད་ཛ་དྲག་པོ་མ་རེད། དེ་བྱེད་ཀྱི་མ་རེད། རེད་བ། དེ་འདྲས་བྱེད་ཀྱི་ཡོད་ར། ཀུན་སྤྱོད་ད་ལྟ་ང་རང་ཚོ་གི་བྱེད་ལུགས་དེ་བས་འདིར་ད་གནས་ཚུལ་གནས་སྟངས། སྒྲིག་འཛུགས་སྒང་ལ་ཚུགས་དུས་སྒང་ལ་གལ་བྱེད་ཀྱི་མ་རེད། གཅིག་བྱེད་ཀྱི་མ་རེད། གལ་ཡོད་མ་རེད། འགྲིག་འགྲོ་གི་རེད་ཟེར་གྱི་ཡོད་རེད། སོ་སོ་སྒང་ལ་ཐུག་ད་རོ། དགུན་ཁ་དགུན་ཚོང་ཟླ་བ་གཅིག་ལོ་གཅིག་ཡག་པོ་མ་ཚོང་སྡུག་སྐད་ག་ཚོད་རྒྱག་གི་ཡོད་རོ། ལོ་གཅིག་གི་སུ་ཊར་ཚོང་ཡག་པོ་མ་བྱུང་བ་ན་ག་ཚོད་སྡུག་སྐད་ཤོར་གི་འདུག་རོ། ཡིན་པ་ཡིན་ན་སྒྲིག་འཛུགས་ཀྱི་དངོས་གནས་ཀྱི་གནས་སྟངས་རོགས་དངུལ་ཆད་འགྲོ་གི་གནས་སྟངས་འཛམ་གླིང་ཡོངས་ཁྱབ་ཆགས་ཀྱི་ཡོད་ན་ད་འདི་གལ་ཡོད་མ་རེད་ཟེར་ད། ང་ཚོ་འདི་གམ་གྱི་འཐུས་ཤོར་འདུག་བཏང་གི་ཡོད་རེད་ད། འོ་དེ་རེད། གཞུང་སེམས་མེད་པ་ཡིན་ན་ད་དཀའ་ངལ་འདི་རེད་ད། ད་གལ་ཡོད་མ་རེད། གཞུང་སྒྲིག་འཛུགས་སྦོ་ལུང་ན་གལ་ཡོད་མ་རེད། མེད་པ་ཆགས་སོང་ན་གལ་ཡོད་མ་རེད། ར་ད་ལུ་དྷི་ཡ་ན་ཚུར་ད་དགུན་ཁ་ལོ་གཅིག་ཚོང་ཡག་པོ་མ་བྱུང་ད། སྐད་གྲགས་རེད། ར། འོ་དེ་འདྲ་རེད། ད་དེ་ཚོ་དེ་ང་ཚོ་སྐྱོ་བོ་རེད། ཐབས་སྐྱོ་བོ་རེད། ང་ཚོ་ཡར་རྒྱས་མ་སྒྲིག་འཛུགས་དེ་ཡར་རྒྱས་མ་འགྲོ་ཡའི་རྒྱུ་མཚན་གཙོ་བོ་འདི་ལ་ཐུག་བསྡད་ཡོད་རེད་ཞུ་ཡ་ཡིན། ད་ཁྱེད་རང་ལ། ཧ་གོ་མ་ཚད་ད་ངས་ཁྱེད་རང་ངོ་སྤྲོད་བྱེད་དགོས་རེད། སྦ་ཁུག་སྤྲོ་བའི་དུས་ཚོད་ག་འདྲས་སླེབས་ཡོད་ལབ་ན། སྤྱི་འཐུས་འདི་ཚོ་ལ་རེད་བ། གླ་ཆ་སུས་སྤྲད་ཀྱི་ཡོད་རེད། གླ་ཆ་མ་སྤྲད་ན་ལས་ཀ་བྱེད་ཀྱི་ཡོད་མ་རེད་བ། འདི་ལ་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་གླ་ཆ་དེ་ཨ་རི་གཞུང་གིས་སྤྲད་ཀྱི་ཡོད་རེད། འདི་དངུལ་འདི་བཅད་འགྲོ་གི་ཡོད་རེད། སྤྱི་འཐུས་འདི་ཚོ་ལ་གླ་ཆ་ང་ཚོས་སྤྲད་ད་རེད་བ། ཨ་ནི་དགོས་འདུག་མི་དགོས་འདུག་ལྟ་ཡག་རེད། འོ་དེ་བྱས་ནས་སྦ་ཁུག་སྤྲོ་བའི་དུས་ཚོད་སླེབས་ཤག་ལབ་རྒྱུ་མཚན་འདི་རེད་ད། ཨ་རི་གི་རོགས་དངུལ་འདི་བཅད་པ་ཡིན་པ་ན་ང་རང་ཚོ་སྦ་ཁུག་འདི་སྤྲོ་དགོས་རེད་ཟེར་གྱི་ཡོད་རེད། ད་འདི་གི་ངོས་ལེན་བྱེད་མཁན་མི་འདུག་ད་འདི་ནང་ལ་ཚང་མ་ཁ་ནས་དམངས་གཙོ་ཡར་རྒྱས་གཏང་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་རེད་ལབ། ད་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་ད་དཀོན་མཆོག་གསུམ་འགྲོ་སོང་བཏང་ཡ་མེད་ནས་དཀའ་ངལ་འཕྲད་ཀྱི་འདུག་ལབ་དུས་ག་ལ་ད་ང་དོན་ཡོང་གི་ངས་འགྲོ་སོང་བཏང་ང་ཚོ་གཅིག་བྱེད་དགོས་ལབ་ཡ་མི་འདུག་བ་ད། ད་དུང་གད་མོ་འདྲ་ཤོག་ཧ་ཧ་ཧ་འགྲོ་ལབ་བསྡད་འདུག་དོ། ཡང་འདི་ཚོ་ཁ་གི་དམངས་གཙོ་ཡར་རྒྱས་བཏང་ན་མ་གཏོགས་གང་དོན་ལ་དམངས་གཙོ་ཡར་རྒྱས་འགྲོ་མ་རེད། འདི་འདྲ་བཏང་ན་ག་འགྲོ་རང་། ཡ་ད་ད་ལྟ་རྒྱ་མཚོ་གིས་ར་དམངས་གཙོ་ཡར་རྒྱས་སྐོར་ལ་བཤད་ཤོག་གསུངས་ཤག་ར། བཙན་བྱོལ་སྒྲིག་འཛུགས་སྐོར་བཤད་མ་ཤོག་གསུངས་ཤག་དམངས་གཙོ་ག་རེ་གི་དམངས་གཙོ་ཡར་རྒྱས་བཏང་ཡ་གི་སྐོར་བཤད་དགོས་རེད་ད། བཙན་བྱོལ་སྒྲིག་འཛུགས་མེད་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་སྐོར་བཤད་ཡ་མེད་པ་ཡིན་ན། སུ་ག་ཅིག་དམངས་གཙོ་ཡར་རྒྱས་ཚོ་བཏང་ཤོག་ཟེར་བཤད་དགོས་རེད་ད་འདི། ད་འདི་ཚོ་ཁྱད་མཚར་བོ་རེད་ད། གང་དེ་ལ་བྲིས་འདུག་རྒྱལ་བ་རིན་པོ་ཆེ་གི་སྐུ་ལས་མང་པོ་བསྐྱོན་བྱ་བའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ངེས་ལ་ཡིད་དང་། སྲ་བརྟན་ག་འདྲས་ཆགས་ཀྱི་རེད། མི་རྩ་ནས་སྐྱབས་བཅོལ་བསྡད་བསྡད་པ་ནི་སྲ་བརྟན་ཆགས་ཡ་ཡོད་མ་རེད་བ། ད་རོགས་དངུལ་ཅན་ཆེ་ཟེར་བ་ན་སྒྲིག་འཛུགས་སྒོ་བརྒྱབ་ས་རེད། འདི་ཤེས་ཀྱི་ཡོད་རེད་ད། ངེད་ཀྱི་གནད་འགག་དེ་ཟིན་འདུག་ཁྱེད་རང་ཚོ་མགོ་ལ་བྲིས་རྒྱུ་དེ། སྒྲིག་གཞི་གི་མགོ་ལ་ག་རེ་བྲིས་ཤག་རྒྱལ་བ་རིན་པོ་ཆེ་གིས་ལོ་མང་རིང་སྐུ་ལས་བསྐྱོན་ནས་བཙུགས་བཞག་པའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་རེད། སྲ་བརྟན་ག་འདྲས་ཆགས་ཀྱི་རེད། སྒྲིག་འཛུགས་འདི་ང་རང་ཚོ་མི་མང་གིས་འགྲོ་སོང་བཏང་ནས་སྒྲིག་འཛུགས་འདི་འགྲོ་གི་ཡོད་པ་ན། ཨ་ནི་སྲ་བརྟན་ཆགས་ཀྱི་རེད། ད་ད་ལྟ་ཨ་རི་གི་རོགས་དངུལ་ལ་བརྟེན་དེ་དུས་སྲ་བརྟན་ཆགས་ཡོད་མ་རེད། ཨ་རི་གི་རོགས་དངུལ་ག་དུས་བཅད་ཀྱི་ལབ་ན་ང་ཚོ་ཚང་མ་ཚ་བེར་བེར་བྱེད་བསྡད་པ་རེད། གིན་དུ་སྲ་བརྟན་ཆགས་ཀྱི་ཡོད་མ་རེད། འོ་འདི་རེད་ད། ངས་སྐད་ཆ་བཤད་དེ་གནད་འགག་འདི་ལ་ཐུག་གི་ཡོད་རེད་ད། ཁྱེད་རང་ཚོ་གི་སྒྲིག་གཞི་ངས་མཐོང་མྱོང་མེད་རེད་ད། ད་རེས་ཐེངས་མ་དང་པོ་མཐོང་སོང་། མཐོང་བ་ད་ག་རང་སྒྲིག་གཞི་མ་ལྟ་བ་ཡིན་ན་ངས་སྐད་ཆ་བཤད་རྒྱུ་དེ་ཁྱེད་རང་ཚོ་སྒྲིག་གཞི་དང་ཕྱོགས་དང་མཐུན་པ་ཆགས་བསྡད་འདུག་ཨ། འོ་འདི་རེད། འདི་ངེད་ཀྱི་འདི་རེད་ད། ང་རང་གི་བསམ་བློ་འདི་དངོས་གནས་ག་ལོར་ལྷག་བསམ་རྣམ་དག་སྒྲིག་འཛུགས་ལ་འདི་ཡོད་གུས་བརྩི་ཡོད་པ་འདི་འདི་ནི་གསལ་བོ་རེད་བསམ་གྱི་འདུག་ད། ང་ལ་གྲྭ་ལོག་ལབ་མཁན་ཞིག་འདུག་ཨ། འདི་ཚོ་རེད་ད། སྨྱོན་པ་རེད་ད། ང་མི་ཚེ་ལ་གྲྭ་པ་ཁོ་རང་བྱེད་མྱོང་མེད་རེད། གྲྭ་ལོག་ལབ་ཡོད་ད། ང་མི་ཚེ་ལ་གྲྭ་པ་བྱེད་མ་མྱོང་ད། གྲྭ་པ་བྱེད་སོང་བ་ཡིན་ན་རེད་བ། སྐྱེ་དམན་རྐུབ་འགྲོ་གི་མ་རེད་ད། དེ་འདྲའི་གྲྭ་པ་ལོག་བསྡད་མཁན་ལོག་གི་མ་རེད། ཁོ་ཁས་ལེན་དམ་བཅའ་བྱོས་རེད། ངས་ལབ་སོང་ང་། ཁྲིམས་འཁྱེར་ཤེས་མཁན་ཅིག་ཡིན། འཁྱེར་མཁན་ཅིག་ཡིན། ངས་ལབ་ཀྱི་འདུག་ཡུལ་ཤུལ་གཏོང་ནས་ཡུལ་ཁྲིམས་འཁྱེར་མཁན་མི་ཞིག་ཡིན་ལབ་པའི་རྒྱུ་མཚན་དེ་རེད། ད་ཁྱེད་རང་ཚོ་ང་ད་ག་སེ་གྲྭ་ལོག་ལབ་བཞག་རེད་མ་གཏོགས་ང་གྲྭ་ལོག་མ་རེད་ད། ངས་གྲྭ་པ་སྡོམ་པ་ཞུས་ཚར་རྗེས་ངས་སྡོམ་པ་ལོག་གི་མ་རེད། ཁྱོད་རང་པོ། ང་རང་གདེང་ཚོད་ཡོད་རེད་ད། ང་རང་ལ། ང་ནང་པ་ཅིག་ཡིན་བསམ་པའི་དང་། ང་བོད་པ་ཅིག་ཡིན་བསམ་པའི། ང་རྒྱལ་བ་རིན་པོ་ཆེ་གི་མི་སེར་ཅིག་ཡིན་བསམ་པའི་གི་སྤོབས་པ་དང་གདེང་ཚོད། རྒྱལ་བ་རིན་པོ་ཆེ་གི་ཞབས་མ་འདྲེན་དགོས་བསམ་པའི་ང་ལ་འདི་ཡོད་རེད་ད། སེམས་ལ་དམ་བཅའ་བརྟན་པོ་ཡོད་རེད་ད། ངས་ར་ལང་ཆ་རང་དུས་ནམ་ཡང་བྱེད་མ་རེད་ད། ཧ་སང་། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོས་ང་ལ་གྲྭ་ལོག་རེད་ལབ་དེ་སྐྱག་རྫུན་རེད་ད། ཁྱེད་རང་ཚོ་ང་གྲྭ་པ་བྱེད་མྱོང་ཡོད་མ་རེད། འོ་འདི་རེད། ཁྱེད་རང་ཚོ་མཁྱེན་རྟོགས་ཤིག་འདུག་ད། ཁྱེད་རང་ཚོ་མགོ་མ་ཚོས་ནས་འདྲ་མ་འདྲ་བྲིས་ནས་འདི་འདྲའི་བཏང་འོང་གི་ཡོད་རེད། འདི་ཚོ་རྐུབ་ཆ་ཚང་ཉན་འགྲོ་གི་ད། ཉན་རྒྱུ་ཡོད་མ་རེད། མི་གང་བྱུང་མང་བྱུང་སྐད་ཆ། ཡང་མིན་ན་སོ་སོ་གི་ཞིབ་འཇུག་བྱེད་དགོས་རེད། མི་ཡི་སྐད་ཆ་ཉན་འགྲོ་ན་གཡང་གཡུག་གི་རེད་ད། སོ་སོས་ཐག་གཅོད་བྱེད་རོགས། དངོས་གནས་སྒྲིག་འཛུགས་དེ་རྩ་ཆེན་པོ་ག་ཚོད་རེད། སྐུ་མདུན་སྐུ་ལས་ག་ཚོད་བསྐྱོན་རེད། ད་ད་ལྟའི་གནས་སྟངས་ག་འདྲས་རེད་ཤག་འདི་ལ་ང་རང་ཚོ་ག་རེ་བྱེད་ཐུབ་ས་རེད། དེ་ཚོ་བསམ་བློ་བཏང་འགྲོ་དགོས་རེད། སོ་སོ་གི་འགན་འཁྱེར་འགྲོ་དགོས་རེད། ར། འོ་འདི་གནད་འགག་རེད་ད། ང་གྲྭ་ལོག་རེད་ལབ་མཁན་དེ་ཚོ་ཚང་མ་སྨྱོན་པ་རེད་མ་གཏོགས། དཀོན་མཆོག་ང་གྲྭ་པ་ལོག་མྱོང་། གྲྭ་པ་ཁོ་རང་བྱེད་མྱོང་མེད་རེད་ད། འོ་འདི་ཡང་གསལ་བཤད་ཡིན་ད་ལོ། མ་ཤེས་མཁན་དེ་ཚོ་ལ་ཁ་ཤས་ཀྱིས་ང་གྲྭ་ལོག་རེད་བསམ་གྱི་ཡོད་ན། ང་གྲྭ་པ་མི་ཚེ་བྱེད་མ་མྱོང་ད། ཁྱེད་རང་ཚོ་གིས་གྲྭ་ལོག་རེད་ལབ་ན་ང་གྲྭ་ལོག་ཆགས་ཡ་ད་ཡོད་མ་རེད་བ། ཡིན་ནའི་ངས་ཁྱེད་རང་ཚོ་གིས་ང་ལ་གྲྭ་ལོག་རེད་ལབ་ནས་ང་གྲྭ་ལོག་ཆགས་ཡ་ད་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་ལ་དངོས་ཡོད་གནས་ཚུལ་དེ་བཤད་པ་ཡིན་པ་ན་ཁྱེད་རང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད་བ། ད་དངོས་ཡོད་གནས་ཚུལ་མེད་པ་ཅིག་ཁྱེད་རང་ཚོ་གིས་མི་གཞན་པ་ཞིག་བཤད་ན། ང་སློབ་གྲྭ་གཅིག་པ་ཅིག་གིས་འདི་སྐད་ཆ་དེ་གོ་ན་གད་མོ་ཤོར་གི་རེད། མི་དེ་སྐྱག་རྫུན་བསགས་ལ་བསམ་གི་རེད་བ། སྐྱག་རྫུན་བཤད་མཁན་སུ་རེད། ཁྱེད་རང་ཚོ་ཆགས་ཀྱི་རེད། འདི་བཞིན་ངས་ཁྱེད་རང་ཚོ་གསལ་བཤད་ཡིན། ང་ཡི་སྤྱི་ཚོགས་ནང་ལ་མང་པོ་འགྲོ་ནས་འཚར་སྐྱོང་བྱེད་ཡོད་རེད་བ། འདི་དུ་ང་ལ་ངོ་ཤེས་པ། ངས་ང་ངོ་ཤེས་པ་མང་པོ་ཡོད་རེད། དེ་ཚོ་ཟེར་ནས་ཁོ་གྲྭ་ལོག་རེད་ལབ་ག་ཇི་ལྟར་ག་ར་འདི་སྨྱོན་པ་འདྲ། ཁོ་གྲྭ་པ་ཁོ་རང་མ་རེད། འཇོག་ཚར་མ་ཤེས་ན་ཤེས་མདོག་བྱེད་ཀྱི་འདུག་བསམ་གི་རེད་བ། འདི་འདི་མཁྱེན་རྟོགས་བྱེད་དུ་ང་གྲྭ་ལོག་མ་རེད་ད། འོ་འདི་ཁྱེད་རང་ཚོ་ཞུ་ཡས་ཡིན་ད། འོ་ཨ་རོ་ད་གུང་སེང་མང་པོ་ལེན་ད། གུང་སེང་ཚར་མང་པོ་ལེན་ད་ནེ་པ་ལ། ཡ། ང་སླེབས་ཀྱི་ད་སླེབས་ཀྱི་ད་མགྱོགས་པོ་སླེབས་ཀྱི་ཡིན། སླེབས་འཆར་གཞི་ཡོད། ཡ། རྣམ་རྒྱལ་སློབ་ཟུར་གྱིས་ནིའུ་ཡོག་ལ་ཁ་སང་ཚུགས་པ་རེད། རྣམ་རྒྱལ་སློབ་ཟུར་ཚོགས་པ་བཙུགས་ནས་ལོ་25་གི་མཛད་སྒོ་དེ་ནིའུ་ཡོག་ཚོགས་པ་རེད། འདི་དུས་ནི་ང་སླེབས་བསྡད་ཡོད། འདི་དུས་ཁྱོད་རང་ཡོད་མེད་ནི་གང་ཤེས་རོ། ཁྱོད་རང་ག་པར་བཞུགས་ཀྱི་ཡོད་མེད་ནི་གང་ཤེས་རོ། འདི་མ་གཏོགས་ར་ང་ནི་དྲང་པོ་བཤད་ན་ཁ་སང་བལ་ཡུལ་ལ་གུང་སེང་ཅིག་འགྲོ་དུས་རྣམ་རྒྱལ་སློབ་ཟུར་ཚོགས་པ་ཐུག་སོང་། འདི་དུས་སོ་སོ་གི་ཞལ་འདེབས་ཅིག་ཕུལ་བ་ཡིན། གཏོང་མིན་ཙམ་ཅིག་ཨ་ནི་ཁྱོད་རང་གི་ཐུག་གི་མི་འདུག་ལབ་དུས་ག་ལ་ཡིན་ན་ང་མགོ་ཚོས་མ་སོང་། ང་ནི་རྣམ་རྒྱལ་སློབ་ཟུར་ཚོགས་པའི་གི་ལས་ཁུངས་བའུ་ད་ཏིན་ཅུ་ལི་ལ་འདུག་བ། ཏིན་ཅུ་ལི་ར་ཚེ་ཕུལ་བ་རི་ལ། འོ་དེ་ལས་ཁུངས་ནང་ལ་འགྲོ་ཞལ་འདེབས་ཆུང་ཆུང་ཅིག་རྒྱབ་བྱས་པ་ཡིན་ད། འོ་དེ་རེད། ད་ཡིན་ནའི་ཁྱོད་རང་གི་ཐུག་གི་མི་འདུག་ལབ་ཡིན་དེ་ག་རེ་ལབ་ཀྱི་ཡོད་ན་མི་ཤེས། ར་ཡང་། འོ་དེ་འདྲ་རེད། ཡ་རྒྱ་མཚོ། ད་འདི་ངས་ལབ་སོང་། ངས་གང་ཟག་གལ་ཆེན་པོ་བརྩི་གི་མེད། ངས་སྒྲིག་འཛུགས་གལ་ཆེན་པོ་བརྩི་གི་ཡོད་ལབ་སོང་། འདི་ཁོ་རང་ངའི་སྐད་ཆ་འདི་ཚོ་ཚང་མ་ཉན་ཡིན་ན་འདི་ནི་གསལ་བོ་ཆགས་ཀྱི་རེད། གང་ཟག་གལ་ཆེན་པོ་མ་རེད། གོང་ས་མཆོག་གིས་མི་ལོ་60་རིང་ག་ལ་མི་འདི་གལ་ཆེན་པོ་ཡིན་ད། ངའི་མི་ཚེ་ནང་འདི་གལ་ཆེན་པོ་ཡིན་གསུངས་མྱོང་ཡོད་མ་རེད། སྒྲིག་འཛུགས་གལ་ཆེན་པོ་ཡིན་ད་ཟེར་བཀའ་སློབ་མང་པོ་གནང་ཡོད་རེད། འདི་ཡིན་དུས་ག་ལ་ང་ཚོ་སྒྲིག་འཛུགས་དེ་གལ་ཆེ་མ་གང་ཟག་གལ་ཆེན་པོ་མ་རེད། ཁྱེད་རང་གི་ལེགས་དང་ཁྱེད་འདྲ་མ་འདྲ་ཞེ་པོ་བཤད་ཡོད་རེད། འདི་དང་བཤད་མཁན་རྐྱང་རྐྱང་རེད། འདྲ་མ་འདྲ། རོ། ཡིན་ནའི་ང་སྒྲིག་འཛུགས་དེ་གལ་ཆེན་པོ་རེད། ད་ལྟ་སྒྲིག་འཛུགས་དེ་ཉག་ཕྲ་ཡག་གི་གནས་སྟངས་དེ་ལ་ང་ཚོ་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་དེ་གལ་ཆེན་པོ་རེད་ཤེས་དགོས་རེད་དེ། འོ་དེ་འདྲ་རེད་ད། ཡང་ད་དམངས་གཙོ་ཡར་རྒྱས་ཚོགས་པ་ལས་དེའི་ནང་ལ་ཚེ་བརྟན་དོན་གྲུབ་ཀྱིས་སྐད་ཆ་མང་པོ་ཞིག་བཤད་འདུག་ང་དང་དེ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་ང་ཡང་དེ་ལ་ཀྱི་གནམ་ལྕགས་མདུན་གྱི་དྲ་རྒྱ་ཁ་བྱང་བཏང་ནས་དེའི་ནང་འཛུལ། སྐད་ཆ་ཚིག་གཉིས་གསུམ་ཅིག་བཤད་ནས་དགའ་རབ་ཅིག་ནས་དྲ་རྒྱ་ཁོ་རང་བརླག་ཤག་ག་རེ་བྱས་ནས་ཟེར་ན་ཅོ་ཅོ་པི་ཡིན་ཟེར་རོ། དམངས་གཙོ་ཡར་རྒྱས་ཚོགས་པ་ལས་ཁོ་རང་མཐོང་ཡ་མེད་པ་ཆགས་བསྡད་འདུག་གང་དུ་ག་རེ་བྱས་ན་ཟེར་བལྟས་པ་མི་པི་ཚ་དོ།